ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོས་མཁྱེན་གསལ་རེད། ཨ་ནི་སྤྱི་ཟླ་གཉིས་པའི་ཚེས་པ་13། དེ་ཉིན་མོ་འདི་ང་ཚོ་ཚང་མ་ལ་ཡ་ད་ཅིག་གལ་ཆེན་པོ་ཆགས་ཡོད་རེད། ག་རེ་ཞུས་པ་ཡིན་ན། དེ་རིང་གི་ཉིན་མོ་འདི་ལ་ཡ་ད་རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་དགུང་གྲངས་20ལ་ཕེབས་པའི་སྐབས་ལ་ཡ་1895འི་ལོ་ལ་ནི་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་ཅིག་ཨ་ནི་བཞེས་གནང་པའི་སྐབས་ལ་ཡ་ཁོ་རང་གིས་མ་འོངས་པ་ལ་ཡ་ཨ་ནི་ཅིག་བོད་གཞུང་གི་ཨ་ནི་སྲིད་བྱུས་ཀྱི་ལམ་ལུགས་ཀྱི་སྒྲིག་འཛུགས་དེ་ག་འདྲས་ཅིག་བསྐྱང་གི་ཡིན་ཟེར་ནས་ཨ་ནི་འཆར་གཞི་དོན་ཚན་ལྔ་ཅིག་འདུག་སེ་བསྣམས་ཕེབས་རེད། ད་ཡིན་པའི་ནས་ལས་དེའི་རྗེས་ལ་ཡ་ད་89ནས་བྱས་ནས། 1899ནས་བྱས་ནས་ཨ་ནི་ཅིག་བོད་ནང་ལོགས་ལ་ཡ་ད་རྙོག་གླེང་མང་པོ་ཅིག་རེད། དེ་ནས་དབྱིན་ཇིའི་བཙན་འཛུལ་རེད། རྒྱ་ནག་གི་བཙན་འཛུལ་རེད། ད་དེ་འདྲས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་འཆར་གཞི་བཏོན་གནང་པའི་དོན་ཚན་ལྔ་དེ་ཨ་ནི་ཕྱི་ལོ་1913བར་དུ་ཨ་ནི་ཅིག་ཕྱག་རྟགས་ཤིག་གནང་མ་ཐུབ་བྱས། ཨ་ནི་དེ་ནས་ཕྱི་ལོ་1913ལོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་འདི་ག་རེ་ཟེར་དགོས་རེད་ཨོ། ཁོ་རང་གིས་ད་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་སྐུ་ལས་མང་པོ་ཞེ་པོ་ཅིག་འཕྲད། ཨ་ནི་ཕྱིའི་གི་གནོན་ཤུགས་མང་པོ་ཞེ་པོ་ཅིག་བོད་ནང་ལོགས་ལ་ཡ་བཙན་གནོན་བྱས་རེད། དེ་མ་ཡིན་པའི་བོད་ནང་ལོགས་ལ་ཡ་ད་ཅིག་བོད་ཟ་རྔམ་བྱེད་མཁན་གྱི་ཨ་ནི་ཅིག་ཕྱོགས་བཞི་ཐམས་ཅད་ནས་ཨ་ནི་དགྲ་བོ་མང་པོ་ཞེ་པོ་ཅིག་ཡོད་པ་དེ་གས་མང་པོ་ཅིག་ཐུགས་ལ་དགོངས་བྱས། ཨ་ནི་1913ལོ་ལ་ཡ་ཨ་ནི་ཅིག་རྒྱ་ནག་གོ་མིན་ཏང་ཨ་ནི་རྩ་གཏོར་ཕྱིན་བྱས་བོད་ལ་ཡ་ཞབས་སོར་འཁོད་ཐུབ་ཡས་ཅིག་ཆགས་ནས། འཁོད་ཐུབ་པ་དང་ལམ་སང་ཨ་ནི་བོད་ཚེས་ཡིན་པ་ཡིན་ན་སྤྱི་ཟླ་བརྒྱད་པའི་ཚེས་པ་1དང་ཨ་ནི་ཕྱི་ཚེས་ཡིན་པ་ཡིན་ན་ཕྱི་ཟླ་གཉིས་པའི་ཚེས་པ་13ལ་ཡ་ཨ་ནི་ཅིག་སྤང་བླང་བྱེད་སྒོའི་སྦུག་གཏམ་རྩ་ཚིག་དོན་ཚན་ལྔ་ཅིག་འདུག་ཟེར་ནས་ཨ་ནི་བརྒྱུད་བསྒྲགས་གནང་པ་རེད་ར། ཨ་ནི་སྤྱིར་བཏང་ད་དེང་སང་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་ད་བོད་མི་ཚང་མས་ངོས་འཛིན་བྱེད་བསྡད་ཡ་རེད་དེ། ད་ཅིག་རང་བཙན་གསལ་བསྒྲགས་གནང་པའི་ཉིན་མོ་རེད་ཟེར་སྲུང་བརྩི་ཞུ་གི་ཡོད་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་རོ། ད་ཡིན་པ་ཡིན་ནའི་སྤང་བླང་བྱེད་སྒོའི་གི་ཨ་ནི་སྦུག་གཏམ་རྩ་ཚིག་དོན་ཚན་ལྔ་ཟེར་དེ། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གནང་དགོས་ཡ་དེ། ཨ་ནི་སྔོན་ནས་ཨ་ནི་ཅིག་ཁོ་རང་ཆབ་སྲིད་ཀྱི་ཐུགས་འགན་བཞེས་ཚར་བ་དང་ཨ་ནི་ཅིག་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ལེགས་བཅོས་ཀྱི་བསྒྱུར་བཅོས་མང་པོ་ཞིག་གཏང་དགོས་ཀྱི་ཡོད་པ་དེ་འདྲ་ཅིག་ཐུགས་ལ་དགོངས་བྱས་ཨ་ནི་འཆར་གཞི་དེ་བཟོས་གནང་པ་ཅིག་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་དེ་རིང་གི་ཉི་མ་འདི་དང་སྟབས་བསྟུན་བྱས་ཨ་ནི་ངས་ཀྱི་ད་ཅིག་རྒྱལ་བ་སྐུ་ཕྲེང་13པ་གིས་དེ་དུས་ཙམ་པ་ལ་ཐུགས་འགན་ཆེན་པོ་ཞེ་པོ་བཞེས། ད་ཅིག་ད་ལྟ་ང་ཚོ་བོད་ཟེར་དེ་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ད། ངོས་འཛིན་ཐུབ་པའི་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་དེང་དུས་ཅན་གྱི་ཨ་ནི་ཆབ་སྲིད་རིང་ལུགས་ཟེར་བ། འདིའི་གི་ནང་ལོགས་དེང་དུས་ཀྱི་ཆབ་སྲིད་རིང་ལུགས་ནང་ལོགས་ད་ཅིག་ང་ཚོའི་རང་བཙན་ཡིན་པའི་ཨ་ནི་ཅིག་དཔང་རྟགས་ཁུངས་སྐྱེལ་ཡོད་ན་མེད་ན་ད་ཅིག་གལ་ཆེ་གཙོ་བོ་ཅིག་ད་རྒྱལ་བ་སྐུ་ཕྲེང་13པ་གིས་1913ནས་བྱས་ན་33བར་ལ་ཡ་ཨ་ནི་ཅིག་སྐུ་ལས་ཚད་མེད་བསྐྱོན་བྱས་ཨ་ནི་བསྒྲུབས་བཞག་པ་ཅིག་རེད། འདི་འདྲ་ཡིན་དུས་ཙམ་པ་ལ་ད་འདི་ཨ་ནི་ཅིག་གནང་སྟངས་གནང་ཕྱོགས་འདྲ་བོ་དེ་ད་རྒྱལ་བ་སྐུ་ཕྲེང་13པ་གི་སྐབས་ལ་ཡ་ཨ་ནི་ཅིག་དེའི་སྔོན་ལ་ཨ་ནི་ཅིག་བོད་ཀྱི་ད་ཆབ་སྲིད་ཀྱི་མི་སྣ་དབུ་ཁྲིད་ཚོས་ཨ་ནི་ཅིག་ཐུགས་འགན་བཞེས་ཕྱོགས་ལ་ཡ་འཐུས་ཤོར་ཆེན་པོ་ག་ག་ཚོད་བྱུང་ཡོད་མེད། འདི་གས་ཀྱི་འཐུས་ཤོར་ཆེན་པོ་དེ་འདྲ་བྱུང་བའི་རྐྱེན་གྱིས་ཨ་ནི་ཅིག་ང་ཚོ་ལ་ཡ་སྐུ་ངལ་ག་ག་ཚོད་འཕྲད་ཀྱི་ཡོད་མེད། རྒྱལ་བ་སྐུ་ཕྲེང་13པ་གི་དགུང་ལོ་20ཟིན་ག་ད་ལོ་20ཟིན་ག་ཨ་ནི་ཅིག་སྐུ་ལས་འཛེམ་མེད་ཞིག་བསྐྱོན་བྱས་ཨ་ནི་སྦུག་གཏམ་རྩ་ཚིག་དོན་ཚན་ལྔ་དེ་གི་ཐོག་ལ་ཡ་ཨ་ནི་ཅིག་ཕྱག་བསྟར་གནང་ཡས་ཀྱི་སྐུ་ལས་ཞེ་པོ་བསྐྱོན་པ་རེད། ད་ཡིན་པ་ཡིན་ནའི་དེའི་སྐབས་ལ་ཡ་ད་ཅིག་ནང་གི་བར་ཆད་མང་པོ་ཞེ་པོ་ཅིག་ཕྱིའི་བར་ཆད་ད་ཡིན་དེ་ནང་གི་བར་ཆད་མང་པོ་ཞེ་པོ་ཅིག་རྐྱེན་པས་ཨ་ནི་ཅིག་མཐའ་མ་མཐའ་མ་དེ་ལ་ཨ་ནི་ཅིག་ཁོ་རང་དགོངས་པ་ཞིང་ལ་ཕེབས་པའི་སྐབས་ལ་ཡིན་ནའི་ཆུ་སྤྲེལ་ཞལ་གདམས་ནང་ལོགས་ལ་ཡ་ཨ་ནི་ཅིག་གསུང་ཡ་དང་དེ་ཚོ་བལྟས་པ་ཡིན་ན་ཨ་ནི་ཅིག་ཆ་ཚང་ཅིག་གྲུབ་མ་ཐུབ་པ་དང་གྲུབ་མ་བདེ་བ། གྲུབ་ཡས་ཀྱི་ཨ་ནི་ཅིག་རྒྱབ་སྐྱོར་མ་རག་པ་དེ་འདྲའི་སྐུ་ལས་མང་པོ་ཞིག་འཕྲད་བྱས་ཨ་ནི་འཕྲད་པ་རེད་བ། ད་ཡིན་པ་ཡིན་ནའི་ཁོ་རང་གི་སྦུག་གཏམ་རྩ་ཚིག་ལྔ་དེ་ཨ་ནི་དོན་ཚན་དང་པོ་དེ་དང་པོ་དེ་དང་གཉིས་པ་དེ་ཨ་ནི་ཅིག་ ཆོས་ཕྱོགས་ཀྱི་མཛད་པ་ལ་ཡང་ལེགས་བཅོས། ཨ་ནི་དོན་ཚན་གསུམ་པ་དེ་ཡིན་པ་ཡིན་ནའི་ཨ་ནི་ཅིག་འཛིན་སྐྱོང་གི་ལས་འཆར་ལ་ཡང་ལེགས་བཅོས། ཨ་ནི་དོན་ཚན་བཞི་པ་དེ་ཡིན་པ་ཡིན་ན་ད་ཁོ་རང་གི་ཐུགས་འགན་མང་པོ་ཅིག་བཞེས་བྱས་ཨ་ནི་ཅིག་ས་ཕྱོགས་མང་པོ་ཞེ་པོ་ཅིག་ལ་ཨ་ནི་ལོ་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་པའི་ཨ་ནི་ཅིག་ངོ་བོའི་ཐོག་ནས་ད་ཅིག་བོད་ནང་ལོགས་ལ་ཡང་བདེ་སྲུང་གི་གནས་སྟངས་དེ་ཧང་སང་ཡག་གི་ཐབས་སྐྱོ་པོ་ཞིག་མཐོང་བྱས། རྒྱལ་ཁབ་ཁོ་རང་གི་བདེ་འཇགས་དང་བདེ་སྲུང་ལ་ནི་དམག་གི་འདུ་འགོད་གནང་བའི་ཐོག་ནས་བདེ་སྲུང་གི་ལེགས་བཅོས། དེ་མ་ཡིན་པའི་དོན་ཚན་ལྔ་པའི་ཐོག་ལ་ཡང་ཅིག་དཔལ་འབྱོར་གྱི་ལེགས་བཅོས། དཔལ་འབྱོར་ལེགས་བཅོས་ནང་ཆ་བཞག་པ་ཡིན་ན་ཅིག་འགོ་བཙུགས་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། ང་ཚོའི་གི་ཨ་ནི་ཅིག་ས་གི་ཨ་ནི་ཅིག་ལེགས་བཅོས་ཟེར་བ་རེད་ད། ཨ་ནི་ས་གི་ལེགས་བཅོས། ཨ་ནི་དེ་མ་ཡིན་པའི་ཨ་ནི་དེ་ནས་ཚོང་གི་ལེགས་བཅོས། ཨ་ནི་དེ་ནས་དེ་མ་ཡིན་པའི་ཨ་ནི་ཅིག་ཕར་ཚུར་རྒྱལ་ཁབ་ཁོ་རང་གི་ངོ་བོ་ཅིག་མཚོན་ཐུབ་ཡག་གི་ཆེད་དུ་ཨ་ནི་ཤོག་དངུལ་བཟོ་ཡ་ལ་སོགས་པ། ཨ་ནི་ཅིག་རྒྱལ་ཁབ་ཅིག་གི་ཨ་ནི་ཅིག་ཕེ་སི་ཝེ་ལུ་ཙམ་མ་རེད། ད་ཨིན་ཇི་ནང་ཞུས་པ་ཡིན་ན་ཅིག་ཁོ་རང་རང་གི་ཨ་ནི་ཅིག་ཕེ་སི་ཝེ་ལུ་ཟེར་ན་ད་དངུལ་ཅིག་ཡིན་པ་ཡིན་ན་དངུལ་དེ་ལ་ཡ་དངུལ་ཁོ་རང་ལ་ཨ་ནི་ཅིག་དང་པོ་ནས་ཨ་ནི་ཅིག་ཆེ་མཐོང་ཡོད་པ་ཅིག་བྱས། གཅིག་ཡང་རྒྱལ་ཁབ་ཀྱི་རྒྱབ་རྟེན་མེད་པ་ཡིན་ན་ཨ་ནི་ཅིག་རྒྱབ་རྟེན་ཡོད་པའི་ཐོག་ནས་ཨ་ནི་ཆེ་མཐོང་སླེབས་པ། དེ་འདྲའི་ཨ་ནི་དངུལ་ལ་རིགས་གཉིས་ཡོད་ར། ཨ་ནི་དེ་འདྲ་ཙམ་པ་ད་ཅིག་ཤོག་དངུལ་འདྲ་བོ་ཡིན་པ་ཡིན་ན་རྒྱལ་ཁབ་ཅིག་གི་རྒྱབ་རྟེན་མེད་པ་ཡིན་ན་ཁོ་ལ་ཨ་ནི་མཐོང་ཡོད་མ་ར། དེ་འདྲའི་གི་ཨ་ནི་ཅིག་རྒྱལ་ཁབ་ཅིག་གི་ངོ་བོ་མཚོན་ཐུབ་ཡ་ལ་ཡ་ཨ་ནི་ཤོག་དངུལ་བཟོ་ཡ་ལ་སོགས་པ། ད་དེ་འདྲའི་སྐུ་ལས་མང་པོ་ཅིག་བསྐྱོན་བྱས་ད་ལེགས་བཅོས་མང་པོ་ཅིག་གནང་ཡ་གི་འཆར་སྣང་མང་པོ་བྱུང་ཡོད་ར། ད་འདི་གའི་ཚང་མ་བྱུང་པ་ནང་བཞིན་གྱི་ཨ་ནི་ཅིག་བོད་ནང་ལོགས་ལ་ཡ་ད་འདི་གའི་ཚོ་ལ་ཡ་འཐུས་ཤོར་ཧང་སང་ཡ་ཆེན་པོ་བྱུང་བྱས་ཨ་ནི་དཀའ་ལས་མང་པོ་བྱས་ནས་མཐའ་མ་འདི་ལ་ང་ཚོ་བོད་འདི་རྒྱལ་ཁབ་རང་བཙན་ཤོར་བ་རེད་ལ། ཆུ་སྤྲེལ་ཞལ་གདམས་ནང་ནས་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་ང་ནམ་འཚོ་བ་ཕར་ཚུར་ནི་ད་ལ་དྲན་པ་འགྲིག་འགྲོ་རེད། ཡིན་མིན་ནི་ད་ཅིག་ང་མེད་པ་ཆགས་དུས་ཏན་ཏན་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད། རྒྱ་ནག་ནས་ཨ་ནི་ཅིག་དམར་ཤོག་དམར་པོའི་གཞུང་གིས་ཨ་ནི་ཅིག་ང་ཚོ་བཙན་གནོན་དང་གདུག་རྩུབ་མང་པོ་ཞིག་ཡོང་གི་རེད་ཟེར་ནས་ཨ་ནི་ཅིག་དེ་ཚོ་ཚང་མ་ཡོང་དགོས་ཡ་དེ་ད་ཅིག་ང་རང་ཚོ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ལམ་ལུགས་དང་སྒྲིག་འཛུགས་དེ་གའི་ཆ་ཚང་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་བཀའ་གསུང་ཅི་སྒྲུབ་ཞུ་མཁན་མེད་པ་དང་ཨ་ནི་ཅིག་མདུན་ལ་ཁ་ཚད་ཚད་ཡིན་ནའི་རྒྱབ་ལ་ཨ་ནི་ཅིག་གཡོ་ཇུས་རྐྱང་རྐྱང་བསྟན་མཁན་དཔོན་ངན་མང་པོ་ཅིག་བྱུང་བ་དང་། ཨ་ནི་དེ་འདྲའི་མང་པོ་ཅིག་གི་རྐྱེན་པས་ཨ་ནི་དེ་འདྲ་བྱུང་བ་རེད་ར། ད་དེ་འདྲའི་ཙམ་པ་ལ་འདི་དང་སྟབས་བསྟུན་བྱས་ད་དེ་རིང་ངས་བཤད་དེ་དུས་ཚོད་འདི་འདྲའི་ཅིག་གི་སྒང་ལ་ཡ་ཨ་ནི་ངས་ག་རེ་བཤད་ཀྱི་འདོད་པ་བྱུང་ཞུས་པ་ཡིན་ན། ད་ང་རང་ཡིན་པ་ཡིན་ནའི་ད་རྒྱལ་བ་སྐུ་ཕྲེང་13་པ་སྐབས་ཡིན་པ་ཡིན་ནའི་ད་དང་པོ་ཨ་ནི་ཅིག་ལུགས་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ལ་དགུང་གྲངས་20་ལ་ཕེབས་ནས་ཨ་ནི་དོན་ཚན་ལྔ་བཏོན་པ་དེ་ཨ་ནི་ཅིག་ཕྱག་བསྟར་གནང་མ་ཐུབ་པ་བྱས་ནས་ཨ་ནི་1913་བར་དུ་ལྷག་པ་རེད། ཨ་ནི་1913་ནས་ཨ་ནི་ཅིག་སྦུག་དམ་རྩ་ཚིག་དོན་ཚན་ལྔ་དེ་ཨ་ནི་ཅིག་ཕྱག་བསྟར་གནང་ཡ་ལ་ཡ་འབད་བརྩོན་གནང་ཐུབ་ཡ་དང་བརྒྱུད་བསྒྲགས་གནང་ཐུབ་པ་རེད། དེ་འདྲའི་གི་ཨ་ནི་ཅིག་གཞི་ནང་བཞིན་ཅིག་ང་རང་ཡིན་ནའི་ཁ་སང་སྔོན་ལ་ཉི་མ་15་20་སྔོན་ལ་ངས་ཀྱི་ཐད་གཏོང་ཕྱིན་ཅི་བྱས་ད་ཅིག་སྐད་ཆ་བཤད་དགོས་བསམ་སོང་། ད་ཡང་འདི་གི་ཡང་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འོས་ཤོག་འགྲོ་བསྡད་པའི་དུས་ཚོད་དེ་འདྲ་ཅིག་ལ་ཡང་ཅིག་ཡང་སྐད་ཆ་ཅིག་བཤད་པ་ཡིན་ན་ཡང་འདི་གི་ཡང་ཅིག་དུས་དང་རན་པོ་ཞིག་མ་བཏང་བ་བྱས་ནས་ཨ་ནི་དེ་དུས་ཙམ་པ་སྐད་ཆ་བཤད་པ་དེ་མར་ཕྱིར་འཐེན་བྱས་བྱས། ད་དེ་རིང་ངས་ཀྱི་ཨ་ནི་ཅིག་སོ་སོའི་ངོས་ནས་ཨ་ནི་གནད་ལ་གང་འཁེལ་འཁེལ་ཅིག་གི་ཐོག་ནས་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་ད་ལྟ་ད་ཅིག་དེ་རིང་ཉི་མ་འདི་ལ་བབ་པའི་ཨ་ནི་ཅིག་ལེགས་བཅོས་ཀྱི་ལམ་ནས་ཨ་ནི་སོ་སོའི་གི་འཆར་སྣང་བྱོས་ར། སོ་སོའི་འཆར་སྣང་བྱས་ང་ཚོ་ལེགས་བཅོས་ག་འདྲ་ཅིག་འགྲོ་དགོས་འདུག་ཨ་ནི་དེ་འདྲ་ཅིག་སྒང་ལ་ཡ་ཨ་ནི་འཆར་སྣང་ཅིག་མི་མང་ལ་ཡ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་སྔོན་འགྲོའི་འོས་གཞི་ཚར་ཚར་བ་རེད། ད་སྔོན་འགྲོའི་འོས་གཞིའི་སྐབས་ལ་ཚར་བ་ནང་བཞིན་གྱི་ད་དངོས་གཞིའི་འོས་གཞི་སླེབས་རྒྱུ་ལྷག་བསྡད་ཡོད་རེད། འདི་ལ་དཔག་པའི་ཨ་ནི་ཅིག་མི་མང་ཚོས་ཀྱི་ཡ་ཐུགས་བསམ་བཞེས་རེད། ཐུགས་འགན་བཞེས་རེད། དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་དེ་ཞིག་ཁེ་ཕན་མ་ཡོང་ངས་བསམ་པའི་ཐོག་ནས་ཨ་ནི་ཅིག་སོ་སོས་ཀྱི་ད་བཙན་བྱོལ་སྤྱི་ཚོགས་འདི་ལ་ཡ་ལྟ་སྟངས་ཅིག་རེད། འཆར་སྣང་ཅིག་རེད། ཨ་ནི་མ་འོངས་པ་ལ་ཡ་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཨ་ནི་ཅིག་འགྱུར་བ་ག་འདྲ་འདྲ་ཞིག་བྱུང་ན་ཨ་ནི་ཅིག་སོ་སོའི་རེ་བ་ཆེན་པོ་ཞིག་དང་ཨ་ནི་ཅིག་མཐོང་གི་འདུག་འགོ་ཁྲིད་ཚོའི་ངོས་ནས་འགན་ག་འདྲ་ཞིག་འཁྱེར་དགོས་འདུག་ཟེར་ནས་ཨ་ནི་དེ་འདྲ་འདྲ་ཅིག་སོ་སོའི་འཆར་སྣང་ཅིག་དེ་རིང་ཅིག་བཤད་དགོས་བསམ་སོང་། དེ་རིང་བཤད་པ་ཡིན་ན་ཨ་ནི་དུས་ཚོད་འདི་དང་རན་པོ་ཞིག་འདུག་བསམ་སོང་ར། འདི་འདྲ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་དེ་གི་ཐོག་ལ་ཡ་ཨ་ནི་ཅིག་གསན་ཐུབ་པའི་རེ་བ་ཡོད། ད་ལྟ་ང་ལྡི་ལི་ལ་ཡ་ཨ་ནི་ཅིག་མགྲོན་ཁང་འདིའི་ནང་ནས་མགྲོན་ཁང་ཅིག་གི་ནང་ནས་སྐད་ཆ་བཤད་ཀྱི་ཡོད་ར། དེ་འདྲ་ཡིན་དུས་ཡང་བ་ར་བ་ར་དུ་ཕྱི་ལོགས་དུ་བ་ནས་ཏོག་ཏོག་ཟེར་དང་དེ་འདྲ་བྱུང་བ་ཡིན་ན་རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངས་ཀྱི་འཆར་གཞི་འདྲ་བོ་དེ་བཏིང་ཡས་དེ་འདུག་སེ་བཏིང་བྱས་ད་ཅིག་བང་རིམ་རེ་བཟོས་བྱས། ད་གནད་དོན་དང་པོ་དེ་ཞུ་ཡས་དེ་ད་ག་རེ་སྐོར་དུ་ཞུ་དགོས་བསམ་སོང་ཞུས་པ་ཡིན་ན། གྲོས་ཚོགས་ཀྱི་ལས་འགན་དང་སྤྱི་འཐུས་ཀྱི་བསམ་སྤྱོད་ཟེར་བརྗོད་ན། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་སྐུ་ངལ་ཆེ་ཤོས་ཤིག་ག་རེ་ཤག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་གིས་1961་ལོ་ལ་ཡ་ཨ་ནི་མི་མང་ཚོ་ལ་ཡ་ད་ཅིག་དམངས་གཙོ་གསོལ་རས་གནང་བྱས། ད་ང་ཚོ་ཅིག་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ཡོད་པ་ཡིན་ནའི་ད་ཅིག་ང་ཚོ་ཚང་མ་ཁ་རྒྱག་པ་རེ་བཤད། འགྲིག་ན་འགྲིག་གི་འདུག་ནོར་ན་ནོར་གི་འདུག་ཅིག་བྱེད་ཀྱི་འདུག་ངས་བྱེད་ཀྱི་འདུག་སོ་སོའི་ངོས་ནས་ཨ་ནི་ཅིག་ཐུགས་འདོད་ག་རེ་ཡོད་པ་ནང་བཞིན་བཤད་ཡས་ཀྱི་ཨ་ནི་ཅིག་དབང་ཆ་ཡོད་པ། སྨྲ་བརྗོད་རང་དབང་ཡོད་པ་དང་ཨ་ནི་ཅིག་སོ་སོའི་ངོས་ནས་ག་རེ་བཤད་འདོད་པ་ཡོད་པ་དེ་གའི་ཆ་ཚང་ཅིག་བྱུང་ཡས་དེ་ད་འདི་བཀའ་དྲིན་རབ་ཅིག་རེད་ར། ད་ཡིན་པ་ཡིན་ནའི་ང་ཚོའི་གི་དམངས་གཙོ་འདི་ད་ཅིག་གསར་པ་རུ་བྱས་གཞོན་གཞོན་རུ་བྱས་ལོ་གཞོན་གཞོན་རུ་བྱས་གནང་དུས་ཙམ་པ་ལ་ད་དེ་ལོ་གཞོན་གཞོན་ཆགས་དགོས་དེ་སྤྱིར་བཏང་དམངས་གཙོ་བཙུགས་ནས་ད་ལོ་མང་པོ་ཕྱིན་པ་རེད། ད་ཡིན་པ་ཡིན་ནའི་ལས་ལོ་60་ནང་ལོགས་ལ་ཡིན་པ་ཡིན་ནའི་ལས་ད་ལྟ་60་ལྷག་ནང་ལོགས་ལ་ཡིན་ནའི་དམངས་གཙོའི་གི་གོ་རྟོགས་དེ་ང་ཚོའི་མི་མང་གི་ནང་ལོགས་ལ་ཡ་ཤུགས་ཆེན་པོ་ཅིག་མེད་དུས་ཙམ་པ་ལ་ཨ་ནི། དམངས་གཙོའི་གི་འགན་འཁྲི་དང་དམངས་གཙོའི་གི་ཁེ་དབང་གི་བར་ལ་ཡ་ཨ་ནི་ཏོག་ཙམ་སྐུ་ངལ་འཕྲད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་འདིའི་ཐོག་ནས་ཨ་ནི་ངས་གི་དེ་རིང་གི་ཨ་ནི་བརྗོད་གཞི་དེ་འདུག་སེ་ཅིག་བཤད་དགོས་བསམ་སོང་། དང་ཤོས་འདི་ལ་ད་བརྗོད་གཞི་འདི་ད་ལྟ་རང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་གྲོས་ཚོགས་ཀྱི་ལས་འགན་དང་སྤྱི་འཐུས་ཀྱི་བསམ་སྤྱོད་ཟེར་བརྗོད་ར། ད་དེ་གྲོས་ཚོགས་ཀྱི་ལས་འགན་འདི་དང་པོ་ཉིད་ལ་ངས་ཞུས་པ་ཡིན་ན་ད་རྣམ་པ་ཚོས་སྤྱིར་བཏང་མཁྱེན་ཡ་ད་མཁྱེན་གྱི་རེད། ད་ཡིན་པ་ཡིན་ན་མི་མང་ཚོ་ལ་ཡ་ད་ཅིག་རྒྱལ་པོ་ཆེ་ལ་ནན་ཏན་ཟེར་ཞུ་ཡས་དེ་ང་ཚོ་ཚང་མས་ཀྱི་མགོ་ཚོས་དགོས་ཡས་གལ་ཆེ་ཤོས་དེ་ག་རེ་ཞིག་ཞུས་པ་ཡིན་ན། གྲོས་ཚོགས་ཀྱི་ལས་འགན་ག་རེ་ཟེར་བརྗོད་ར། གྲོས་ཚོགས་ཀྱི་ལས་འགན་ག་རེ་ཞུས་པ་ཡིན་ན་འཛིན་སྐྱོང་ལ་ཡ་ཨ་ནི་ཅིག་གལ་ཆེ་ཤོས་དེ་ཁྲིམས་བཟོ་ལྷན་ཁང་རེད། ད་ཁྲིམས་བཟོ་དགོས་ཡ། བཅའ་ཁྲིམས་ལ་བསྒྱུར་བཅོས་གཏང་དགོས་ཡ་རེད། ཨ་ནི་ཅིག་མ་འོངས་པའི་གི་ལས་འཆར་གྱི་ཐོག་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་འགྲོ་ལུགས་དང་འདི་གའི་ཚང་མ་ལ་ཨ་ནི་དགོས་མཁོ་ལ་དཔག་པའི་ཨ་ནི་ཅིག་བཅའ་ཁྲིམས་ལ་ཡ་བསྒྱུར་བཅོས་གཏང་ཡ་རེད། དེ་མ་ཡིན་པའི་གི་ཨ་ནི་ལས་དོན་དོ་དམ་དེ་ཚོ་ལ་ཡ་སྟངས་འཛིན་གནང་ཡ་རེད། ཨ་ནི་འཛིན་སྐྱོང་གི་ལས་ཀ་ལ་ཡ་ཨ་ནི་ཅིག་ཐུགས་ཁུར་གནང་པའི་ཐོག་ནས་ཨ་ནི་ཅིག་འཛིན་སྐྱོང་གི་འགྲོ་སྟངས་ལ་ཡ་དཔྱད་པ་གནང་ཡ་རེད། དེ་ཚོ་ད་གྲོས་ཚོགས་ཀྱི་ལས་འགན་གལ་ཆེ་ཤོས་དེ་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཅིག་ཚོགས་ཡོང་དུས་ཙམ་པ་ལ་ང་རང་གི་ཚོར་སྣང་བྱས་པ་ཡིན་ན་ཨ་ནི་ཅིག་འཛིན་སྐྱོང་གི་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་འགོ་བཀའ་བློན་ནས་བྱས་ཨ་ནི་འགོ་བཀའ་ཤག་ནས་བྱས་འོག་གི་ཨ་ནི་འཛིན་སྐྱོང་གི་ནང་ལོགས་དྲུང་ཆེ་ཡིན་ནའི་རེད། ལས་བྱེད་ཡིན་དུས་ཚང་མ་ལྷན་ཁང་རེ་རེ་གི་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་ལྷན་ཁང་རེ་རེ་གི་ཐོག་ལ་ཡང་ཨ་ནི་ཅིག་བཀའ་བསྡུར་གནང་ཡས་ཀྱི་སླེབས་དུས་ཙམ་པ་ཨ་ནི་ལྷན་ཁང་འདིའི་ནང་ལོགས་ཀྱི་ཨ་ནི་ལས་བྱེད་འདི་གི་ཚང་མ་མགོ་གྲུང་ཧྲིལ་ཧྲིལ་ཅིག་ད་ལན་དྲི་བ་ག་རེ་བསྐུར་བ་ཡིན་ནའི་ལན་རྒྱབ་ཆོག་ཆོག་ཅིག་བསྡད་དགོས་ཡ་དེ་བཟོ་དགོས་ཡ་ཅོ་ར། དེ་གྲོས་ཚོགས་ལས་འགན་རེད་བསམ་འདུག་ར། ཨ་ནི་གྲོས་ཚོགས་ལས་འགན་འདི་རང་རེད། ད་ཅིག་འཛིན་སྐྱོང་འདི་ཚགས་ཚུད་པོ་ཅིག་ཡོང་ཡ་ལ་ཡང་ཨ་ནི་གྲོས་ཚོགས་ཀྱི་འཛིན་སྐྱོང་ལ་ཡང་ཨ་ནི་ཅིག་དྲི་བ་བསྐུར། དྲི་བ་བཏང་། ཨ་ནི་ལས་དོན་ཚགས་ཚུད་ག་འདྲས་བྱུང་མིན་ཐོག་ལ་ཡང་དོ་སྣང་བྱས། དེ་བྱས་ཏེ་གྲོས་ཚོགས་ཀྱི་ད་གལ་ཆེ་ཤོས་ཅིག་རེད། དེ་འདྲས་བྱུང་བ་ཡིན་ན་ནི་ང་ཚོའི་འཛིན་སྐྱོང་དེ་ཚགས་ཚུད་པོ་ཅིག་བྱས། ཨ་ནི་འཛིན་སྐྱོང་དེ་མཇུག་རིང་པོ་ཅིག་བསྐྱངས་ཐུབ་ཡ། ཨ་ནི་འཛིན་སྐྱོང་དེ་གི་ཐོག་ལ་ཡང་ཨ་ནི་ཅིག་འཐུས་ཤོར་ག་རེ་བྱུང་བ་ཡིན་ནའི་ལ་ཅིག་གླེང་སློང་བྱུང་བའི་ཐོག་ནས་ཨ་ནི་ཅིག་སྐྱོན་སེལ་བྱེད་ཐུབ་ཡ་རེད། མདུན་སྐྱོད་བྱེད་ཐུབ་ཡ་རེད། ལེགས་བཅོས་བྱེད་ཐུབ་ཡ་རེད། ད་ལས་ཀ་མང་པོ་ཅིག་གི་ཐོག་ལ་ཡང་ཨ་ནི་ཅིག་འཐུས་ཤོར་མ་འགྲོ་བའི་ཐོག་ནས་ཨ་ནི་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་དེ་འདྲའི་གི་ཨ་ནི་ཅིག་དྲི་བ་བསྐུར་གནང་མཁན་ཨ་ནི་གྲོས་ཚོགས་ལ་ཡ་ཨ་ནི་ཅིག་ག་སོགས་རེད། འཛིན་སྐྱོང་ལ་ཡ་སྟངས་འཛིན་གནང་མཁན། འཛིན་སྐྱོང་གི་ལས་ཀ་ལ་ཡ་ཨ་ནི་ཅིག་དཔྱད་པ་གནང་མཁན་དེ་འདྲའི་གི་ཨ་ནི་འགན་འཁྲི་ཆེན་པོ་ཅིག་བཞེས་གནང་མཁན་སྤྱི་འཐུས་ཚོ་ཡོད་ར། ད་གྲོས་ཚོགས་ནང་ལོགས་སྤྱི་འཐུས་ཚོ་ཁོ་རང་ཚོའི་གི་བསམ་སྤྱོད་དེ་ག་འདྲ་ཅིག་དགོས་ཀྱི་རེད་ཞུས་པ་ཡིན་ན། བསམ་སྤྱོད་དེ་ལྷག་བསམ་རྣམ་དག་ཅིག་དགོས་རེད་བསམ་གྱི་འདུག་ར། འཛིན་སྐྱོང་ཡིན་པ་ཡིན་ན་འཛིན་སྐྱོང་ལ་ཡ་ཨ་ནི་ཅིག་དྲི་བ་ཅིག་བསྐུར་གནང་གི་ཡོད་པ་ཡིན་ནའི་རེད། ཨ་ནི་དྲི་བ་དེ་བསྐུར་གནང་པའི་སྐབས་ལ་ཡ་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་བོད་སྤྱི་པ་ལ་ཡ་ག་འདྲས་ཤིག་ཕན་ས་རེད། བོད་རྩ་དོན་ལ་ཡ་ག་འདྲས་ཤིག་ཕན་ས་རེད། འཛིན་སྐྱོང་ལ་ཡ་ལེགས་བཅོས་ཀྱི་ཐོག་ལ་ག་འདྲས་ཤིག་ཕན་ས་རེད། དེ་འདྲའི་གི་ཀུན་སློང་ཡག་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་དྲི་བ་བསྐུར་དགོས་རེད་མ་གཏོགས་པས། ད་དྲི་བ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་དྲ་ལམ་བར་ལ་གནས་ཚུལ་ཚང་མ་ཡར་འཁྱེར་ཡོང་། ཨ་ནི་ཅིག་སོ་སོ་ལ་ཡ་རིག་གནས་ཀྱི་ཆུ་ཚད་དང་ཀླད་པའི་ཤེས་ཚད་མེད་པའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་ལམ་བར་ལ་ཡ་ཨ་ནི་ཅིག་དཀྲོག་གཏམ་དང་རྙོག་གཏམ་དང་དེ་ཚོ་ཚང་མ་གྲོས་ཚོགས་ནང་ལ་ཡར་སྤུངས། ཨ་ནི་གྲོས་ཚོགས་ཀྱི་དུས་ཚོད་རྩ་ཆེན་པོ་དེ་གའི་ཚང་མ་འཕྲོ་བརླག་དང་། ཨ་ནི་ཆོ་མེད་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒེར་གྱི་འཁོན་འཛིན་དང་སྙིང་རླུང་དང་དེ་འདྲའི་ལ་རྐྱེན་པས་ཨ་ནི་ཅིག་གྲོས་ཚོགས་ནང་ལོགས་སྤྱི་འཐུས་ཕར་ཚུར་ཡིན་པ་ཡིན་ནའི་རེད། བཀའ་ཤག་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་དྲི་བ་ཅིག་བསྐུར་བ་ཡིན་ནའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྨྱོ་གཏམ་གྱི་དང་ཨ་ནི་ཅིག་ཉོ་གཏམ་སོགས་ར། ད་ཅིག་འཁྱོག་བཤད་དང་ཨ་ནི་ཅིག་མི་འདོད་པའི་རྣམ་པའི་ཐོག་ནས་དྲི་བ་བསྐུར་ཡ། དེ་འདྲའི་གི་གནང་སྟངས་དེ་ཚོ་བྱས་པ་ཡིན་ན་ཨ་ནི་སྤྱི་འཐུས་གཅིག་གི་ཨ་ནི་འོས་འགན་དེ་ཚང་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་དེ་ལྷག་བསམ་དེ་ཚང་ཡོད་མ་རེད་བསམ་གྱི་འདུག། དེ་འདྲའི་སྣང་བརྙན་གྱི་སྤྱི་འཐུས་བརྗོད་པ་ཡིན་ན་ད་འདི་དངོས་གནས་ཁོ་རང་ཐ་ཤལ་རང་རེད་བསམ་འདུག་ར། དེ་འདྲ་ཡིན་ཙང་ཨ་ནི་ཅིག་ད་ལྟ་ང་ཚོ་ཕྱི་ཟླ་3པའི་ནང་གྲོས་ཚོགས་སླེབས་འགྲོ་ཡོད་རེད། དེ་མ་ཡིན་པའི་ང་ཚོ་མ་འོངས་པའི་ད་སྤྱི་འཐུས་གསར་པ་མང་པོ་ཞིག་ཕེབས་ཀྱི་རེད། དེ་ཚོའི་ཐོག་ལ་ཡང་དགོངས་པ་ཆེ་བཞེས་གནང་པ་ཡིན་ན་ང་ཚོའི་གྲོས་ཚོགས་དེ་ཚགས་ཚུད་པོ་ཅིག་དང་ཨ་ནི་དོ་ནན་པོ་ཅིག་ཨ་ནི་ཅིག་ཕྱི་ལོགས་ཀྱི་མི་ཚོས་བལྟས་པ་ཡིན་ནའི་རེད། མི་མང་གིས་བལྟས་པ་ཡིན་ནའི་དངོས་གནས་ཡག་པོ་ཅིག་མཐོང་གི་རེད་བསམ་པའི་ཨ་ནི་ཅིག་ཚོར་སྣང་ཏན་ཏན་ཡོང་གི་འདུག་དེ་འདྲ་ཡིན་སོང་ཙང་ད་ལྟ་བར་དུ་ད་ཅིག་དཀའ་རྙོག་ཡོང་ཡས་མང་པོ་ཞེ་པོ་ཅིག་ཨ་ནི་ད་ག་རང་རེད་ཤག་ད་ཅིག་ལྷག་བསམ་ལས་ལྷག་ཨ་ནི་ཅིག་སྒེར་གྱི་ཨ་ནི་འཁོན་འཛིན་དང་ཞེན་ཁོག་ང་རྒྱལ་ཕྲག་དོག་ཟེར་ད་གྲོས་ཚོགས་ནང་ཧང་སང་ཤུགས་ཆེན་པོ་སླེབས་འདུག་ཨ་ནི་དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་ང་ཚོ་མི་མང་ཚོས་གྲོས་ཚོགས་བལྟས་པ་ཡིན་ནའི་ངོས་ཉེ་པོ་ལྷག་པར་དུ་བོད་ནང་ལོགས་ནས་བོད་མི་ཚོས་བལྟས་པ་ཡིན་ནའི་ད་ཅིག་རེ་བ་དང་ཡིད་ཆེས་བཅོལ་སའི་གི་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གི་གྲོས་ཚོགས་ཀྱི་ཐག་ཅིག་ད་འགྲོ་སྟངས་འདི་གའི་ཚང་མ་ཅིག་དངོས་གནས་སྙིང་རྗེ་མོ་རེ་ཞིག་དང་ཧྲ་ཏག་ཏག་རེ་ཞིག་འགྲོ་གི་མེད་པ་དེ་མཐོང་ཡོང་ན་རང་བཞིན་གྱི་ཨ་ནི་ཅིག་སེམས་ཤུགས་ཆག་ཡ་ལ་སོགས་པ་དེ་འདྲའི་འདྲ་བོ་ཅིག་འདུག་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་ཅིག་བསམ་ཚུལ་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། འདི་ངེད་ཀྱི་སོ་སོ་གི་ད་ཅིག་གནད་དོན་གལ་ཆེ་ཤོས་དང་པོ་འདྲ་བོ་དེ་མཐོང་སོང་། གཉིས་པ་དེ་ད་ངེད་ཀྱི་གཉིས་པ་དེ་ག་རེ་ཞུས་ན། འོས་མིའི་ལྷག་བསམ་དང་རྒྱབ་སྐྱོར་བའི་འགན་འཁྲི་ཟེར་བྱུང་ར། ད་འོས་མིའི་ལྷག་བསམ་དང་རྒྱབ་སྐྱོར་བའི་འགན་འཁྲི་ཟེར་དེ་ད་ངེད་ཀྱི་གལ་ཆེ་ཤོས་གཉིས་པ་དེ་མཐོང་འདུག་ད་འོས་མིའི་ལྷག་བསམ་ཟེར་དེ་ད་རྣམ་པ་ཚོས་མཁྱེན་གསལ་རེད། སྤྱིར་བཏང་བྱས་པ་ཡིན་ན་ད་ཅིག་ང་ཚོ་སྤྱི་འཐུས་ཅིག་ལངས་ཡོང་པའི་དུས་ཚོད་ལ་ཡིན་ནའི་རེད། ག་རེ་ཡིན་ནའི་ཨ་ནི་ལྷག་བསམ་དེ་ཨ་ནི་ཅིག་ག་དུས་ཡིན་ནའི་ད་ཅིག་ངེད་ཀྱི་མི་རིགས་འདི་ལ་བསམ་གྱི་ཡོད། མི་རིགས་འདི་གི་དོན་དག་བྱེད་ཀྱི་ཡོད། མི་རིགས་འདི་དང་རྩ་དོན་འདི་གི་དོན་དག་ལྷག་པར་དུ་བོད་ནང་ལོགས་ཀྱི་བོད་མི་ཚོ་རེད། ཨ་ནི་ཅིག་འདི་འདྲའི་གི་ཐོག་ལ་ཡ་ད་ཅིག་ལས་ཀ་ཞིག་གི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ལས་ཀ་ཞིག་ཡིན་དཀའ་ལས་ཞིག་རྒྱབ་ཀྱི་ཡིན་ཟེར་ཚང་མ་སླེབས་ཡོང་གི་རེད་བ། ཨ་ནི་འདི་འདྲའི་སླེབས་ཡོང་གི་ཡོད་པ་སོང་ཙང་ཨ་ནི་འདི་འདྲའི་གི་སླེབས་པའི་གི་དུས་ཚོད་འདི་གི་ནང་ལོགས་ལ་ཡ་ཨ་ནི་ཅིག་སོ་སོའི་གི་སེམས་ནང་ལོགས་ཀྱི་ལྷག་བསམ་གཙོ་བོ་དེ་ད་ཅིག་ང་ཡི་གེ་སླེབས་པ་ཡིན་ན་ཨ་ནི་ཅིག་ཁེ་ཕན་ཞིག་རག་ཨ་ཡོང་། ཨ་ནི་ཅིག་སོ་སོའི་གི་ནང་མི་དང་སྤུན་ཀྱག་ཚོ་ཕྱི་རྒྱལ་ལ་ཁྲིད་ཐུབ་ཡག་གི་ཨ་ནི་ཅིག་ལམ་ཁ་ཅིག་བཟོ་ཐུབ་ཨ་ཡོང་། བཟོ་ཨེ་ཐུབ། དེ་འདྲའི་ལྟ་བྱེད་ཅིང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་སླེབས་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་དེ་བར་ལ་ཡ་ཨ་ནི་ཅིག་ཕུགས་བསམ། སྒེར་དོན་གྱི་ཕུགས་བསམ་མང་པོ་ཅིག་བཅངས་བྱས་ཅིང་གྲོས་ཚོགས་ནང་སླེབས་པ་ཡིན་ན། གྲོས་ཚོགས་ཀྱི་ཐོག་ལ་ཡིན་ནའི་མི་མང་ལ་ཡིན་པ་ཡིན་ནའི་བསམ་ཤེས་ཞེ་དྲག་བྱེད་ཀྱི་མ་རེད། སོ་སོའི་ངོས་ནས་ཡིན་ནའི་རེད། ཨ་ནི་ད་དུང་ཅིག་ག་རེ་ཟེར་དགོས་རེད། བསམ་བློ་འདི་ཚང་མ་ཅིག་ཨ་ནི་ལས་ཀ་ག་རེ་ཡིན་པ་ཡིན་ནའི་ཚང་མ་ཅིག་ད་ཅིག་སྒེར་སེམས་ཁོ་རང་མ་ཤོར་ཨ་ནི་སྤྱི་སེམས་ལ་ཡ་ཨ་ནི་ཅིག་སྤུངས་ཐུབ་ཀྱི་མེད་དུས་ཙམ་པ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་རྙོག་གླེང་གནང་པའི་སྐབས་ལ་ཡ་ཨ་ནི་ཅིག་སྒེར་སེམས་ཕྲག་དོག་འཁོན་འཛིན་དེ་འདྲ་རྐྱང་རྐྱང་སླེབས་ཡོང་གི་རེད། ད་འདི་གལ་ཆེན་པོ་རེད་བསམ་འདུག་ད་འོས་མིའི་ལས་འགན་ཟེར་ཆོག་ར། ད་འོས་མིའི་ལས་འགན་ཟེར་དེ་ཧང་སང་ཡག་གི་གལ་ཆེན་པོ་རེད་ར། ད་ང་ཚོ་འོས་ཤོག་བླུག་མཁན་ཚོའི་ངོས་ནས་འོས་ཤོག་བླུག་པའི་སྐབས་ལ་ཡ་ད་ཅིག་འགན་འཁྲི་ག་འདྲ་ཅིག་དགོས་རེད་ཟེར་ད་སོ་སོའི་བསམ་ཚུལ་བཤད་མིན་ན་ད་སོ་སོའི་བསམ་ཚུལ་ཙམ་མ་རེད། ང་དེ་ལས་ང་རའི་བསམ་ཚུལ་ལས་ལྷག་ག་ཨ་ནི་ཁ་སང་ཉི་མ་ང་བགྲོ་གླེང་ཅིག་ལ་བཅར་བ་ཡིན་ར། བགྲོ་གླེང་དེར་བཅར་དུས་ཙམ་པ་ང་ཚོ་འཇམ་དབྱངས་ཕུན་ཚོགས་ལགས་དེ། གནས་ཚུལ་དཔེ་རྣ་བར་འགྲོ་བའི་གསུངས་སོང་ར། ད་སྤྱིར་བཏང་མང་པོ་ཅིག་གིས་མཁྱེན་ཡོད་རེད། གལ་སྲིད་མཁྱེན་མེད་པ་ཡིན་ན་དེ་མགོ་ཚོས་ཡ་དཔེ་གལ་ཆེན་པོ་ཞིག་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་དེ་སྙིང་རྗེ་མོ་ཞིག་གསུངས་སོང་། དེ་ང་དེ་བསྐྱར་ཟློས་བྱེད་འདོད་བྱུང་སོང་ར། ཨ་ནི་འོས་མིའི་ལས་འགན་དེ་ག་འདྲ་འགྲོ་ག་ས་ང་ཚོ་འོས་ཤོག་འཕང་མཁན་གྱི་མི་ཚོ་ར་ཁོ་རང་ཚོས་ཀྱི་ཨ་ནི་ཅིག་ལས་འགན་བརྗོད་ར། ད་རྒྱབ་སྐྱོར་བའི་འགན་འཁྲི་དེ་ག་རེ་ཟེར་ན་འོས་ཤོག་བླུགས་པའི་སྐབས་ལ་ཡ་ཨ་ནི་ཅིག་སོ་སོ་གི་རྒྱབ་སྐྱོར་བྱེད་རོགས། རྒྱབ་སྐྱོར་སུ་ལ་བྱེད་ཀྱི་ཡོད་ནའི་དེ་ལ་ཡ་ཅིག་སོ་སོའི་ངོས་ནས་ཅིག་ཁོ་རང་གི་ལོ་རྒྱུས་བརྒྱུད་སྤེལ་བྱེད་ཀྱི་ཡོད་པ་ཡིན་ནའི་ཁོ་རང་ཐོག་ལ་ཡ་ལས་ཀ་ག་རེ་ཡག་ག་ག་རེ་གསུང་གི་ཡོད་ནའི་གསུང་ཡ་རེད། ཨ་ནི་ཅིག་འོས་ཤོག་འདི་གི་ཚང་མ་ཁོ་རང་ལ་ཡ་ཅིག་རག་ཡ་གི་འབད་བརྩོན་གནང་ཡ་རེད། དེ་ཚོ་ཚང་མ་གནང་ཡ་དེ་ད་ཅིག་རྒྱབ་སྐྱོར་གནང་མཁན་ཚོའི་འགན་འཁྲི་རེད། གནང་གི་རེད། ད་ཡིན་པ་ཡིན་ནའི་སོ་སོས་རྒྱབ་སྐྱོར་གནང་སའི་གི་ཨ་ནི་ཅིག་མི་དེ་འཐབ་པ་ཡིན་ན། འཐབ་པའི་ཉིན་མོ་དེ་ནས་ཕྱིན་ནས་ཨ་ནི་ང་ཚོ་ཚོང་ཅིག་བརྒྱབ་པ་ཡིན་ན་གན་རྒྱ་བཞག་པ་དང་གཅིག་པ་རེད། ར། ཨ་ནི་ངས་ཀྱིས་ཁྱེད་རང་ལ་ཡ་ཡིད་ཆེས་བྱས་ནས་བླུགས་པ་ཡིན། དེ་འདྲ་རེད། ད་ཁྱེད་རང་གི་ལས་ཀ་ཡག་པོ་བྱེད་དང་མ་བྱེད་དེ་ངས་བསྐྲུན་གྱི་ཡིན་ད་ཟེར་བརྗོད་ར། འདིའི་གི་བསམ་བློ་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་ང་ཚོས་ཀྱི་རྒྱབ་སྐྱོར་གནང་པ་ཡིན་ན། ཨ་ནི་འདི་དངོས་གནས་ཁོ་རང་དམངས་གཙོའི་འགྲོ་སྟངས་དང་འགྲོ་ལུགས་ལ་ཕན་པ། ཨ་ནི་ཅིག་རྦད་ཁོ་རང་སོ་སོའི་གི་བསྐོས་པའི་མི་དེ་ལ་ཡ་རྦད་ཁོ་རང་རྦད་ག་རེ་ཟེར་དགོས་རེད། ད་ཅིག་ཧ་ལམ་སོང་ལྷ་དང་བླ་མའི་གི་དད་པ་བྱེད་སྟངས་ཀྱི་རྣམ་པ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ཅིག་རྦད་ཁོ་རང་ཡག་པོ་བྱས་ནས་ག་རེ་ཟེར་དགོས་རེད། འདོད་རྔམ་རེ་དང་སྡུག་ཅག་བྱས་ནས་མཐོང་མ་བྱུང་མདོག་མདོག་བྱས་དེ་འདྲའི་ཅིག་བསྡད་པ་ཡིན་ན་ཨ་ནི་ དམངས་གཙོའི་སྲིད་ཇུས་ཀྱི་འགྲོ་སྟངས་འགྲོ་ལུགས་དང་དེ་ཚོ་ཚང་མའི་ཐོག་ལ་ཡང་ཅིག་དངོས་གནས་ཁོ་རང་ཁུངས་དག་ཅིག་འགྲོ་ཐུབ་ཡས་དང་ནུས་པ་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་འདི་དང་གཅིག་མ་རེད། ཨ་ནི་གཅིག་འཁྱོག་བཤད་དང་འཁྱོག་གཏམ་དང་དེ་ཚོ་ཚང་མ་མང་པོ་ཅིག་ད་བཟོས་ནས་ཡ་སྤྱི་ཚོགས་ནང་ལ་བཟོས་བྱས་ཨ་ནི་ཅིག་དཀྲོག་གཏམ་སྤེལ་ཡ་ལ་སོགས་པ། ཨ་ནི་ཅིག་དེ་བ་ལ་ཡ་ཨ་ནི་ཅིག་སོ་སོའི་གི་རྒྱབ་སྐྱོར་བྱེད་ས་དེ་ལ་ཨ་ནི་ཅིག་ཁོ་རང་ཚད་ལས་འདས་པའི་གི་ཨ་ནི་ཅིག་དགའ་སྣང་དང་སྤོབས་པ་བྱས། ཨ་ནི་སོ་སོའི་རྒྱབ་སྐྱོར་མ་བྱེད་ས་ལ་ཡ་ཧ་ལས་པའི་ཨ་ནི་ཅིག་ག་ཚོད་འཁྱོག་བཤད་བྱས། འཁྱོག་གཏམ་སྤེལ་ཡ། རྫུན་གཏམ་བཤད་ཡ་ཅིག་ཡོད་ར། ཨ་ནི་ཅིག་གཡོ་ཇུས་འཁྲབ་ཡ་དེ་འདྲའི་བྱས་པ་དེ་ག་ཨ་ནི་སྤྱི་ཚོགས་འཁྲུག་གོ་ར། ཨ་ནི་སྤྱི་ཚོགས་དེ་འདྲའི་ཅིག་འཁྲུག་གི་ཡོད་སོང་ཙང་འོས་མི་ཚོས་འོས་མི་འོས་ཤོག་བླུག་མཁན་ཚོའི་གི་འགན་འཁྲི་དེ་ད་གལ་ཆེ་ཤོས་དེ་ད་ག་རང་རེད་བསམ་གྱི་འདུག་ར། ད་དེ་འདྲའི་འདུག་པ་འདིའི་ཐོག་ལ་ཡང་ཚང་མས་བསམ་ཤེས་དང་དགོངས་པ་བཞེས་གལ་ཆེན་པོ་རེད་ཤག་སྤྱིར་བཏང་ད་ང་ཚོ་ད་ག་ཡོད་མ་རེད། ད་ང་ཚོ་སྤྱིར་བཏང་དམངས་གཙོའི་ལུང་པར་བསྡད་ཡོད་རེད། སོ་སོ་སྐད་ཆ་ག་རེ་བཤད་ནས་ལས་དཀའ་ངལ་ཡོད་མ་རེད། སུའི་སྐོར་ལ་སྡུག་པ་བཤད་ནས་ལས་དཀའ་ངལ་ཡོད་མ་རེད། ག་རེ་བྱས་ནས་དཀའ་ངལ་ཡོད་མ་རེད། ད་ཡིན་པ་ནས་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་ང་ཚོ་ལ་རེ་བ་དང་ཡིད་ཆེས་འདྲ་བོ་ཅིག་བཅོལ་ནས་བསྡད་ཡོད་པ་ཅིག་ལ་ཡང་ང་ཚོས་ངོས་འཛིན་བྱེད་དགོས་རེད་ར། འདི་འདྲའི་གི་ངོས་འཛིན་བྱེད་ཡ་དེ་ལ་ཡང་ང་ཚོས་དེ་ལ་ཡང་ད་ཅིག་འདྲ་མ་འདྲ་བཤད་བསྡད་ན་ཡོད། ཅིག་ང་ཚོ་འཛིན་སྐྱོང་གི་འགོ་ཁྲིད་ཚོ་གི་ཐོག་ལ་ཡང་ནི་ཅིག་ཐ་ཤལ་ཡིན་པའི་ཡིན་ལུགས་དང་ཅིག་བཤད་ཡ་དང་། གྲོས་ཚོགས་ནང་ལོགས་ལ་ཡང་ད་ཅིག་དཔེ་ཁོ་རང་རྙོག་གླེང་ཟང་ངེ་ཟིང་ངེ་ཡོང་ཡ་དང་དེ་འདྲའི་རྐྱང་རྐྱང་བཤད་དོན་བོད་ནང་ལོགས་བོད་མི་ཚོས་གི་རྒྱ་མི་གི་སྔོན་ནས་ཨ་ནི་བཙན་བྱོལ་བོད་མི་ཟེར་དེ་ཨ་ནི་དཔེ་ཁོ་རང་ས་བདག་གྲལ་རིམ་རིང་ལུགས་རེད་ཡིན་པ་དང་། ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་རང་དབང་མེད་པ་དང་དམངས་གཙོ་མེད་པ་ད་ཅིག་ཁོ་ནས་ཕར་འཁྱོག་བཤད་བྱེད་བསྡད་ཡོད་ར། དེའི་སྒང་དེ་ང་ཚོས་གི་དེའི་སྒང་དེ་གོ་ནས་ཐོས་པ་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ཆོ་མེད་པ་དང་། ཨ་ནི་སྒྲིག་འཛུགས་ཚང་མ་བེད་སྤྱོད་མེད་པ་དང་དེ་འདྲའི་རྐྱང་རྐྱང་སྐོར་བཤད་བསྡད་ན། ཨ་ནི་འདི་གི་བོད་ནང་ལོགས་ལ་ཕན་ཐོགས་ཡ་ལས་ཨ་ནི་ཅིག་གནོད་མང་ང་སྐྱེལ་གི་རེད་ལ། ཨ་ནི་ཅིག་ང་ཚོ་ཡིན་པ་ཡིན་ནའི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཅིག་ལྟོ་གོས་གཏམ་གསུམ་གྱི་ཐོག་ལ་ཡ་ཅིག་ད་དཀའ་ངལ་ཞེ་དྲག་མེད་པ་འགྲོ་དུས་གཙོ་བོ་བོད་ནང་ལ་ཡོད་རྒྱུ་བོད་མི་ཚོའི་བཀའ་དྲིན་རེད། ད་ཅིག་ཁོ་རང་ཚོའི་གི་བོད་ནང་ལོགས་བོད་མིའི་གི་དཀའ་སྡུག་དང་སྐྱོ་ལུགས་དང་འདི་གའི་ཚང་མ་ད་ཅིག་ང་ཚོ་མི་འཛམ་བུ་གླིང་ལ་ཡ་བརྒྱུད་བསྒྲགས་བྱེད་བྱས་ཨ་ནི་ཅིག་ང་ཚོའི་ཁ་དེ་གསོ་ཐུབ་ཐུབ་རོགས་བྱེད་དགོས་རེད་བ། ད་སོ་སོ་ད་ལྟ་སུ་ཡིན་པ་ཡིན་ནའི་གནས་སྟངས་ག་འདྲ་ཅིག་ལ་བསྡད་ཡོད་པ་ཡིན་ནའི་སོ་སོ་སྒེར་གྱི་དཀའ་ལས་ག་ཚད་བརྒྱབ་ནས་ནི་ཅིག་སོ་སོའི་དཔལ་འབྱོར་ལ་དཀའ་ངལ་མེད་པ་ཆགས་ཡོད་བསམ་ནས་དང་པོ་འགོ་འཛུགས་དུས་ཙམ་པ་ལ་ད་ཅིག་བོད་ནང་ལོགས་ལ་དཀའ་སྡུག་ཡོད་པ། བོད་ནང་ལོགས་ཀྱི་དཀའ་ངལ་བཤད་བྱས། ཐ་ན་རང་བཙན་ལག་དེབ་ཅིག་རག་ཡིན་ནའི་རེད། ཐ་ན་ཅིག་རྒྱ་གར་ཡིན་པ་ཡིན་ན་ཅིག་ད་ཅིག་རྒྱ་གར་བསྡད་ཆོག་པའི་ལག་ཁྱེར་RC་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་རག་ཡ་དེ་ཚོ་ཚང་མ་དེ་འདྲའི་གི་སྒྲུང་རྐྱང་རྐྱང་བཤད་ནས་དཀའ་སྡུག་དེ་འདྲའི་ཅིག་བཤད་ནས་ང་ཚོ་རག་པ་རེད་ར། དེ་འདྲའི་འདུག་པ་ལ་འདིའི་ཐོག་ལ་ཡང་ཅིག་ང་ཚོས་གི་བསམ་ཤེས་བྱས་ཏེ་གལ་ཆེན་པོ་ཞེ་དྲག་ཅིག་མཐོང་གི་འདུག་བསམ་གི་འདུག་ད་འདིའི་ཐོག་ལ་ཡང་ད་ཅིག་གཏིང་ཟབ་པ་ཟབ་པ་དེ་ཚོ་ཡང་མ་འོངས་པ་ལ་ཡང་ཅིག་ང་ཚོ་དྲི་བ་དྲིས་ལན་འདྲ་བོ་དང་དེ་འདྲའི་གི་ཡང་ཅིག་ལས་འཆར་འདྲ་བོ་འདི་བཟོས་པ་ཡིན་ན་ཡང་ཅིག་བཤད་ཡག་གི་གོ་སྐབས་ཡོད་རེད་བསམ་གི་འདུག་ར། སོང་ཙང་དེ་འདྲའི་རེ་བ་ཡང་ཅིག་རྒྱུན་རིང་པོ་ཅིག་འདིའི་སྐོར་མ་བཤད་པའི་ཐོག་ནས་ཡང་ངས་དོན་ཚན་གསུམ་པ་འདི་སྒང་འགྲོ་གི་ཡིན་ར། ད་དོན་ཚན་གསུམ་པ་འདི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་གཅིག་སྒྲིལ་མི་འདུག་གཅིག་སྒྲིལ་མི་འདུག་ཟེར་ཆོག་ར། ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་བཤད་ཀྱི་འདུག་ར། ད་ཡ་དེ་རིང་ངས་ཀྱིས་ད་ག་རེ་འདྲ་བོ་བཤད་འདོད་བྱུང་སོང་། གཅིག་སྒྲིལ་ག་བ་ལ་མི་འདུག་ལབ་ཆོག་ར། འདི་ད་ངས་གལ་ཆེན་པོ་ཅིག་མཐོང་སོང་། གཅིག་སྒྲིལ་ག་བ་ལ་མི་འདུག་ཟེར་ཏེ་ཨ་ནི་ང་ཚོ་ཚང་མས་སོ་སོས་སོ་སོར་འཇོག་དགོས་ཀྱི་འདུག་བསམ་གྱི་འདུག་ར། གཅིག་སྒྲིལ་ག་བ་ལ་མི་འདུག་ལབ་ན། གཅིག་སྒྲིལ་མི་འདུག་ལབ་མཁན་གྱི་མི་ཡོད་ར། འོ་ཁོ་རང་ཚོ་ལ་གཅིག་སྒྲིལ་མི་འདུག་ད། རྡོག་རྡོག་རུ་བྱས་ན་ང་རང་གི་མཐོང་སྣང་བྱས་པ་ཡིན་ན། ད་བཙན་བྱོལ་ནང་ལོགས་འགོ་དབུ་ཁྲིད་ཚོ་ཡིན་པ་ཡིན་ནའི་རེད། འོ་མི་མང་ནང་ལ་ཡིན་པ་ཡིན་ནའི་རེད། ཅིག་ད་གཅིག་སྒྲིལ་མི་འདུག་ང་ཚོ་ཚང་མ་ཁ་ཐོར་རེད་ཤག་ཟེར་ཆོག་ར། ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་འཁྲུངས་སྐར་དུས་ཆེན་ཅིག་ལ་བཀའ་སློབ་ཅིག་གནང་སོང་བསམ་སོང་ར། དེ་ཅིག་ང་ཚོས་ཀྱི་ཅིག་བཙན་བྱོལ་ནང་ལོགས་བོད་པ་བར་གང་ལས་མེད་པ་དེ་ང་ཚོ་གཅིག་སྒྲིལ་བྱེད་དགོས་རེད་ཟེར་ར། ཁྱོད་ཁམས་པ་ང་ཨ་མདོ། ཨ་ནི་ཁྱོད་དབུས་གཙང་ཟེར་དེ་འདྲའི་གི་སྐད་ཆ་རྐྱང་རྐྱང་བཤད་བསྡད་པ་ཡིན་ན། ངས་ད་ལྟ་ཁོ་ཚོ་དཀའ་ལས་ཀྱི་སྐྱོ་དེ་གའི་ཚང་མ་ཁྱེད་ཚོ་མེད་པ་བཟོ་དུས་སུ་འགོ་དབུ་ཁྲིད་ནས་རྩིས་བྱས་དེ་འདྲ་བྱས་པ་ཡིན་ན། ད་ང་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གསུངས་བསྡད་ཡོད་རེད་ར། དེ་འདྲ་བཀའ་སློབ་གལ་ཆེ་ཤོས་འདི་རེད་བ་ད་ར། ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ། སྤྱིར་བཏང་མི་མང་དཀྱུས་མའི་ནང་ལོགས་ལ་ཡ་མི་ཚང་མ་ཕན་ཚུན་འཆམ་ཐག་ཆོད་ཡོད་རེད། གཅིག་སྒྲིལ་ཡག་ཐག་ཆོད་འདུག་ང་རང་གི་མཐོང་ན་ག་དུས་ནས་ང་ཚོས་ཡག་གི་ཐོག་ནས་ལྟ་དགོས་འདུག་ར། མང་པོ་ཅིག་ཨ་ཅིག་ང་ཚོ་སྡུག་གི་ཐོག་ནས་མང་པོ་ལྟ་བསྡད་དུས་ཙམ་པ་ཨ་ནི་སྤྱི་ཚོགས་དེ་རང་བཞིན་གྱི་སྡུག་ག་མིན་ནའི་སྡུག་ག་མཐོང་འགྲོ་ཡ་ཅང་མི་དེ་འདྲ་རོ་ཞིག་མཐོང་གི་འདུག་ར། ཡག་གི་ཐོག་ནས་བལྟས་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་གཅིག་སྒྲིལ་ཧང་སང་ཡག་ཤུགས་ཆེན་པོ་འདུག་ར། གཅིག་སྒྲིལ་ཤུགས་ཆེན་པོ་ག་འདྲ་ཞིག་འདུག་ཞུས་པ་ཡིན་ན། ད་ང་ཚོ་གཅིག་སྒྲིལ་ཟེར་ན་ག་འདྲ་ཞིག་གོ་དགོས་རེད་ཟེར་ན། སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡ། སྤྱི་ཚོགས་འདི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ། སྤྱི་ཚོགས་འདི་གི་བདེ་འཇགས་ལ་གནོད་ཀྱི་ཡོད་པ། སྤྱི་ཚོགས་འདི་གི་མིའི་གི་བདེ་སྡུག་ལ་གནོད་ཀྱི་ཡོད་པ། དེ་འདྲའི་གི་དཀའ་སྡུག་རེ་རེ་འཕྲད་དུས་ཙམ་པར་སྤྱི་ཚོགས་འདི་གི་ཨ་ནི་མཉམ་སྤུངས་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ན་སྤྱི་ཚོགས་འདི་གཅིག་སྒྲིལ་ཡིན་པ་མཚོན་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ངས་ཀྱི་གཅིག་སྒྲིལ་མེད་པ་ཁྱོན་མཐོང་གི་མི་འདུག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོ་ས་ཆ་ག་པར་ཡིན་པའི་ནས་ལས་ད་ཅིག་བརྒྱ་ཆ་90་ལྷག་གི་མི་དེ་ག་ཚང་མ་ཅིག་གཅིག་ཕན་གཅིག་གྲོགས་དང་མཉམ་ཟ་མཉམ་འཐུང་རེད་ཤག་བསམ་གྱི་འདུག་ར། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་མི་གཅིག་ལ་ན་ཚ་འདྲ་བོ་བྱུང་བ་ཡིན་ནའི་རེད། མི་གཅིག་ན་ཚ་བྱུང་བ་ཡིན་ན། ཁོ་ལ་དཀའ་ངལ་ཞིག་འདུག་དེ་འདྲ་ཅིག་ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་དེ་འདྲ་གསལ་བསྒྲགས་འདྲ་བོ་བྱེད་དུས་ཙམ་པ་ཁོ་ཨ་མདོ་རེད་ཤག་ལྟ་གི་མི་འདུག་ཁོ་ཁམས་པ་རེད་ཤག་ལྟ་གི་མི་འདུག་ཁོ་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཤག་ལྟ་གི་མི་འདུག་མི་ཚང་མས་ཀྱི་མི་དེ་བོད་པ་རེད་འདུག་མི་འདུག་ལྟ་གི་འདུག་བོད་པ་རེད་ལ་ཟེར་དུས་ཚང་མས་ཀྱི་ཨ་ཧྲུག་བ་རུག་གི་རོགས་པ་བྱེད་ཀྱི་འདུག་ར། དེ་མ་ཡིན་པའི་ད་ཅིག་གཞིས་ཆགས་ཁག་ནང་ལ་ཡིན་པའི་རྒྱ་གར་ནང་ལོགས་ལ་ཡ་ད་ཅིག་ང་ཚོ་བོད་པ་བསྡད་མཁན་ཚོ་མང་པོ་ཅིག་སྐྱབས་བཅོལ་བ་དངོས་གནས་ད་ང་ཚོ་རྒྱ་གར་བསྡད་མཁན་ཚོ་ར། ད་འདི་ཚོ་གི་ཨ་ནི་ཅིག་གི་གནས་སྟངས་དང་འདི་ཚོ་ཚང་མ་ཐོག་ལ་ཡ་དཀའ་ངལ་འདྲ་བོ་ཅིག་ག་བ་ནས་བཤད་པ་ཡིན་ནའི་ཅིག་ཚང་མས་ཀྱི་ཧ་རུག་བ་རུག་གི་ལག་པ་བརྐྱངས་ཅིག་ཚང་མས་ཀྱི་ད་ཅིག་རོགས་པ་ག་འདྲ་བྱེད་ཨ་ཐུབ་ར་ཞིག་ད་ཅིག་རོགས་པ་བྱེད་ཀྱི་འདུག་ཅིག་འཛོམས་འཛོམས་ཏག་ཏག་ར་བྱེད་ནི་རེད། ད་ཅིག་དཔེ་ཆ་བཞག་ན་དེང་སང་ད་སུ་སེ་ཤོད་འགྲོ་སྒོར་གཞས་འགྲོ་ཞིག་རེད། སྒོར་གཞས་འཁྲབ་ཡ་དེ་ཚོ་ཡིན་ནའི་རེད་ཅིག་འཁྲབ་དུས་ཙམ་པ་ལ་ང་ཨ་མདོའི་རུ་ཁག་ལོགས་ཀ་ཡིན། ང་ཁམས་པའི་རུ་ཁག་ལོགས་ཀ་ཡིན། ང་དབུས་གཙང་རུ་ཁག་ལོགས་ཀ་ཡིན། ང་སྐྱིད་སྡུག་རུ་ཁག་ལོགས་ཀ་ཡིན་ཞེ་པོ་ཞིག་མི་འདུག་ར། ཚང་མ་ཧ་རུག་བ་རུག་ཐོག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་འཁྲབ། གཞས་འཁྲབ་ཡ་ཡིན་རེད། སྐྱིད་སྡུག་སྒྲུབ་བཟོ་ཡ་ཡིན་རེད། ག་ནས་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་འདུག་དེ་མ་ཚད་པའི་མི་མང་དཀྱུས་མའི་ནང་ལོགས་ལ་ཡ་པ་ཕ་ཨ་མདོ་ཡིན་པ། ཨ་མ་ཁམས་པ་ཡིན་པ། ཨ་ཕ་དབུས་གཙང་ཡིན་པ། ཨ་མ་ཨ་མདོ་ཡིན་པ། ཁམས་པ་ཡིན་པ། ད་ཚང་མ་འདྲེས་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་དམངས་ཀྱི་ཅིག་བདེ་སྡུག་དང་བདེ་འཇགས་ཀྱི་ཐོག་ནས་ཚང་མ་ཧང་སང་ཡག་གཅིག་སྒྲིལ་ཤུགས་ཆེན་པོ་ཡོད་རེད། ད་གཅིག་སྒྲིལ་ག་བ་ལ་ཡོད་མ་རེད་ཟེར་ལབ་ན། ད་ཆབ་སྲིད་ཀྱི་དགོས་མཁོ་དབང་གིས་ཨ་ནི་སྤྱི་ཚོགས་ཁ་བྲལ་བཏང་ཡག་གི་ལས་ཀ་བྱེད་མཁན་མི་མང་པོ་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དམིགས་བསལ་གྱི་ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་དེའི་ཐོག་ལ་ཡ་ཅིག་ཕར་ཚུར་བཤད་རེས་ཐུག་བསྡད་མཁན་མི་མང་པོ་འདུག་ད་ཁོ་རང་ཚོ་གི་རྒྱབ་ལྗོངས་ལ་ཡག་པོ་ཅིག་བལྟས་པ་ཡིན་ན་མི་དེ་ཚོའི་རིགས་དེ་གའི་ཚང་མ་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ལ་ཡ་ཅིག་སྤྱི་ཚོགས་ལ་ཕན་པའི་ལས་ཀ་ག་རེ་བྱེད་ཤག་ཁོ་སྔོན་མ་གི་ཅིག་ལས་ཀ་ག་འདྲ་བྱེད་ཤག་ཁོ་ལས་ཀ་བྱེད་ཡོད་དེ་གྲུབ་འབྲས་ག་རེ་ཐོན་ཤག་དེ་ཚོ་ལ་ཉམས་ཞིབ་བྱས་པ་ཡིན་ན་སྟོན་ཡ་ཆེ་ཡོད་མ་རེད། ད་དེ་ཚོ་ག་རེ་ཟེར་ན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་དེང་སང་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ལངས་ཕྱོགས་དང་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་ས་ཀྱི་རྐྱེན་པས་ད་ཅིག་མི་མང་གི་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཨ་ནི་ཅིག་ཤོག་ཁག་གཉིས་སུ་ཆགས་སོང་ཙང་དེའི་གི་ཨ་ནི་ཅིག་ཤོག་ཁག་དེ་བེད་སྤྱོད་བཏང་ཞིང་དེའི་གི་སྤྱི་ཚོགས་ཀྱི་གནས་སྟངས་དེ་བེད་སྤྱོད་བཏང་ཞིང་ཨ་ནི་སོ་སོ་ལ་ཡ་ད་ཅིག་ག་སོ་ལ་དཔལ་འབྱོར་གྱི་ཡོང་ཁུངས་ཡོང་ཡ། ཨ་ནི་སོ་སོ་ལ་ཡ་ཅིག་དཔལ་འབྱོར་གྱི་ལས་ཀ་ཞེ་དྲག་བྱེད་མ་དགོས་པ་ལ་ཨ་ནི་དཀའ་ངལ་སེལ་ཐུབ་ཡ་དེ་འདྲའི་གི་ཨ་ནི་ཅིག་ཐབས་ཇུས་བསྟེན་བྱས་ཨ་ནི་ཅིག་ཆོ་མེད་པའི་སྤྱི་ཚོགས་ནང་གཅིག་སྒྲིལ་མེད་པའི་གནས་ཚུལ་བཤད་མཁན་མང་པོ་ཞིག་འདུག་དེ་ལས་ལྷག་ག་ཨ་ནི་ཅིག་འགོ་ཁྲིད་ཚོའི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་མི་མང་གི་ནང་ལོགས་བཀའ་སློབ་གནང་དུས་ཙམ་པ་ང་ཚོ་གཅིག་སྒྲིལ་མེད་པའི་རྣམ་པ་ར་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཡ་ཅིག་ར། འདི་ཁོ་རང་གི་ཨ་ནི་ང་ཚོ་གཅིག་སྒྲིལ་མེད་པ་བཟོ་མཁན་དངོས་གནས་དེ་ཁོང་ཚོ་རེད་ཤག་ཡ། མི་མང་ཁོ་རང་ནང་ལོགས་ལ་གཅིག་སྒྲིལ་ཧང་སང་ཡག་པོ་འདུག་ལྷག་བསམ་རྣམ་དག་འགྲོ་བསྡད་ཤག་དེ་ཡིན་དུས་ཙམ་པ་ལ་དེ་ལ་ཡ་མི་འདུག་མི་འདུག་ལབ་ནས་ཅིག་ཡོད། མི་མང་གི་འཆར་སྣང་ལས་ཨོ་མེད་ས་རེད་བསམ་ཡས་དེ་བཟོ་རྒྱུ་མི་འདུག་བསམ་གྱི་འདུག་ར། དེ་འདྲ་བཟོས་བསྡད་པ་ཡིན་ན་ནི་གཅིག་སྒྲིལ་དངོས་གནས་དེ་མེད་པ་ཆགས་ས་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་དེ་ག་དུས་ཡིན་ནའི་མ་འདྲ་ཡོང་ཆོག་གི་རེད། དམངས་གཙོའི་གི་སྒྲིག་འཛུགས་ཅིག་ནང་ཡིན་ཙམ་པ་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཨ་ནི་ཅིག་སྒེར་གྱི་འཁོན་འཛིན་ལ་ངོས་འཛིན་བྱས་པ་ཡིན་ན་དེ་ཡག་པོ་ག་གོ་ཅིག་མ་རེད་དངོས་གནས་ཁོ་རང་། ཆབ་སྲིད་ཀྱི་ལངས་ཕྱོགས་ཆབ་སྲིད་ཀྱི་ལངས་ཕྱོགས་རེད། སོ་སོ་སོའི་ལྟ་བ་འཁྱེར་སྟངས་ཅིག་ཡོད་རེད། སོ་སོ་སོའི་འགྲོ་སྟངས་ཅིག་ཡོད་རེད། སོ་སོ་སོའི་བསམ་བློ་བཏང་སྟངས་ཅིག་ཡོད་རེད། གལ་སྲིད་འདི་བཏང་སྟངས་དེ་ལ་ཡ་དགག་པ་དང་མོས་མཐུན་ཡོད་པ་ཡིན་ན་འདི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་གནང་བཞག་པའི་དམངས་གཙོ་དེ་གསོལ་རས་གནང་བཞག་པའི་དམངས་གཙོ་དེ་ལ་ཡ་དགག་པ་བརྒྱབ་པ་དང་ཁྱད་པར་ཅི་ཡོད་རེད། ད་དེ་འདྲ་སོང་ཙང་འདི་བསམ་སྤྱོད་ཅིག་བྱུང་སོང་ནས། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ལྟ་གྲུབ་ལོགས་ཀ་ཡིན་ག་རེ་མོ་ག་རེ་ཡིན་མིན་ནི་མི་མང་གི་བར་ལ་ཡ་འཆམ་མཐུན་རེད། ཨ་ནི་ཅིག་སོ་སོ་སོའི་དངོས་གནས་གཅིག་སྒྲིལ་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ཅིག་གཞིས་ཆགས་ཡར་རྒྱས་བཏང་ཡ་ཡིན་གྱི་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སོ་སོ་སོའི་གི་བྱེད་སྒོ་རྣམ་གཞག་ཡིན་ན་ག་རེའི་ཐོག་ལ་ཡིན་ན་ཨ་ནི་ཅིག་མི་མང་ཚང་མ་མཉམ་རུབ་བྱས་ཏེ་གཅིག་སྒྲིལ་ཡག་ཤོས་དེ་རེད་བ། ཟེར་བ་ལ་འདི་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གཅིག་སྒྲིལ་ག་པར་དགོས་ཀྱི་འདུག་ལབ་ན་གཅིག་སྒྲིལ་འདི་ལ་དགོས་ཀྱི་འདུག་ད། མི་མང་གི་ཨ་ནི་ཅིག་བསམ་བློ་བཏང་སྟངས་འདི་གནས་ཚུལ་དང་པོ་དེ་རེད། འདི་མི་མང་གི་ཐོག་ནས་གཅིག་སྒྲིལ་དགོས། ད་གཅིག་སྒྲིལ་གཉིས་པ་འདི་ག་རེ་ལ་དགོས་ཀྱི་འདུག་ཞུས་ན། བཙན་བྱོལ་བོད་པའི་ནང་ལོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ང་ཚོ་ལ་ཡ་ད་ཅིག་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། འདི་མ་ཡིན་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་པ་ནས་བྱས་ན་ཨ་ནི་ལོ་རབས་རྒན་པ་ཚོས་ཀྱི་ཨ་ནི་ཅིག་ཐུགས་འགན་བཞེས་ཅིང་རྒྱལ་བ་རིན་པོ་ཆེ་གི་འོག་ལ་ཡ་ཕྱར་གྲུ་མཉམ་འདེགས་གནང་བྱས། ད་ལྟ་བར་དུ་ང་ཚོ་དཀའ་ལས་བརྒྱབ་བྱས་ད་མཐུན་རྐྱེན་མང་པོ་ཞེ་པོ་ཅིག་ཆགས་བསྡད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད། མཐུན་རྐྱེན་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་ང་ཚོ་ཚོགས་པ་ཁག་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། སྒྲིག་འཛུགས་ཁག་མང་པོ་ཞེ་པོ་ཆགས་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ད་ལྟ་ང་ཚོ་ག་རེ་མཐོང་གི་འདུག་ཟེར་ལབ་ན་ང་རང་གིས་མཐོང་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ ཚོགས་པ་ཁག་རེད། སྒྲིག་འཛུགས་ཁག་རེད། འཛིན་སྐྱོང་རེད། དེའི་ནང་ལོགས་ལ་ཡ་གཅིག་སྒྲིལ་དང་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ནུས་པ་གོང་འཕེལ་ག་འདྲས་གཏང་གི་ཡིན་པས་ཟེར་ཆོག་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་འདིའི་ཐོག་ལ་ཡ་གཅིག་སྒྲིལ་ཁྱོན་ནས་མི་འདུག་བསམ་གྱི་འདུག་དེ་ཨ་ནི་ངས་དེ་རྗེས་ལ་མར་བཤད་ཡོང་གི་ར། དེ་ནས་འདིའི་ཐོག་ལ་ཡ་ང་ཚོ་ཡར་རྒྱས་གཏང་དགོས་ཡ་ཧ་ཅང་གལ་ཆེན་པོ་རེད་ཤག་འདི་གི་གཅིག་སྒྲིལ་མེད་པའི་རྐྱེན་གྱིས་ཨ་ནི་ཅིག་ང་ཚོ་ལ་ཡོད་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་མང་པོ་ཞེ་པོ་ཅིག་ཨ་ནི་བེད་མེད་འགྲོ་ཡ། ཨ་ནི་བེད་མེད་ཕྱིན་པའི་མཐུན་རྐྱེན་འདི་ཚོ་ལ་ཡ་གསར་གཏོད་མེད་ཡ། གསར་གཏོད་མེད་པའི་རྐྱེན་པས་ཨ་ནི་མཐུན་རྐྱེན་འདི་ཚོ་ཚང་མ་ཡོད་པ་ཡིན་ནའི་མེད་པའི་གི་ཨ་ནི་ཅིག་སྣང་བ་ཤར་ཡ། དེ་འདྲའི་ཅིག་གི་རྐྱེན་པས་ཨ་ནི་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ལ་འཕྲད་ཀྱི་འདུག་བསམ་གྱི་འདུག་ར། འདི་ནི་ཚང་མ་འདི་ཚོ་ཨ་ནི་ངས་ད་ལྟ་རིམ་པས་རིམ་པས་ཅིག་བྱས་ཏེ་མར་བཤད་ཡོང་གི་ཡིན། འདི་ནི་ཚང་མ་འདི་ཚོའི་ཐོག་ལ་ཡ་ཨ་ནི་ང་ཚོ་གཅིག་སྒྲིལ་ག་འདྲ་དགོས་ཀྱི་ཡོད་མེད་ཐོག་ལ་ཡ་ཨ་ནི་ང་ཚོས་ཀྱི་ཨ་ནི་དེ་ཞིག་བྱེད་དགོས་འདུག་བསམ་གྱི་འདུག་དེ་མིན་ཁྱེད་ཡ། དེ་འདྲ་ཡིན་ཙམ་པ་ལ་ཨ་ནི་འདི་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ར། ངས་ཀྱི་ཨ་ནི་ད་གནས་ཚུལ་བཞི་པ་འདི་ད་ག་འདྲ་རེད་ཤག་ཟེར་ན། ཨ་ནི་ད་ང་ཚོ་གནས་ཚུལ་བཞི་པ་འདི་ད་འགོ་ཁྲིད་ཡག་པོ་ཟེར་ན་ག་འདྲ་ཅིག་དགོས་རེད་ཟེར་ཆོག་ར། ང་ཚོ་འགོ་ཁྲིད་ཡག་པོ་ཟེར་ན་ག་འདྲ་ཅིག་དགོས་རེད། ད་དེ་ང་ཚོ་ཚང་མས་དུས་རྒྱུན་དུ་ནས་མི་ཚང་མའི་ཁ་རྒྱུན་ནང་ལ་ཡོད་པ་དེ། འགོ་ཁྲིད་ཡག་པོ་ཟེར་ན་ལྷག་བསམ་རྣམ་དག་གཞུང་དྲང་པོ། ཨ་ནི་མི་མང་ལ་ཡ་ཨ་ནི་ཅིག་བྱམས་སྐྱོང་བྱེད་ཐུབ་མཁན། དམངས་ལ་ཡ་བཏང་སྙོམས་ཀྱི་ཐོག་ནས་ཨ་ནི་ཅིག་འགོ་ཁྲིད་ཐུབ་མཁན་དེ་འདྲའི་ཅིག་ཨ་ནི་དགོས་རེད་ཟེར་ན། ང་ཚོ་མང་ཆེ་ཨ་ནི་ཅིག་ཁ་རྒྱུན་ནས་བཤད་བསྡད་པ་ར། འཇོན་པོ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་འབྲེལ་བ་བྱེད་ཐུབ་མཁན། ད་དེ་ཚོ་ཚང་མ་ཨ་ནི་ཅིག་འགོ་ཁྲིད་ཅིག་ལ་ཆ་རྐྱེན་ཅིག་དགོས་ཀྱི་ཡོད་པ་དེ་ང་ཚོ་ཚང་མས་ཀྱི་ཨ་ནི་མཐོང་སྣང་ཅིག་རེད། ད་ཡིན་པ་ཡིན་ནའི་ང་རང་གི་མཐོང་སྣང་འདི་ལས་མ་འདྲ་བའི་ད་ཅིག་ལྷག་པར་དུ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་བཙན་བྱོལ་གྱི་འགོ་ཁྲིད་ཟེར་ན་ག་འདྲ་ཅིག་དགོས་འདུག་ཟེར་ན། ཆ་རྐྱེན་གཙོ་བོའི་ནང་ནས་གཙོ་བོ་དེ་ཕུགས་བསམ་དང་ལྡན་པ། མ་འོངས་པའི་མི་རིགས་འདི་ལ་ཡ་ཅིག་ཁོ་ནས་ཁོ་གསོན་ཤུགས་སྦྱིན་ཐུབ་མཁན་དེ་འདྲ་ཞིག་དགོས་འདུག་བསམ་གྱི་འདུག་ལ། དེ་འདྲའི་གི་གསོན་ཤུགས་ཅིག་སྦྱིན་ཐུབ་མཁན་གྱི་འགོ་ཁྲིད་དེ་གི་སྐད་ཆ་ག་རེ་བཤད་ཀྱི་མི་འདུག་ཞུས་པ་ཡིན་ན། དེང་སང་ང་ཚོ་སྤྱི་ཚོགས་ནང་སྐད་ཆ་དཔེ་མ་སྲིད་པའི་ཤུགས་ཆེན་པོ་དར་ཁྱབ་ཆེན་པོ་འགྲོ་གི་འདུག་ལ། འདི་གི་ག་རེ་འདུག་ཟེར་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་རེད། ཨ་ནི་ཅིག་མ་འོངས་པའི་གི་མི་རིགས་དེ་ལ་ཡ་ཨ་ནི་ཅིག་ཕུགས་བསམ་གྱི་བསམ་བློ་དང་ཅིག་སོ་སོའི་གི་ངོས་ནས་འཐབ་རྩོད་རྒྱུན་སྐྱོང་གི་བསམ་བློ་དང་ཕུགས་བསམ་དེ་བརླག་བཅུག་མཁན་འདྲ་བོ་ཅིག་འདུག་དེ་སྐད་ཆ་དེ་ག་རེ་ཟེར་ཞུས་ན། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡང་ང་ཚོས་གཅིག་མ་ཐུབ་ན་གཅིག་མ་ཐུབ་ན་རྒྱལ་བ་རིན་པོ་ཆེ་སྐུ་ཞིང་ལ་ཕེབས་པ་འདྲ་བོ་ཅིག་བྱུང་བ་ནི། རྒྱལ་བ་རིན་པོ་ཆེ་མ་བཞུགས་གོང་ལ་ང་ཚོ་ཚར་རེད་ད་ཟེར་ཞུ་དོ། འདི་འགོ་ཁྲིད་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་ར། འདི་བཤད་ཡས་དེ་ང་རང་གི་ཐོག་ནས་འགོ་ཁྲིད་འདི་ལ་ཡང་བློ་རྒྱ་མེད་པ། བློ་སྟོབས་མེད་པ། སྙིང་སྟོབས་མེད་པ། ཕུགས་བསམ་མེད་པ་ཅིག་ངོས་འཛིན་མཐོང་སོང་། འདི་གི་རང་བཞིན་གྱི་མི་འདི་འདི་སྐད་ཆ་འདི་གི་ཨ་ནི་ཅིག་མ་འོངས་པའི་གི་མི་ཐོག་འདི་གི་ཚང་མ་ལ་ཡང་ཨ་ནི་ཅིག་རེ་བ་མེད་པའི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་སྦྱིན་གྱི་འདུག་འདི་སྐད་ཆ་འདི་ངས་ཀྱི་ང་རང་ཡིན་ན་རྣ་བ་ཁྱོན་ནས་འགྲོ་མེད་སྐད་ཆ་དེ་ཡ། འདི་དངོས་གནས་ཁོ་རང་ང་ཚོའི་གི་ངོས་ནས་བསམ་བློ་བཏང་སྟངས་འདི་ཅིག་འགོ་ཁྲིད་ཚོའི་ངོས་ནས་མ་འདྲ་ཞིག་བཏང་དགོས་འདུག་བསམ་གྱི་འདུག་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་ངས་ག་དུས་ཡིན་ནའི། ད་ང་རང་གི་མཐོང་སྣང་འདྲ་བོ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་མཚོན་པ་ཡིན་ན། ད་ཅིག་ང་ཚོའི་གི་བདེ་སྐྱིད་ཀྱི་རྩ་བ་འདྲ་བོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད་མ་ཤོག་འཐབ་རྩོད་ཀྱི་རྩ་བ་ལ་ངོས་འཛིན་བྱེད་ཀྱི་མེད། འཐབ་རྩོད་ཟེར་དེ་མི་ཐོག་གཅིག་གི་འཐབ་རྩོད་མ་རེད་ར། ང་ཚོ་མི་རིགས་གཅིག་གི་འཐབ་རྩོད་རེད། རྒྱུན་འཁྱོངས་དགོས་ཀྱི་རེད། ང་ཚོ་དངོས་གནས་ཁོ་རང་ད་ལྟ་བར་དུ་ད་ཅིག་བོད་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྲིད་པ་ཆགས་པ་ནས་བྱས་ད་ད་ལྟ་བར་དུ་ཨ་ནི་ཅིག་ང་ཚོ་གི་ཨ་ནི་ཅིག་གི་འཐབ་རྩོད་ཡིན་པ་ཡིན་ནའི་རེད། འཐབ་རྩོད་བྱེད་བྱེད་པ་ཅིག་ནས་ཡོང་བསྡད་རེད། ད་ང་ཚོ་ཡ་བོད་རང་བཙན་ཤོར་བ་ཐེངས་མ་དང་པོ་མ་རེད། ད་མང་པོ་ཤོར་ཚར་རེད། མང་པོ་ལེན་ཚར་རེད། མང་པོ་ཤོར་ཚར། མང་པོ་ང་ཚོ་དཀའ་ལས་མང་པོ་རྒྱག་ནས་སླེབས་ཡོད་རེད་ར། དེ་ཙམ་པ་ལ་འཐབ་རྩོད་ཟེར་དེ་རྒྱུན་འཁྱོངས་ནས་འགྲོ་དགོས་ཡ་ཅིག་འདུག་ཙམ་པ་ལ། རྒྱལ་བ་རིན་པོ་ཆེ་བདེ་སྐྱིད་ཀྱི་རྩ་བ་དེ་ག་འདྲ་རེད། ད་ལྟ་ང་ཚོ་གཅིག་དངོས་གནས་ཁོ་རང་ཁྲ་རོག་རོག་ག་ག་འགྲོ་འགྲོ་དཀའ་ངལ་ཅང་མེད་པ། ཟ་ཆོག་ཆོག་བཏུང་ཆོག་ཆོག་རྒྱ་གར་འདྲ་བོ་ཞིག་ནང་ཡིན་པ་ཡིན་ནའི་ད་གཅིག་དངོས་གནས་ཁོ་རང་རྒྱ་གར་གྱི་སོ་སོའི་གི་རྒྱ་གར་གྱི་མི་སེར་དེ་ཚོ་ནས་ང་ཚོ་གཡོག་པོ་ལ་ཉར་བྱས་མཚམས་མཚམས་ང་ཚོ་བས་ཁོ་རང་རང་བཙན་མེད་པ་དེ་བརྗེད་འགྲོ་ཡ་གི་ཨ་ནི་གཅིག་བདེ་སྐྱིད་དང་དཀའ་སྡུག་མེད་པའི་ཅིག་ཡོད་ར། དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉེར་གཅིག་ལ་བརྟེན་བྱས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་ཅང་མེད་པར་བསྡད་ཐུབ་ཡ་དེ་རེད་པ་ར། ད་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་ན་དཀའ་ངལ་དེ་ཏན་ཏན་ཆེ་རུ་འགྲོ་གི་རེད། ད་ར་ང་ཚོ་དཀའ་ངལ་ཆེ་རུ་འགྲོ་ནས་འཐབ་རྩོད་ཀྱི་རྒྱུན་སྐྱོང་དེ་ང་རང་གི་མཐོང་སྣང་བྱས་པ་ཡིན་ན། མི་ཟེར་མཁན་དེ་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་ཤུགས་ཆེ་རུ་ནུས་པ་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ཇིའུ་མི་རིགས་འདྲ་བོ་ཆ་བཞག་པ་ཡིན་ན་དམག་ཆེན་གཉིས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ང་ཚོ་ཉམས་ཞིབ་བྱས་པ་ཡིན་ན། ཇིའུ་མི་རིགས་ཚོ་ད་ཅིག་ཡུ་རོབ་ཁག་གི་ནང་ལོགས་ལ་ཡ་ནི་ཅིག་བཟོ་གྲྭ་ཆེ་ཁག་དེ་ཚོ་བདག་གཉེར་བྱས། ཁོང་ཚོ་དངོས་གནས་ཁོ་རང་མི་འཇོན་པོ་སོང་ཙང་ཅིག་རྒྱལ་ཁབ་དེ་ཚོའི་ནང་ལོགས་ཀྱི་མི་མང་ཚོ་ཁོང་ཚོའི་གཡོག་པོར་བསྐུལ་བྱས་བསྡད་དུས་ཙམ་པ་ཁོང་ཚོ་ཅིག་དངོས་གནས་ཇིའུ་མི་རིགས་ཟེར་དེ་འཇར་མ་ནི་ནང་ལོགས་ཡིན་པ་ཡིན་ནའི་རེད། ད་པོ་ལན་ནང་ལོགས་ཡིན་ནའི་རྒྱལ་ཁབ་ཡུ་རོབ་ནང་ལོགས་རྒྱལ་ཁབ་མང་པོ་ཅིག་ནང་ལ་ཁོང་ཚོ་མི་རིགས་གཞན་པ་ཅིག་ཡིན་པའི་ཚོར་སྣང་དེ་མེད་པའི་ཐོག་ནས་ཁོང་ཚོ་བསྡད་ར། ད་ཅིག་དངོས་གནས་ ཅིག་སོ་སོ་འབྱོར་པ་ཅན་གྱི་རྣམ་པ་ཅིག་ཐོག་ནས་བསྡད་རེད། ཡིན་ནའི་རྗེས་ལ་ཡ་ཨ་ནི་ཅིག་དམག་ཆེན་གཉིས་པའི་སྐབས་ལ་ཡ་ཇིའུ་མི་རིགས་ལ་ཡ་སྡུག་སྦྱོང་མནར་གཅོད་དེ་འདྲའི་མྱོང་དུས་ཙམ་པ་ལ་གཞི་ནས་ཁོང་ཚོ་ལ་ཚོར་བ་ཞིག་སླེབས་པ་རེད་ད། ཨོ་ང་ཚོ་མི་རིགས་མ་འདྲ་ཞིག་རེད་ཤག་ང་ཚོ་ལ་དགོས་མཁོ་མ་འདྲ་ཞིག་འདུག་ང་ཚོ་ང་རང་ཚོ་ལ་ཐོབ་ཐང་ཞིག་དགོས་འདུག་བསམ་ནས་ཨ་ནི་ཨི་ཟི་རལ་ཟེར་བའི་རྒྱལ་ཁབ་དེ་མེད་སྐྱོ་ཅིག་བསྐྲུན་ཐུབ་བྱུང་རེད་ར། སྐུ་ལས་བརྒྱབ་ཅིག་དེ་ནང་བཞིན་གྱི་ང་ཚོ་འདྲ་བོ་ཡིན་ན་བསྐྲུན་དགོས་ཡ་མ་རེད། བོད་རྒྱལ་ཁབ་དེ་སྔོན་ནས་ཡོད་པ་རེད་ར། དེ་འདྲ་ཡིན་ཙམ་པ་ལ་མ་འོངས་པ་ལ་ཅིག་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་ནའི་ང་ཚོས་དངོས་གནས་ཁོ་རང་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཡ། མི་མང་གི་འཐབ་རྩོད་བྱེད་ཡ་ལ་ཡ་ཅིག་རྒྱལ་ཁབ་དེ་ང་ཚོ་ཅིག་སྐྱབས་བཅོལ་བ་ཅིག་རེད་ཤག་བསམ་ཡས་ཀྱི་ཚོར་སྣང་དེ་ཤུགས་ཆེ་རུ་སླེབས་ཡ། དེ་འདྲའི་གི་འཆར་སྣང་ཅིག་གི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་མདུན་སྐྱོང་དེ་ཕུགས་བསམ་ལྡན་པ་ཅིག་དང་ཨ་ནི་ཅིག་རྒྱུན་འཁྱོངས་ལྡན་པ་ཅིག་ཡོང་ཡ་ལ་ཡ་ཨ་ནི་འགོ་ཁྲིད་ཚོའི་ངོས་ནས་འཆར་གཞི་འཆར་སྣང་ཅིག་བཏིང་བའི་ཐོག་ནས་མི་མང་ལ་ཡ་སློབ་གསོ་རྒྱག་ཡ་ནས་གཞོན་སྐྱེས་ཚོར་སློབ་གསོ་རྒྱག་ཡ་ནས་དེ་འདྲའི་གི་བཀའ་སློབ་ཅིག་གནང་ཐུབ་མཁན་གྱི་ཨ་ནི་ཅིག་ཕུགས་བསམ་ཡོད་པའི་འགོ་ཁྲིད་ཅིག་དགོས་འདུག་མ་ཤོག་འགོ་ཁྲིད་ཀྱི་མའི་ཐོག་ལ་ད་ཅིག་དང་པོ་ནས་ཁོ་རང་རེ་བ་བརླག་བཅུག་མཁན་ཡིད་ཆེས་བརླག་བཅུག་མཁན་ཕུགས་བསམ་མེད་མཁན་ཅིག་གི་བསམ་བློ་ཐོག་ནས་སྐད་ཆ་མང་པོ་བཤད་བསྡད་པ་ཡིན་ན། འདི་འགོ་ཁྲིད་ཨ་ནི་ཅིག་ཚད་ལྡན་ཞིག་ངས་ཁྱོན་ནས་མཐོང་གི་མི་འདུག་ར། དེ་འདྲ་ཙམ་པ་དེ་ཚོའི་ཐོག་ལ་ཡང་ཨ་ནི་ཅིག་ང་ཚོ་འཆར་གཞི་སྒྲིག་ཡས་རེད། གལ་སྲིད་འགོ་ཁྲིད་རྒྱལ་བ་རིན་པོ་ཆེ་མེད་ན་ཚར་བ་ཡིན་ད་དགོངས་མཁན་ཡོད་པ་ཡིན་ན་འདི་མ་དགོངས་པ་བྱས། རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་ཡང་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ། རྒྱུན་སྐྱོང་ག་འདྲས་བྱེད་ཀྱི་ཡིན་པ། འཐབ་རྩོད་ག་འདྲས་བྱེད་ཀྱི་ཡིན་པ། འཆར་སྣང་ག་འདྲས་བསྐྲུན་གྱི་ཡིན་པ་ཟེར་དེ་འདྲའི་སྒང་ལ་ཡང་ཨ་ནི་ཅིག་བཀའ་སློབ་གནང་ཡ་རེད། མི་མང་ཐོག་ནས་བསམ་འཆར་བསྡུ་ཡ་རེད། དེ་འདྲའི་ཐོག་ལ་ཡང་ཅིག་གོ་རྟོགས་སྤེལ་ཡ་རེད། དེ་འདྲ་བྱུང་བ་ཡིན་ན་གཞོན་སྐྱེས་ཚོ་ལ་ཡིན་ནའི་ལས་ཕུགས་བསམ་ཅིག་སྐྱེ་ཡ། མདུན་ལམ་ཅིག་རྙེད་ཡ། མ་འོངས་པའི་གི་འཐབ་རྩོད་ལ་ཡ་རྒྱུན་འཁྱོངས་ཅིག་གནས་ཐུབ་ཡ་ལ་ཡ་ཅིག་རེ་བ་དང་ཡིད་ཆེས་བྱེད་པའི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ་ཡོང་གི་རེད་བསམ་གྱི་འདུག་ར། དེ་འདྲ་དང་དེ་ཡིས་ཨ་ནི་ཅིག་འགོ་ཁྲིད་དགོས་མཁོ་ཚང་དགོས་ཡ་གལ་ཆེན་པོ་ཅིག་ད་ང་རང་མཐོང་གི་འདུག་ད་མ་འོངས་པར་འགོ་ཁྲིད་དེ་ཚོ་གླེང་དགོས་ར། ད་འགོ་ཁྲིད་ད་ལྟ་ད་ཅིག་ང་ཚོ་འཛིན་སྐྱོང་གི་འགོ་ཁྲིད་ཚོ་སླེབས་ཡོང་གི་རེད། ཨ་ནི་གྲོས་ཚོགས་ཀྱི་འགོ་ཁྲིད་ཚོ་སླེབས་ཡོང་གི་རེད། ད་སྤྱི་འཐུས་ཚོ་སླེབས་ཡོང་གི་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་བསམ་གནང་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ད་དེ་ནས་དོན་ཚན་ལྔ་པ་དེ། གལ་སྲིད་ང་རང་སྤྱི་འཐུས་ཅིག་ཆགས་ན་གལ་ཆེ་ཤོས་དེ་ག་རེ་བྱེད་དགོས་རེད་བསམ་གྱི་འདུག་ཟེར། ད་འདི་སྒང་ལ་ཡང་ང་ཅིག་བཤད་དགོས་བསམ་གྱི་འདུག་ར། ད་དེ་ཡིན་དུས་ཙམ་པ་ལ་ད་འདིའི་ཐོག་ལ་ཡང་ངས་ད་ཅིག་དོན་ཚན་ཁ་ཤས་ཅིག་ལ་ཡང་དབྱེ་བ་ཕྱེ་བཞག་ཡོད། ད་གལ་སྲིད་ང་རང་སྤྱི་འཐུས་ཆགས་པ་ཡིན་ན་ངས་ཀྱི་ང་རང་གི་ད་ལྟའི་གི་གནས་སྟངས་དང་འཛམ་བུ་གླིང་གི་གནས་སྟངས་དང་ཅིག་ཆབ་སྲིད་ཀྱི་ཁ་ལོ་འགྲོ་ཕྱོགས་དེ་གའི་ཚང་མ་ལ་བལྟས་པ་ཡིན་ན། ང་རང་གི་ད་ཅིག་ཆབ་སྲིད་ཀྱི་ཨ་ནི་སྤྱི་འཐུས་ཅིག་ཡིན་པ་ཡིན་ན་ལས་ཀ་གལ་ཆེ་ཤོས་འགྲོ་ག་རེ་བྱེད་དགོས་འདུག་བསམ་གྱི་འདུག་ཞུས་ན། ཆབ་སྲིད་ཀྱི་སྲིད་བྱུས་ལ་འགྱུར་བ་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད། ཆབ་སྲིད་ཀྱི་སྲིད་བྱུས་ལ་ཡང་འགྱུར་བ་གཏང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ང་ཚོ་སྤྱི་ལོ་1973་བར་དུ་ཨ་ནི་ཅིག་ང་ཚོ་ད་ཅིག་འགོ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ནས་གཙོས་བྱས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་བོད་མི་གང་ཟག་གིས་བོད་རང་བཙན་ལ་ཡང་འཐབ་རྩོད་བྱས་པ་རེད་པ། འཐབ་རྩོད་བྱས་པ་རེད། དེ་ནས་ཨ་ནི་ཅིག་ང་ཚོ་ད་རྒྱ་ནག་གི་དམར་ཤོག་གི་གཞུང་ཨ་ནི་ཏེང་ཞའོ་ཕིང་གཞུང་ཡིན་པའི་སྐབས་ལ་ཡང་ཨ་ནི་ཏེང་ཞའོ་ཕིང་ངོས་ནས་ཅིག་ད་བོད་ནང་ལོགས་རང་བཙན་མ་བཤད་པ་ཡིན་ན་ཅིག་ང་ཚོ་བར་ལ་ཡང་སྐད་ཆ་བཤད་ཡས་ཀྱི་ཨ་ནི་གོ་སྐབས་དང་རེ་བ་ཡོད་པའི་ཡིད་ཆེས་ཅིག་བསྐྲུན་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་བསམ་བཞེས་བྱས་ཨ་ནི་73་ནས་འགོ་བཙུགས་བྱས་ཨ་ནི་ཅིག་རྨང་གཞི་བཏིང་པའི་ཐོག་ནས་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་ཨ་ནི་ཏོག་ཙམ་ཕེབས་བྱས། ད་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་ད་91་ནས་རེད། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་དེ་ནས་2008་རེད། དེ་ནས་ཡང་བྱས་ནས་ཨ་ནི་ང་ཚོ་ཅིག་རིམ་པས་རིམ་པས་ཀྱི་ཨ་ནི་ཅིག་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་ཡ་དང་དེ་ཚོ་ཚང་མ་མང་པོ་ཅིག་བྱུང་བའི་རྐྱེན་ནས་ཨ་ནི་ང་ཚོ་ད་གང་བྱས། ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་རང་ལ་འགྲོ་བསྡད་ཡོད་ར། ད་དེ་འདྲ་ཡིན་ཙང་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡིན་པ་ཡིན་ནའི་ད་ཅིག་འགྲོ་སྟངས་དེ་ང་རང་གི་མཐོང་སྣང་རེད། ད་དེ་སྤྱིར་བཏང་ངས་འཆར་སྣང་ཡོད་ཀྱི་རེད། དབུ་ཁྲིད་ཚོའི་སེམས་ནང་འཆར་སྣང་ཡོད་ཀྱི་རེད། འཆར་གཞི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ཅིག་ང་རང་གི་མཐོང་སྣང་ལ་དབུ་ཁྲིད་ཚོས་ཀྱི་བཀའ་སློབ་གནང་ཕྱོགས་དང་དེ་འདྲ་ཅིག་སླེབས་པའི་ཙམ་པ་ལ། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགན་འཁྲི་དེ་ཆ་ཚང་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་རྐྱང་རྐྱང་གཡུག་བསྡད་ཀྱི་འདུག་ང་རང་མཐོང་གི་འདུག་ར། ཅིག་ག་རེ་གསུངས་ནས་དེ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་རེད། དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་དགོངས་གཞི་རེད་ཟེར་བརྗོད་ར། མ་འོངས་པར་ལམ་ལྷོང་མ་རྒྱུག་པའི་ཉི་མ་ཅིག་གལ་སྲིད་ཤར་མ་སྲིད་མ་རེད། གལ་སྲིད་ཤར་བ་ཡིན་ན་ཨ་འདི་ཡར་ལ་བྲིས་ས་དེ་རྒྱལ་བ་རིན་པོ་ཆེ་གང་བྲིས་ཡས་ཅིག་འཆར་གཞི་བཏིང་གི་འདུག་འདི་ངས་ཡག་པོ་ཁྱོན་ནས་མཐོང་གི་མི་འདུག་ར། དེ་འདྲ་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འཆར་སྣང་འདི་ལ་ཡང་ཅིག་སུ་གིས་བཀའ་སློབ་གནང་གི་ཡོད་ཀྱི་ནི་རེད། སུ་ག་རེ་བྱེད་ཀྱི་ཡོད་མིན་ཨ་ནི་འདི་གི་ཐོག་ལ་ཡང་ཅིག་སོ་སོ་རང་གི་གདེང་ཚོད་ཡོད་པའི་ཐོག་ནས། སོ་སོ་རང་གི་འགན་འཁྲི་ཡོད་པའི་ཐོག་ནས་ཅིག་སྤྱི་ཚོགས་ནང་ལོགས་སྐད་ཆ་བཤད་ཡ་རེད། ཨ་ནི་དབུ་མའི་ལམ་གྱི་ཁ་ཕྱོགས་ཀྱི་ཐོག་ལ་ཡང་ཅིག་འཆར་སྣང་ག་འདྲ་ཡིན་མིན། འཆར་གཞི་ག་འདྲ་ཡིན་མིན། སྲིད་བྱུས་ག་འདྲ་ཡིན་མིན། དེ་འདྲའི་སྒང་ལ་ཡང་བཤད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མ་གཞི་ད་ཅིག་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། རྒྱལ་བ་རིན་པོ་ཆེ་འཆར་སྣང་གསུངས་པ་ཡིན་ན། ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་མཚན་རེ་རེ་འབོད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལ་འགན་འཁྲི་འཕར་མ་རེ་རེ་གནང་གི་ཡོད་པ་འདི་ང་ཚོ་ཚང་མས་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གནས་ཚུལ་འདི་འདྲའི་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་གཅིག་ག་རེ་ཟེར་དགོས་རེད། ད་2011་ལོ་ལ་ཡ་11་ལོ་ནས་བྱས་ན་ད་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་བཞག་གནང་ཡ་དེ་གཅིག་བྱས་ན་གནས་ཚུལ་དེ་འདྲའི་ཞིག་གི་རྐྱེན་པས་བཞག་དགོས་བཞག་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་ཚོ་ཚང་མ་གཅིག་ང་ཚོས་ཀྱི་འགན་དེ་གཅིག་རྒྱལ་བ་རིན་པོ་ཆེ་གི་དབུ་ལ་གཡུག་གཡུག་ཉེ་གི་ཡོད། དབུ་ལ་གཡུག་གཡུག་ཉེ་གི་ཨ་ནི་གཅིག་ང་ཚོ་རང་འགན་ཁྱོན་ནས་མ་འཁྱེར་བ་ཡིན་ན་ཨ་ནི་གཅིག་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་ཡ་ཨ་ནི་གཅིག་གནས་སྟངས་དེ་ཁྱད་མཚར་ཆགས་ས་རེད། ཐུགས་ལ་དགོངས་ཡོད་ཀྱི་རེད་བསམ་གྱི་འདུག་རྒྱལ་བ་སྐུ་ཕྲེང་13་པ་གི་ཆོ་འཕྲུལ་ཞལ་གདམས་ནང་ལ་གསུངས་པ་ནང་བཞིན་གྱི་ཡ་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་13་པ་བཞུགས་བཞུགས་རིང་ག་ག་རེ་ཡིན་ནའི་ད་འགྲིག་འགྲིག་ཡོང་གི་རེད། ཨ་ནི་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་རྒྱུ་ར། འདི་གི་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་ཡེ་ཤེས་སྤྱན་གྱིས་གཟིགས་པའི་ཐོག་ནས་མ་འོངས་པ་ལ་ང་མེད་པའི་སྐབས་ཡ་ཨ་ནི་གཅིག་འཛིན་སྐྱོང་དང་ག་རེ་ཐོག་ནས་ཡིན་ནའི་ཨ་ནི་གཅིག་ཕུགས་བསམ་དང་འཐབ་རྩོད་མུ་མཐུད་ནས་རྒྱུན་སྐྱོང་ཡོང་ཡ་ཆེད་དུ་ཨ་ནི་ཁོ་རང་གིས་ཨ་ནི་དགོངས་པ་ཞུས་བྱས་མི་མང་འགན་སྤྲད་དེ་ཐུགས་འགན་འདུག་སེ་བཞེས་པ་རེད་བ། དེ་ནས་ད་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ཅིག་འདི་ཡི་འཆར་གཞི་དེ་བཏིང་དགོས་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་ང་ཡིན་པའི་སྤྱི་འཐུས་ལ་སླེབས་ཡོད་པ་ཡིན་ན། གལ་སྲིད་ང་འདྲ་བོ་སྤྱི་འཐུས་སླེབས་པ་ཡིན་ན་ངས་དང་ཤོས་དེ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་བཏང་ཡ་དེ་ཨ་ནི་གྲོས་འཆར་ཞིག་འཁྱེར་ནས་ངས་གྲོས་ཚོགས་ནང་འགྲོ་ས་རེད་བསམ་གྱི་འདུག་ར། དབུ་མའི་ནང་ལ་སྲིད་བྱུས་དེ་ཨ་ནི་འགྱུར་བ་བཏང་ཡ་དེ་ག་འདྲའི་འདྲ་བོ་ཅིག་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་ཀྱི་ཆབ་སྲིད་ཀྱི་སྲིད་བྱུས་ཀྱི་འཆར་སྣང་ཅིག་ཨ་ནི་འགྱུར་བ་ག་དུས་བཏང་པ་ཡིན་ནའི་དེ་ཡི་ཨ་ནི་ཅིག་རྒྱབ་ལྗོངས་དེ་ལ་བལྟས་པའི་ཐོག་ནས་འགྱུར་བ་བཏང་ཡ་དེ་གལ་ཆེན་པོ་རེད་ར། དེ་ཡིན་ཙང་ལ་ད་རྒྱབ་ལྗོངས་ལྟ་ཡ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་ད་ལྟ་སྐབས་སུ་བབས་པའི་ཨ་ནི་འཐབ་རྩོད་བྱེད་ས་དེ་དགྲ་བོ་རྒྱ་མི་ཡིན་པ་སོང་ཙང་། རྒྱ་ནག་ཡིན་པ་སོང་ཙང་། ཨ་ནི་རྒྱ་ནག་གི་ད་ལྟའི་གི་གནས་བབ་ལ་ཡ་ཨ་ནི་ང་ཚོས་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་ང་ཚོའི་སྲིད་བྱུས་དེ་ལ་ཡ་བསྒྱུར་བཅོས་བཏང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་བསྒྱུར་བཅོས་ག་འདྲ་སེ་བཏང་དགོས་ཟེར་ན། རྒྱ་ནག་ནང་ལོགས་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་ཅིག་ང་ཚོ་ཕྱིའི་གི་རྣམ་པའི་ཐོག་ནས་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ཡིན་ནའི་རེད། ད་ང་ཚོ་ཅིག་ཕྱིའི་རྣམ་པའི་ཐོག་ནས་རྒྱ་ནག་དེ་སྟོབས་ཤུགས་ཧང་སང་ཆེན་པོ་ཅིག་མཐོང་བསྡད་ཡོད། འཛམ་བུ་གླིང་གང་ཚང་ཡོད་སྟོབས་ཤུགས་ཆེ་ཤོས་ཨང་གཉིས་པ་རེད་ཟེར་ནས། ད་ཆེ་ཤོས་ཨང་གཉིས་པ་ཡིན་པ་དེ་མཐོང་བསྡད་ཀྱི་ཡོད་རེད། ཨ་ནི་མཐོང་པ་ནང་བཞིན་གྱི་ཨ་ནི་ཅིག་རྒྱ་ནག་གི་ཡིན་ནའི་ཅིག་ཡིན་མདོག་མདོག་རེ་བྱས་ནས་ག་ས་ག་ལ་ཅིག་དམག་གི་གྲ་སྒྲིག་འདྲ་བོ་ཅིག་བྱེད་ཅིང་། ཨ་ནི་ཚེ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 ་འདྲ་བོ་ཅིག་ག་ས་ག་ལ་བྱེད་བསྡད་ཡོད་རེད། འདིའི་གི་བྱེད་ཡས་དེ་ཨ་ནི་ཅིག་གི་རྒྱ་ནག་གི་བྱེད་ཡས་ཀྱི་དམིགས་ཡུལ་དེ་ག་འདྲས་ཅིག་རེད་ཟེར་བ་ཡིན་ན། རྒྱ་ནག་གི་ད་ལྟ་སུན་ཙི་དམག་ཇུས་ཟེར་ཅིག་ད་རྒྱ་ནག་གི་སྔོན་མ་ནས་ཨ་ནི་ཅིག་སྐད་གྲགས་ཆེ་ཤོས་སུན་ཙི་དམག་ཇུས་ཟེར་ཅིག་ར། སུན་ཙི་དམག་ཇུས་ཟེར་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ནང་ལོགས་ལ་ཡ་དཀའ་ངལ། དམག་ཇུས་ནང་ལོགས་ནས་དམག་ཇུས་ཅིག་རྒྱལ་ཁབ་དེ་ནང་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན། ཨ་ནི་ཕྱིའི་གི་ཨ་ནི་ཕྱིའི་གི་ཐོག་ནས་རྒྱལ་ཁབ་དེ་གི་དཀའ་ངལ་ཧ་མ་གོ་བའི་ཐོག་ནས་ཨ་ནི་རང་གི་གསོ་ཐུབ་པ་བྱེད་དགོས་རེད་ཟེར་ཅིག་ར། དེ་གི་དམག་ཇུས་ཅིག་རྒྱ་ནག་གི་ད་ལྟ་དམག་ཇུས་འདི་རང་བེད་སྤྱོད་བཏང་གི་འདུག་བསམ་གི་འདུག་ང་རང་གི་ཚོར་སྣང་བྱས་པ་ཡིན་ན་ཡོད། ད་ཅིག་ཡོད་ཕྱིའི་གི་རྣམ་པའི་ཐོག་ནས་རྒྱ་ནག་སྟོབས་ཆེན་པོ་ཡོད་མདོག་མདོག་ཅིག་ཨ་ནི་ཕྱི་ལ་ཅིག་ག་ས་ག་ལ་ཚེ་ཚ་ཚེ་ཚ་ངར་ཟ་ངར་ཟ་བྱེད་དུས་ཙམ་པ། ཨ་ནི་ཅིག་ཚང་མས་སྟོབས་ཤུགས་ཆེན་པོ་ཡོད་པ་འདྲ་བོ་ཅིག་སྣང་ཡས་ཅིག་ར། དཔེ་ཆ་བཞག་ན་ཅིག་ད་ཨི་རན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་ཐའེ་ཝན་ལ་དམག་རྒྱག་གི་ཡིན་མདོག་མདོག་ཅིག་ཡོད་ར། ཨ་ནི་དེ་འདྲ་འདྲ་བོ་བྱས། ཨ་ནི་ཅིག་ཨ་རི་ལ་ཚེ་ཚ་ཚེ་ཚ་བྱེད་ཀྱི་ཡིན་མདོག་མདོག་འདྲ་བོ་ཅིག་བྱས་ཡོང་དུས་ཙམ་པ། ཨ་ནི་ཅིག་འཛམ་བུ་གླིང་ཚང་མ་འདི་ལ་མགོ་ཡང་དེ་ར། ཡིན་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་དཀའ་ངལ་ག་འདྲ་འདུག་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་གནས་སྟངས་ག་འདྲ་ཛ་དྲག་པོ་ཆགས་ཤག་དེ་ཚོ་ཐོག་ལ་ཡ་ཅིག་འཛམ་བུ་གླིང་གང་ཚང་གི་དོ་སྣང་མ་སླེབས་ཆོག་ར། འདི་མ་སླེབས་པ་དེ་བཟོ་ཡ་དེ་ཨ་ནི་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གི་སྲིད་ཇུས་འདི་འདྲ་འདྲ་བོ་ཞིག་བཏིང་བསྡད་འདུག་ར། ད་ཡིན་པ་ཡིན་ནའི་ང་ཚོས་རྒྱ་ནག་རང་གི་གནས་སྟངས་ནང་ལོགས་ང་ཚོས་ཉམས་ཞིབ་བྱས་ནས་བལྟས་པ་ཡིན་ན། ད་ཅིག་དངོས་གནས་རྒྱ་ནག་ནང་ལོགས་ལ་ད་ལྟ་ཧང་སང་ཡས་ཛ་དྲག་པོ་ཆགས་བསྡད་འདུག་རྒྱ་ནག་གི་གནས་སྟངས་དེ་ཆབ་སྲིད་གཅིག་པོ་མ་རེད། དཔལ་འབྱོར་གྱི་ཐོག་ནས་ཧང་སང་ཡས། ད་2015་ནས་འགོ་བཙུགས་བྱས་ང་ཚོས་ཉམས་ཞིབ་བྱས་པ་ཡིན་ན། ད་ཅིག་ཡོད་ར་དོ་སྣང་བྱས་པ་ཡིན་ན། 2015་ནས་འགོ་བཙུགས་བྱས་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་དེ་ཤུགས་ཆེ་རུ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 ་འགྲོ་རེད། ད་2015་ནས་ག་འདྲ་ཟེར་དགོས་ལབ་ན། ད་ཅིག་2015་ནས་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་གྱི་གཞི་རྩ་འགོ་བཙུགས་ཡས་འདྲ་བོ་དེ། ད་ཅིག་ཤིན་ཅང་གི་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གི་རང་དབང་མ་སྤྲད་པ་དང་། ཅིག་དྲག་སྤྱོད་མནར་གཅོད་དེ་འདྲའི་བཏང་པའི་ཨ་ནི་དཀའ་སྡུག་དེ་རྒྱལ་སྤྱིའི་ནང་ལོགས་ལ་ཧང་སང་ཡས་ཤུགས་ཆེན་པོ་ཅིག་ཁྱབ་བསྒྲགས་ཕྱིན་བྱས། ཨ་ནི་འདིའི་གི་རྐྱེན་པས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡ་ད་ཅིག་རྒོལ་འགོག་བྱེད་མཁན་རེད། རྒྱལ་སྤྱིའི་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་ལ་ཡ་ཅིག་མཛུབ་སྟོན་བྱས་རེད། དེ་འདྲའི་ཐོག་ནས་ཨ་ནི་ཅིག་ཤུགས་ཆེན་པོ་ཅིག་ཆགས། ཨ་ནི་དེ་ཆགས་དུས་ཙམ་པ་རྒྱ་ནག་གི་ཤིན་ཅང་ནང་ལོགས་ལ་ཡ་ད་ཅིག་གནས་ཚུལ་དེ་ཕྱི་ལ་མ་གྱར་ཡག་གི་ཆེད་དུ། ཨ་ནི་མི་སེར་གྱི་ཨ་ནི་མི་སེར་དེ་ཚོ་ཕྱི་ལོགས་ལ་མ་འགྲོ་ཡག་ཆེད་དུ་ལག་འཁྱེར་དེ་ཚོ་ཡར་བསྡུས། ད་པཱ་སི་པོར་ཊི་ཟེར་ར་ཨིན་ཇི་ནང་ཞུས་པ་ཡིན་ན། ལག་འཁྱེར་དེ་ཚོ་ཡར་བསྡུས། ཨ་ནི་ཅིག་འཕྲོག་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཨ་ནི་རྒྱལ་སྤྱིའི་ནང་ལ་ཁྱབ་པ་དང་གཅིག་རེད། ཆབ་སྲིད་གནས་སྟངས། གཉིས་ནས་དཔལ་འབྱོར་གྱི་ཉམས་རྒུད་དེ་ཨ་ནི་2015་ནས་འགོ་བཙུགས་བྱས་རིམ་པས་རིམ་པས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཅིག་ས་ཁང་གི་ཚོང་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ཚང་མ་རིམ་པས་རིམ་པས་མར་ཟག་ཕྱིན་བྱས་ཨ་ནི་དཀའ་ངལ་འཕྲད་འགོ་བཙུགས་ར། དེ་འདྲའི་འགོ་བཙུགས་པའི་དུས་ཚོད་དེ་ལ་ཨ་ནི་2019་ལ་ཡ་རྒྱ་ནག་གི་ཝུ་ཧན་ནས་ཨ་ནི་ཅིག་ནད་ཡམས་དེ་ཁྱབ་ཡོང་། ནད་ཡམས་དེ་ད་ཅིག་དངོས་གནས་རྒྱ་ནག་གི་སྲིད་ཇུས་ཆབ་སྲིད་རང་གི་འཆར་གཞི་ལྡན་པའི་གི་ནད་ཡམས་ལས་གཞི་ཅིག་རེད་བསམ་པའི་འཆར་སྣང་ཤུགས་ཆེན་པོ་སྐྱེ་གི་འདུག་ག་རེ་ཡིན་ཟེར་ན། 2019་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ཚང་མའི་ནང་ལོགས་ལ་ད་ཅིག་ཝུ་ཧན་གྱི་ད་ལྟ་ཅིག་ ཀོ་བིད་ཀྱི་ན་ཚ་འདི་ད་ཅིག་ཏོག་དབྱིབས་ཀྱི་ནད་དུག་བྱུང་ར། དེ་ད་ཅིག་འཛམ་བུ་གླིང་གི་རྒྱལ་སྤྱི་གང་ས་ལ་ཧང་སང་ཡས་ཀྱི་ད་ཅིག་ཛ་དྲག་པོ་དང་ཞེད་སྣང་ཚ་པོ་ཅིག་ཡིན་པའི་ཨ་ནི་ཞེད་སྣང་དང་ཉེན་བརྡ་ཅིག་བསྐུལ་བྱས་ཨ་ནི་མི་ཚང་མ་ཅིག་ཨ་རུ་འུ་རུ་ཞེ་པོ་ཅིག་བཟོས། ཨ་ནི་འདི་འདྲའི་གི་བཟོ་རྒྱུ་འདི་གི་མི་ཚང་མ་ཞེད་སྣང་སྐྱེས་བསྡད་རྒྱུ། སྤྱིར་བཏང་བྱས་ན་ད་ཅིག་ང་ཚོ་གི་བལྟས་པ་ཡིན་ན་དེ་ན་ཚ་འདི་ད་ཅིག་མི་ཚང་མས་དེང་སང་ངོས་འཛིན་བྱེད་དགོས་རེད། ད་ཅིག་ན་ཚ་འདི་ཞེད་སྣང་གི་ན་ཚ་ཡིན་པ་མ་གཞི་དངོས་གནས་ན་ཚ་འདི་ཛ་དྲག་པོ་ཞེད་སྣང་ཚ་པོ་ཞིག་མིན་པ་ཞིག་ཨ་ནི་ད་ལྟ་བར་དུ་ན་ཚ་འདི་ན་བའི་མི་མང་ཆེ་ཅིག་ཨ་ནི་རྒན་འཁོགས་རྐྱང་རྐྱང་ཡིན་པ། ཨ་ནི་འདི་ཚོ་ཚང་མ་ཡིན་ནའི་སེམས་ནང་ལོགས་ཅིག་ཞེད་སྣང་དང་དངངས་སྐྲག་འདི་འདྲའི་སྐྱེས་པའི་རྐྱེན་གྱིས་ཨ་ནི་ཁྲག་ཤེད་རེད། ཨ་ནི་སྙིང་རྩ་འགས་རེད། དེ་འདྲའི་རྐྱེན་པས་གྲོངས་དགོས་མ་གཞི་ཀོ་བིད་རང་གི་ཨ་ནི་ཅིག་ན་ཚ་འདི་རང་ན་ནས་ཨ་ནི་གྲོངས་རེད་ཟེར་དེ་ཅིག་ད་མི་གྲངས་འབོར་ཉུང་ཉུང་ཞེ་པོ་ཆགས་ཡོད་ཅོ། འདི་འདྲ་རེད། ཨ་ནི་ལྷག་པར་དུ་ཨ་ནི་ན་ཚ་འདི་ཨ་ནི་ཅིག་ཞེད་སྣང་གི་ན་ཚ་ཡིན་པ་འདི་དཔང་པོ་གལ་ཆེ་ཤོས་ཅིག་ག་རེ་མཐོང་གི་ཡོད་ཟེར་ན། ན་ཚ་འདི་ན་ཅིག་སྤུ་གུ་ཤི་ཡས་ཀྱི་ཨ་ནི་གྲངས་འབོར་ཞིག་དང་འཛམ་གླིང་ན་ཉུང་ཤོས་ཆེ་བ། སྤྱིར་བཏང་བྱས་ན་སྤུ་གུ་ཟེར་ཡས་དེ་ཧང་སང་ཡས་ཀྱི་ཨ་ནི་ཅིག་འཚར་ལོངས་བྱེད་བཞིན་པ་རེད། ཆུང་ཆུང་རེད། དེ་འདྲ་ཡིན་ཙང་ན་ཚ་འདི་དངོས་གནས་ཛ་དྲག་པོ་ཡིན་ན་སྤུ་གུ་ན་ནས་མང་ཤོས་གྲོངས་དགོས་ར། ནི་སྤུ་གུ་དེ་ཚོ་མང་ཆེ་ཆེ་ཨ་ནི་ཁོང་ཚོ་ལ་ཡ་སྔོན་འགོག་གི་ཁབ་ཡས་ཡོད་མ་རེད། སྤུ་གུ་དེ་ཚོ་མང་ཆེ་ག་ལ་ན་ཞེད་སྣང་ཟེར་དང་འཚེར་སྣང་ཚོར་སྣང་ཞེད་སྣང་གི་ཚོར་སྣང་དེ་ཞེ་དྲག་མེད་དུས་ཙམ་པ་ཨ་ནི་ཁོང་ཚོ་ལ་ན་ཚ་དེ་གི་ཞེད་སྣང་གི་ན་ཚ་དེ་གི་ཁོང་ཚོ་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་མ་ཐུབ་ཙང་སྤུ་གུ་མང་པོ་ཞིག་གྲོངས་མི་འདུག་དེ་ནས་དེའི་སྐབས་ནས་བྱས་ན་ཨ་ནི་རྒྱ་ནག་གི་ད་2021 22ནས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ན་ཚ་དེ་རྦད་ཁོ་རང་ཤུགས་ཆེན་པོ་ན་ཡ་དེ། འཛམ་བུ་གླིང་གང་ས་ལ་ཞེད་སྣང་བསྐུལ་ཚར་བའི་རྗེས་ལ་གཞི་ནས་རྒྱ་ནག་ནང་ལ་ད་ན་ཚ་འདི་ད་ཅིག་རྒྱ་ནག་ནང་ལོགས་ལ་ཡ་དཀའ་ངལ་འཕྲད་འགོ་བཙུགས་རེད། ད་དཀའ་ངལ་འཕྲད་འགོ་བཙུགས་དུས་ཙམ་པ་རྦད་ཁོ་རང་མི་ཞེ་པོ་མང་པོ་ཤི་བ་རེད་ར། ད་དཀོན་མཆོག་གསུམ། 2022དེ་བ་ལ་ཡ་རྒྱ་ནག་ནང་ལོགས་མི་ཤི་དང་མ་ཤི་ཤི་ནས་ 11 12དེ་བ་ལ་ད་ཕལ་ཆེར་ཧ་ལམ་མི་རྦད་ཁོ་རང་མི་ལོན་300 400ཤི་ར། དེ་ནང་ཤི་རྒྱུ་ནང་ལོགས་ནས་ཚང་མ་རྒན་འཁོགས་རྐྱང་རྐྱང་། རྒན་འཁོགས་མང་ཆེ་80%ཚང་མ་རྒན་འཁོགས་རྐྱང་རྐྱང་ཤི་ར། ད་འདི་ཡིས་ཅིག་རྒྱ་ནག་གི་སྲིད་ཇུས་འདི་དཔལ་འབྱོར་ལ་ཉམས་རྒུད་འགྲོ་ས་རེད་བསམ་ཙང་ཁོང་ཚོས་ཀྱི་སྲིད་ཇུས་བེད་སྤྱོད་བཏང་རྗེས་ཨ་ནི་ཅིག་རྒན་འཁོགས་ཀྱི་མི་འབོར་འདི་ཉུང་རུ་བཏང་ཡག་ཐབས་ཤེས་བཏང་ཡག་གི་སྲིད་ཇུས་ཅིག་ལ་མཐོང་གི་འདུག་འདི་ཨ་ནི་ང་རང་གི་མཐོང་སྟངས་འདི་འདྲ་རུ་མཐོང་གི་འདུག་རྒན་འཁོགས་ཀྱི་མི་འབོར་འདི་ཉུང་རུ་བཏང་དུ་མ་ཙང་མི་ལོན་300 400རྒྱ་ནག་ནང་ལོགས་ཤི་བ་རེད། ཅིག་རོ་དེ་ཚོ་ཅིག་ད་སྐྲག་ས་མེད་པ་ཞིང་ཁའི་ནང་དུ་སྐྲག་དགོས་ཐུག་ཡོད་པས། རོ་སྐྲག་ས་གི་རོ་ཁང་དེ་ཚོ་ཚང་མ་ཁེངས། རོ་སྒམ་ཉོ་སའི་གི་ཨ་ནི་རོ་སྒམ་དེ་ཚོ་བཙོང་ས་གི་ཨ་ནི་ཚོང་ཁང་ཚང་མ་རྦད་ཁོ་རང་རོ་སྒམ་མ་འདང་བའི་དཀའ་ངལ་དེ་འདྲའི་གི་གནས་སྟངས་འཕྲད་ནས་ད་འཛམ་བུ་གླིང་ནང་ད་ལྟ་བར་དུ་ལོ་རྒྱུས་ནང་བྱུང་མ་མྱོང་བའི་གནས་ཚུལ་དེ་འདྲ་རྒྱ་ནག་ནང་བྱུང་ཡོད་རེད། དེ་ཚོ་ཚང་མ་ད་ཕྱིར་འདོན་གསལ་བསྒྲགས་བྱས་ཡོད་མ་རེད་ར། ད་རྒན་འཁོགས་ད་ག་ཚོད་མང་པོ་བསད་ཡོད་རེད། ད་རྒྱ་ནག་གི་2022་ཚོ་འདི་གི་མི་འབོར་གི་ཚོད་འཛིན་བྱས་ཆོག་རྒན་འཁོགས་འདི་གས་ཤི་བ་ཡིན་ན་རྒྱལ་ཁབ་ཀྱི་པེན་ཤན་སྤྲད་དགོས་མ་རེད། ད་རྒན་ཕོགས་སྤྲད་དགོས་མ་རེད། ཁོང་ཚོ་ལ་ཡ་ཅིག་འཚོ་བའི་གི་དགོས་མཁོ་དང་མཐུན་འགྱུར་བསྐྲུན་དགོས་མ་རེད། དེ་འདྲའི་གི་ཨ་ནི་ཅིག་ཐོབ་ཐང་མང་པོ་ལྗིད་པོ་ཅིག་ལ་བསམ་བློ་བཏང་ནས་རྒྱ་ནག་གི་གནས་ཚུལ་དེ་འདྲའི་ཞིག་ཡོད་ར། དེའི་སྐབས་ལ་ཡང་རྒྱ་ནག་གི་གནས་ཚུལ་དེ་ཚོ་ཚང་མ་ཕྱི་ལོགས་ལ་ཡ་ཅིག་ཁྱབ་བསྒྲགས་མ་འགྲོ་ཡ་ཆེད་དུ་ཡང་ཁོང་ཚོས་ཀྱི་རྒྱ་ནག་གི་ནང་ལོགས་ལ་ཡང་ཅིག་ཡང་ཕྱི་རྒྱལ་ལ་འགྲོ་ཡ་ཕྱི་སྐྱོད་ལག་དེབ་ཀྱི་ད་ལྟ་ད་ཅིག་རྒྱ་ནག་ཁོ་རང་པཱ་སི་པོར་ཊི་ཟེར་བ་ར། མི་སེར་ལག་འཁྱེར་དེ་བཀག་པ་ར། འདི་ཅིག་བཀག་པ་ར། དེ་ཚོ་ཙམ་པ་ཡང་ཁོང་ཚོས་ཅིག་བཀག་ཡ་འགོ་བཙུགས་པ་ར། ད་འདི་བཀག་ཡ་འགོ་བཙུགས་པ་ར། དེ་ནས་རིམ་པས་རིམ་པས་ཀྱི་ད་2024 25ལ་ད་འདུག་སེ་ཡར་ཡོང་དུས་ཙམ་པ་ད་ཞི་ཅིན་ཕིང་གི་སྐབས་གཉིས་པའི་གི་དེ་ནས་མར་སླེབས་འགོ་བཙུགས་པ་ནས་བྱས་ནས་ད་རྒྱ་ནག་ནང་ལོགས་ལ་དཔལ་འབྱོར་གྱི་ཉམས་རྒུད་ཧང་སང་ཡས་ཆེན་པོ། ད་ད་ལྟ་སྐབས་སུ་བབས་པའི་རྒྱ་ནག་ནང་ལོགས་ལ་ད་ཅིག་དཔལ་འབྱོར་གྱི་ཉམས་རྒུད་འགྲོ་ཆ་མཚོན་པ་ཡིན་ན། བཟོ་པ་ཚོ་ལ་ཡ་ལས་ཀ་བྱེད་མཁན་ལ་ལས་ཀ་རག་གི་མ་རེད། རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ཁྲོམ་ར་མང་པོ་ཞེ་པོ་ཅིག་སྒོ་རྒྱག་འགྲོ་གི་ཡོད་རེད། ཨ་ནི་སྔོན་མ་རྒྱ་ནག་ནང་ལོགས་ལ་ཡོད་རྒྱུ་ཁྲོམ་ར་ཚང་མ་དེང་སང་ད་ཅིག་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལ་ཡ་ཨ་ནི་ཅིག་གནས་སྤོ་བྱེད་འགྲོ་གི་ཡོད་རེད། ད་གནས་སྟངས་དེ་འདྲའི་མང་པོ་ཅིག་གི་རྐྱེན་པས་ཀྱི་ད་ཅིག་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་ཅིག་མི་མང་ལ་ཡ་དཀའ་ངལ་ཧང་སང་ཡ་ཆེན་པོ་འཕྲད། མི་མང་གི་དཀའ་ངལ་འཕྲད་པའི་སྒང་དེ་རྒྱལ་བའི་སྒང་ལ་རྡོག་རྫིས་ཟེར་ཏེ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་དཔལ་འབྱོར་གྱི་དཀའ་ངལ། གཞུང་ལ་དཔལ་འབྱོར་དཀའ་ངལ་འཕྲད་དུས་མི་མང་གི་དཔལ་འབྱོར་འབུར་འཇོམས་བྱེད་དགོས། ད་རྒྱ་ནག་གི་མི་དེ་འཕྲོག་གི་ཡོད་རེད། ད་ཞེ་པོ་ཅིག་འཕྲོག་གི་ཡོད་རེད། ད་ཁོང་ཚོས་མགོ་སྐོར་བཏང་བྱས་དཔེ་ཆ་བཞག་ཡིན་ན་ད་ཅིག་ཨ་ལི་པ་པ་གི་ཤེར་འདྲ་ཅིག་ཁ་སང་ཉི་མ་ཡིན་ན་ད་ཟླ་བ་ཁ་ཤས་སྔོན་ཨ་ལི་པ་པ་གི་ཤེར་དེ་རྦད་ཧོབ་ཏེ་སྒོ་བརྒྱབ་ཅིག་ལ་ཨ་ནི་རྦད་ཁོ་རང་གོང་ཞེ་པོ་འཕར་འགྲོ་ཡག་ཆེད་དུ་ཨ་ནི་རྒྱལ་ཁབ་ཀྱི་མི་ཚང་མ་རྦད་ཁོ་རང་ད་ཨ་ལི་པ་པ་གི་ཨ་ནི་ཅིག་མ་རྐང་དེ་ཉོ་བཅུག་ཡག་འདྲ་ཅིག་དེ་འདྲ་འདྲ་ཅིག་ད་ལས་ཀ་ཞིག་སྤེལ། ཨ་ནི་མ་རྐང་དེ་མི་མང་པོ་ཞེ་པོ་ཅིག་གིས་ད་འཕར་གི་འདུག་བསམ་བྱས་ཉོ་དུས་ཙམ་པ་ཉི་མ་གསུམ་བཞི་ནང་ལོགས་འཕར། བདུན་ཕྲག་གཅིག་གཉིས་ནང་ལོགས། བདུན་ཕྲག་གཅིག་ནང་ལོགས་གང་ཚང་མ་རང་ཆ་ཚ། མི་མང་གི་ཉོ་རྒྱུ་དངུལ་དེ་གའི་ཚང་མ་གཞུང་ལ་འགྲོ་ད། མི་མང་ཚང་མ་དཀའ་ངལ་དེ་ག་ཚོད་འཕྲད་དགོས། དེ་མ་ཡིན་པའི་ད་ཁ་སང་ཉེ་ཆར་དུ་བ་དངུལ་དང་གསེར་དང་དེ་ཚོ་ཚང་མ་ཨ་ནི་མང་པོ་ཅིག་ཨ་ནི་མི་མང་གི་དངུལ་མང་པོ་ཞེ་པོ་ཅིག་རྐུ་བརྡིབས། མི་མང་གི་དངུལ་འཕྲོག་བཅོམ་བྱས་ལ་ཡ་ད་ཁོང་ཚོས་ལས་ཀ་འདྲ་མ་འདྲ་བས་དངུལ་ཁང་ནང་ནས་དངུལ་འདོན་མ་བཅུག་ཡ། དངུལ་ཁང་ནང་ནས་དངུལ་འདོན་མ་བཅུག་བྱས་ཨ་ནི་མི་མང་མང་པོ་ཅིག་ཕྱི་རྒྱལ་བྲོས་འགྲོ་གི་རེད། ད་མི་མང་ཚོང་པ་དེ་དཔལ་འབྱོར་དེ་ཚོ་ཡོད་བྲོས་འགྲོ་དུས་ཨ་ནི་དངུལ་ཁང་ནང་ནས་དངུལ་འདོན་མ་བཅུག་ཡ་གི་སྒྲིག་གཞི་བཟོ་ཡ་ལ་སོགས། ད་དེ་འདྲས་བཟོས་རྗེས་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ཧང་སང་ཡག་གི་དཀའ་ངལ་ཆེན་པོ། ཨ་ནི་ཅིག་ས་ཚོང་ད་རྒྱ་ནག་ནང་ཆ་བཞག་པ་ཡིན་ན་ཅིག་ས་ཚོང་སྒང་ལ་ཡ་ཨ་ནི་མ་རྩ་བཙུགས་པའི་ཐོག་ནས་ཚོང་རྒྱག་འགྲོ་དེ་ད་གལ་ཆེ་ཤོས་ད་ཡིན་ནའི་དེ་ཚོའི་སྒང་ལ་ཡིན་ན་ཅིག་རྒྱ་ནག་གི་དཔལ་འབྱོར་གྱི་གཞི་རྩ་འགྲོ་དེ་ཚོ་མང་པོ་ཅིག་རྐུབ་རྡིབ་འགྲོ། དེ་འདྲས་རྡིབ་དུས་ཙམ་པ་ལ་ཨ་ནི་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེན་པོ་སླེབས། ད་མི་མང་ལ་དཀའ་ངལ་མང་པོ་འཕྲད་ན། ཨ་ནི་རང་བཞིན་གྱིས་ཨ་ནི་འགོ་ཁྲིད་འདི་ད་ཅིག་འགོ་ཁྲིད་ལ་ངོ་ལོག་རྒྱག་མཁན་མང་པོ་སླེབས་ཙམ་པ་ཨ་ནི་ཞི་ཅིན་ཕིང་གི་སྲིད་ཇུས་བཏིང་བྱས་ཨ་ནི་ཅིག་སོ་སོ་གི་དཔེ་ཐོག་ལ་ད་ཕལ་ཆེར་ད་ལྟ་བྱང་ཀོ་རི་ཡ་ནང་བཞིན་གྱི་ཨ་ནི་ཅིག་སྲིད་ཇུས་ཅིག་སྤེལ་ཡས་ཀྱི་ཐབས་ཇུས་བཏིང་བྱས་ད་ད་ལྟ་ཅིག་ང་ཚོ་འབར་སོ་གར་སོ་ར་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཅིག་རྡོ་དམ་རུ་བཏང་ཡས། སྒྲིག་འཛུགས་དམ་རུ་བཏང་ཡས། ཨ་ནི་རྒྱ་ནག་གི་གྲོང་ཁྱེར་མང་པོ་ནང་ལ་ཡ་བཙོན་ཁང་ཧང་སང་ཡས་མང་པོ་བརྒྱབ་བྱས་ད། བཙོན་ཁང་ཁོ་རང་གསར་པ་ཞེ་པོ་དཔེ་ཐོག་ལ་80 90་དེ་འདྲའི་ཨ་ནི་གྲོང་ཁྱེར་ཆེ་ཁག་ནང་ལ་བརྒྱབ་བྱས། ད་དེ་ཚོ་ཚང་མ་ཁོ་རང་གི་གྲ་སྒྲིག་བྱེད་དགོས། ད་མི་མང་གི་ངོ་ལོག་རྒྱག་ན་བློ་ཡ། ད་ཁོ་རང་གི་ཡིན་མིན་ནས་སེམས་ནང་ལ་ད་ག་རང་བསམ་དགོས། ད་ཅིག་མི་མང་གི་ངོ་ལོག་ཅིག་ཨ་ནི་ཡོང་གི་རེད་བསམ་པའི་ཨ་ནི་ཉེན་ཁ་ཆེ་ཚུལ་པ། ད་དེ་ཚོ་ལ་ཡ་ཨ་ནི་ཅིག་ཁོ་རང་གི་ལས་ཀ་དེ་འདྲའི་བྱེད་ཡས་དེ་ཚོ་ལ་ཡ་ཨ་ནི་སྲིད་ཇུས་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་ད་ཅང་ཡོ་ཤ་དང་ལིའུ་ཀྲེན་ལི་འདྲ་བོ་དེ་ཚོ་ར། ཁོ་ཚོ་འདྲ་བོ་དེ་ཨ་ནི་རྒྱབ་སྐྱོར་དང་ཨ་ནི་ཅིག་སོ་སོ་ལ་ཡ་ཨ་ནི་ཅིག་སོ་སོའི་གི་སྲིད་ཇུས་ནང་བཞིན་འགྲོ་མ་ཐུབ་ཡས་ཀྱི་གནས་སྟངས་ཆགས་དུས་ཁོས་གི་ཨ་ནི་ཅིག་དཔོན་པོ་ཆེན་པོ་དེ་ཚང་མ་འཛིན་བཟུང་བྱེད་ཡ། ཁོ་རང་རྦད་དེ་ཁོ་རང་དམག་སྲིད་ད་ཅིག་སྤྱི་འདོམས་པ་གཙོ་བོ་ལ་ཨ་ནི་སོ་སོའི་གི་དབང་ཆ་ཚང་མ་ལག་པར་རག་ཡ་དེ་འདྲའི་གི་ཐབས་ཇུས་བྱེད་ཡ་དེ་ཨ་ནི་ཅིག་རྒྱ་ནག་ནང་ལོགས་ཀྱི་བདེ་འཇགས་དེ་ད་དེང་སང་ཕྱིའི་གི་རྣམ་པ་ལས་ལྷག་རྒྱ་ནག་ནང་ལོགས་ཀྱི་བདེ་འཇགས་ལ་ཧང་སང་ཡ་དཀའ་ངལ་ཆེན་པོ་འཕྲད་དེ། ད་མི་མང་འདྲ་བོ་ཆ་བཞག་ན་ད་ལོ་འདྲ་བོ་ཆ་མཚོན་པ་ཡིན་ན་ད་ལོ་རྒྱུས་ནང་ལོགས་ལ་ལོ་གསར་བཏང་ཡ་གི་དངུལ་མེད་པ་བྱས། མི་མང་ཆེ་ཅིག་ཨ་ནི་ཁོ་རང་དཀའ་ངལ་ཞེ་པོ་འཕྲད་ནས་ཨ་ནི་ལོ་གསར་བཏང་ཡ་དངུལ་མེད་དུས་ཙམ་པ་ཨ་ནི་དེ་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཨ་ནི་ཚོང་རྫུན་མ་རྒྱག་མཁན་མི་ཞེ་པོ་ལས་ཨ་ནི་དངུལ་ག་རེ་ཟེར་དགོས་རེད། ཁུ་སིམ་ཁུ་སིམ་ལ་འཕྲོག་བཅོམ་བྱེད་མཁན་ར། དྲ་རྒྱའི་ནང་ནས་འཕྲོག་བཅོམ་བྱས་རེད། དེ་མ་ཡིན་པའི་ཨ་ནི་ཅིག་ཚོང་རྫུན་མ་དེ་འདྲ་རྒྱབ་ནས་འཕྲོག་བཅོམ་བྱས་རེད། ཁ་སང་རྦད་དེ་ཁོ་རང་དཔེ་ཆ་བཞག་ན་དངུལ་ཡིན་པའི་ནང་ན་དངུལ་གྱི་ནང་ལོགས་ལ་ལྕགས་བླུགས་ནས་དངུལ་བཙོང་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཨ་ནི་གཞུང་གི་རྒྱབ་ཀྱི་ཨ་ནི་ཅིག་རྒྱབ་རྟགས་ཡོད་པའི་ཐོག་ནས་ལས་ཀ་དེ་འདྲའི་མང་པོ་བྱས་པའི་ཐོག་ནས་མི་མང་གི་དངུལ་མང་པོ་ཅིག་འཕྲོག་དུས་ཙམ་པ་ད་དེང་སང་ལོ་གསར་བཏང་ཡ་གི་དཀའ་ངལ་ཡོད་ནས་ད་དཔེ་ཁོ་རང་མི་མང་པོ་ཞེ་པོ་ཅིག་དཀའ་ངལ་ཞེ་པོ་ནང་ལྷུང་བསྡད། ད་རྒྱ་ནག་ནང་ལོགས་ལ་ཡ་ད་རྒྱ་ནག་དེ་མེ་བཙའ་འབར་ཆོག་ཆོག་ཅིག་བསྡད་བསྡད་དུས་ཙམ་པ་ཨ་ནི་ད་ཞི་ཅིན་ཕིང་ཁ་སང་ཏ་རིག་27་འདི་བ་ནས་འགོ་བཙུགས་བྱས་བྱས་ད་ཅིག་པེ་ཅིང་ནང་ལོགས་ལ་ཡིན་པ་ནས་ད་ཁོ་གི་ད་ཉེན་ཁ་ཆེན་པོ་བྱུང་ཚར་སོང་ཅིག་དམག་གྲ་སྒྲིག་ཡས་བྱོས། པེ་ཅིང་ནང་ལོགས་ཁོ་རང་ག་ནས་ལམ་ཁ་ཆེ་རུ་ཆེ་ཚད་ཚང་མ་མང་པོ་བཀག་དམག་གྲ་སྒྲིག་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཅིག་བདེ་འཇགས་ཐོག་ལ་ཡ་ནང་གི་བདེ་འཇགས་ཐོག་ལ་ཡ་ཨ་ནི་ཅིག་གྲ་སྒྲིག་མང་པོ་ཞེ་པོ་ཅིག་ད་ལྟ་ཞི་ཅིན་ཕིང་བྱེད་དེ་འོ་ད། ད་ཞི་ཅིན་ཕིང་བྱེད་པས་མ་ཚད་ཨ་ནི་ཅིག་གིས་ཁོ་རང་གི་རྒྱབ་གཏད་འགྲོ་དང་ཁོ་རང་ལ་ཁ་གཏད་བཅག་ས་རེད་བསམ་ཡས་དེ་ཚོ་ཚང་མ་ལ་ཡ་ཨ་ནི་ཁོ་རང་གི་ད་འདྲི་གཅོད་ཡང་གོ་ནས་ཞིབ་དཔྱོད་བྱས། དཔེ་བཞག་ན་ཝན་ཅཱ་པའོ་གི་ད་དྲུང་ཡིག་དང་དེ་ཚོ་ཚང་མ་ལ་ཡ་ད་ཅིག་ཝན་ཅཱ་པའོ་འགྲོ་ཡིན་པ་ཡིན་ན་ད་ཁོ་རང་གི་ད་ཝན་ཅཱ་པའོ་དེ་སྔོན་མ་ཡིན་ན་ད་ཅིག་སྲིད་བློན་འགྲོ་བྱེད་ཡིན་པའི་སྐད་ཆ་རེད་དེ་ད། ད་ལྟ་ཝན་ཅཱ་པའོ་གི་ད་ཅིག་རྒྱབ་ལས་ཀ་བྱེད་མཁན་ད་ནི་ཁོ་རང་གི་ག་རེ་ཟེར་དགོས་རེད། ད་སྒེར་དྲུང་ལགས་ར། སྒེར་དྲུང་དེ་ཚོ་ལ་ཡ་ད་གོ་ནས་ཨ་ནི་ཅིག་བཅད་ཁྲ་བཏང་པའི་ཐོག་ནས་ཉམས་ཞིབ་བྱེད་ཡ། ད་གང་ཅི་ཁོ་ད་ལྟ་ཆབ་སྲིད་ཀྱི་ཟང་ངེ་ཟིང་ངེ་ཞེ་པོ་ཅིག་རྒྱ་ནག་ནང་སླེབས་ཅིང་རྒྱ་ནག་འདི་ད་འདུག་སེ་བལྟས་པ་ཡིན་ན་1907་དང་8་ཀྱི་སྐབས་ལ་ཡ་ཨ་ནི་ཅིག་མན་ཇུ་གི་གནས་སྟངས་བརྗོད་ར། ཅིང་ཌའི་ནེ་སི་ཊི་གི་གནས་སྟངས་བརྗོད་ར། ཅིང་ཌའི་ནེ་སི་ཊི་གི་གནས་སྟངས་འདི་དང་ད་ལྟ་རྒྱ་ནག་དམར་ཤོག་གི་གནས་སྟངས་གཉིས་འདི་གཅིག་པ་གཅིག་རྐྱང་འདྲ་ཆགས་བསྡད་ཡོད། ད་ལྟའི་དུས་ཚོད་ལ་ཅིག་ཕྱི་ལོགས་ནས་ལྟ་ན་རྫིག་པོ་གཟི་བརྗིད་ཚ་བོ་རེ་བྱུང་བྱུང་ནང་ལ་དཔེ་ཚང་མ་ཁོག་རུས་ཁོག་སྟོང་ཅིག་ཆགས་ཅིང་ད་དཀའ་ངལ་ཞེ་པོ་ཅིག་ནང་ལྷུང་བསྡད་དུས་ཚོད་འདི་ལ་ང་ཚོ་ཡིན་པ་ཡིན་ནའི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ནས་རྣམ་པ་ཞིག་སྟོན་བྱས་འདི་ལ་ཡ་ཅིག་དངོས་གནས་ང་རང་ཚོ་ལ་ད་ཅིག་ཨ་རིའི་གཞུང་གི་ཡིན་ནའི་དེང་སང་ང་ཚོ་ལ་ཡ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་འདྲ་སོང་པ་འདི་ཚོའི་གི་ཐོག་ནས་ཨ་ནི་ཅིག་ང་ཚོས་ཀྱི་ད་ཅིག་ཆབ་སྲིད་ཀྱི་སྲིད་ཇུས་མང་པོ་ཅིག་དགོས་མཁོ་མང་པོ་ཅིག་ལ་བལྟས་བྱས་ད་དབུ་མའི་ལམ་གྱི་སྲིད་ཇུས་འདིར་འགྱུར་བ་བཏང་དགོས་ཟེར་བརྗོད་ར། ད་འདི་ངས་ཀྱི་གྲོས་ཚོགས་ནང་གྲོས་འཆར་དང་ཤོས་ངས་འདི་འཁྱེར་ས་རེད། ད་རྒྱབ་ལྗོངས་འདི་གས་ལ་བལྟས་བྱས་དབུ་མའི་ལམ་གྱི་སྲིད་ཇུས་ལ་འགྱུར་བ་ག་འདྲས་ཤིག་བཏང་དགོས་འདུག་ཟེར་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན་སྔོན་མ་རྒྱལ་བ་རིན་པོ་ཆེ་སི་ཊ་རཱས་བྷག་ལ་ཡ་ཨ་ནི་ཅིག་དོན་ཚན་ལྔ་བཏོན་གནང་པའི་སྐབས་ལ་ཡ་ད་ལྟ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་རང་བཙན་འཐབ་རྩོད་པའི་ཨ་ནི་ཚོགས་པ་གལ་ཆེ་ཤོས་འདྲ་བོ་དེ་བོད་གཞོན་ལྷན་ཚོགས་ར། དེ་ཚོ་ཨ་ནི་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་ལྷ་བཟང་ཚེ་རིང་ལགས་དེ་གས་བཅར་ཡོད་ར། དེ་དུས་བཅར་དུས་ཙམ་པ་ཨ་ནི་ལྷ་བཟང་ཚེ་རིང་ལགས་དགོངས་པ་དེ་ཚོ་ད་ག་རང་གསུངས་ཡོད་ར། ངས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་པའི་ཐོག་ནས་དབུ་མའི་ལམ་རྒྱབ་སྐྱོར་བྱེད་མེད། ང་རྒྱ་ནག་གཞུང་ལ་ཡིད་ཆེས་མེད་པའི་ཐོག་ནས་ངས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་མེད། དེ་འདྲ་ཡིན་ཙམ་པ་ལ་དམར་པོའི་གཞུང་དེ་ལ་ཡིད་ཆེས་མེད་པའི་ཐོག་ནས་དབུ་མའི་ལམ་ད། ཁ་སང་ང་ཉེ་ཆར་དུ་བ་ཅིག་ལ་ད་ལྟ་སུ་ཡིན་ན་ཅིག་བརྩོན་འགྲུས་ལ་བརྩོན་འགྲུས་སྙིང་པོ་བགྲོ་གླེང་བྱེད་དགོས་འགྲོ་ཅིག་སྐད་ཆ་ད་གོ་མ་སྟེ་གོ་ཆོད་མཐོང་སོང་། འདི་ག་ལ་ད་དབུ་མའི་ལམ་དང་རང་བཙན་གྱི་བར་ལ་ཡོད་ཨ་ནི་ཅིག་བར་ཤུགས་ཀྱི་ཨ་ནི་ཅིག་བར་གྱི་ཨ་ནི་ཅིག་ལམ་ཁ་ཅིག་ང་ཚོས་ག་རེ་འཚོལ་དགོས་འདུག་ཟེར་ཅིག་ར། ད་འདི་ངས་ཀྱི་ག་རེ་འཚོལ་དགོས་ཟེར་ན་གྲོས་ཚོགས་ནང་ལོགས་ལ་ཡ་ང་ཚོས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་ག་འདྲ་ཞིག་གཏང་དགོས་འདུག་ཟེར་ན། ད་ང་ཚོས་ཀྱི་གོམ་པ་མདུན་སྐྱོད་བྱེད་ཅིང་། ང་ཚོ་དབུ་མའི་ལམ་དགོས་ཀྱི་འདུག་དབུ་མའི་ལམ་གྱི་རྒྱ་ནག་དམངས་གཙོའི་སྲིད་གཞུང་གི་འོག་ལ་ང་ཚོ་དབུ་མའི་ལམ་དགོས་འདུག་ཟེར་ཆོག་ར། དེ་འདྲའི་སྲིད་བྱུས་ཅིག་ལ་ཡང་འགྱུར་བ་བཏང་ཡག་གི་གྲོས་འཆར་ཅིག་ང་རང་ཡིན་པ་ཡིན་ན་སྤྱི་འཐུས་ཆགས་པ་ཡིན་ན་ངས་འདི་འདྲའི་ཞིག་འཁྱེར་ནས་འགྲོ་ས་རེད་བསམ་གྱི་འདུག་ང་གལ་སྲིད་སྤྱི་འཐུས་ཕྱིན་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ད་དེ་དུས་ལ་བབས་ཤག་བསམ་གྱི་འདུག་ད་ལྟ་རྒྱ་ནག་ལ་གནོན་ཤུགས་སྤྲད་ཡག་གི་དུས་ཚོད་ཡོད་ར། གལ་ཆེ་ཤོས་ཅིག་ཨ་ནི་དུས་ལ་བབས་ཤག་བསམ་གྱི་འདུག་ང་ཚོ་ད་ལྟ་རྒྱ་ནག་དེ་ད་ཅིག་ཨི་རན་ལ་ཟིང་ལངས། བལ་ཡུལ་ལ་ཟིང་ལངས་བྱེད་དུས་རྒྱ་ནག་ཚ་ཧུག་ཧུག་ཧུག་བྱེད་དུས་ཞི་ཅིན་ཕིང་གིས་དམ་རུ་དམ་རུ་དམ་རུ་ད་མི་མང་འུ་ཐུག་ནས་ད་འཐོར་འགྲོ་འཐོར་འགྲོ་བྱེད་བསྡད་ར། དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ང་ཚོས་གོ་སྐབས་དེ་ཟིན་བྱས་ཨ་ནི་ཅིག་དམངས་གཙོའི་གཞུང་རྒྱ་ནག་དམངས་གཙོའི་གི་ལམ་ལུགས་ཀྱི་འོག་ལ་ང་ཚོ་ལ་ཡ་ཨ་ནི་རང་སྲིད་རང་སྐྱོང་གི་ཨ་ནི་ཁེ་དབང་དགོས་འདུག་ཟེར་ནས་ད་ང་ཚོས་གི་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་དེ་འདྲ་ཞིག་བཏང་ཡས་ཀྱི་ཨ་ནི་གྲོས་འཆར་ཅིག་འཁྱེར་དགོས་འདུག་བསམ་གྱི་འདུག་གྲོས་ཚོགས་ནང་ལ་ཡ། དེ་འདྲ་ཞིག་འཁྱེར་བ་ཡིན་ན། ད་ལྟ་བར་དུ་ང་ཚོས་ཀྱི་དམར་པོའི་གཞུང་དེར་རེ་བ་བྱེད་བྱས་ད་རྒྱལ་བ་རིན་པོ་ཆེ་གཅིག་དངོས་གནས་སྐུ་ཕྲེང་14་པ་དེ་བོད་ནང་ལོགས་ལ་ཡ་གཅིག་དངོས་གནས་ང་ཚོ་ལྟེ་བར་ཨ་ནི་གཅིག་གདན་འདྲེན་ཞུས་པའི་ཐོག་ནས་བོད་ཀྱི་རིག་གཞུང་དང་ཆོས་སྲིད། ད་རིག་གཞུང་དང་ཆོས་སྲིད་དེ་མ་ཡིན་པའི་ད་ང་ཚོ་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་ཡག་ཆེད་དུ་ད་དམར་པོའི་གཞུང་ལ་རེ་བ་བརྒྱབ་བསྡད་པ་རེད། ད་དམར་པོའི་གཞུང་ལ་རེ་བ་ག་ཚོད་བརྒྱབ་ནས་ད་རེ་བ་དེ་འགྲུབ་ཐུབ་ཀྱི་མེད་པ་ཅིག་ད་ང་ཚོ་མངོན་གསལ་དོད་པོ་ཞེ་པོ་ཅིག་ད་ལྟ་མཐོང་བསྡད་ཡོད་རེད་ར། ད་ཁོང་ཚོས་ཀྱི་དཔེ་ཅིག་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་རང་ལ་གྲངས་ཀ་བརྩིས་བྱས་ད། ག་དུས་རེད་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་ཞིང་ལ་ཕེབས་པ་ཡིན་ན་ཨ་ནི་ཁོང་ཚོས་ཀྱི་སྲིད་བྱུས་ག་འདྲ་སྤེལ་དགོས་འདུག་ཆབ་སྲིད་ག་འདྲ་སྤེལ་དགོས་འདུག་ཨ་ནི་ཁོང་ཚོས་ཀྱི་འཆར་གཞི་དེ་འདྲ་ཞིག་བཏིང་དགོས། ང་ཚོའི་ངོས་ནས་ཀྱི་འཆར་གཞི་དེ་འདྲ་ཞིག་བཏིང་དགོས་འདུག་བསམ་འདུག་ཡ། དེ་འདྲའི་གི་ཨ་ནི་ཅིག་སྲིད་བྱུས་ལ་འགྱུར་བ་ཞིག་བཏང་བྱས་ཨ་ནི་ཅིག་རྒྱ་ནག་ལ་ཡ་སྡིགས་ར་བསྐུལ་ཡས་བྱོས་ར། ད་ང་ཨ་ནི་དེ་འདྲའི་ཅིག་གི་སྡིགས་ར་བསྐུལ་བ་ཡིན་ན་ཨ་ནི་ཕུགས་རྒྱང་རིང་པོའི་གི་ཐོག་ནས་དབུ་མའི་ལམ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ལྷག་བསྡད་ཀྱི་རེད་བསམ་འདུག་རྒྱལ་བ་རིན་པོ་ཆེ་དབུ་མ་གསོལ་བའི་སྐབས་ཡིན་ནའི་རྒྱ་ནག་དམངས་གཙོ་དོན་གཉེར་ཅན་དང་རྒྱ་ནག་དམངས་གཙོ་ལ་ཡ་ཅིག་དགའ་མཁན་གྱི་མི་མང་མང་པོ་ཞེ་པོ་ཅིག་ཡོད་རེད་ཡ། ད་ལྟ་བར་དུ་ད་ཅིག་ང་ཚོ་དུ་བ་ལ་དཔེ་ཆ་བཤད་ན་ཁ་སང་ཉེ་ཆར་རང་སྲིད་སྐྱོང་ད་ལྟ་National Endowment for Democracy གི་ད་དེབ་ཅིག་བཏོན་འདུག་དེ་དེབ་བཏོན་མཁན་རྒྱ་ནག་དེབ་འབྲི་མཁན་ཁོ་རང་གི་ཨ་ནི་ཅིག་ཡིན་པའི་ནས་ལས་དམངས་གཙོ་དོན་གཉེར་ཅན་ཅིག་རེད་བ་ར། རྒྱ་ནག་དམངས་གཙོ་དོན་གཉེར་ཅན་དམངས་གཙོར་དགའ་ཞེན་ཡོད་མཁན་ཅིག་བོད་དེ་ཡིན་ནའི་མིན་ནའི་ཅིག་གོང་ནས་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད། དེ་འདྲའི་འབྲི་མཁན་དེ་ཚོ་ཁོང་ཚོ་རྒྱ་ནག་དམངས་གཙོ་དོན་གཉེར་ཅན་དེ་ཚོ་ར། དེ་འདྲའི་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་ད་རྒྱ་ནག་གི་མི་མང་ཁྲི་ཚོ་མང་པོ་ང་ཚོ་རྒྱབ་ལ་ཡོད་ར་ར། དེ་འདྲ་ཚོ་དེ་འདྲའི་གི་སྲིད་བྱུས་ཅིག་འགྱུར་བ་བཏང་བ་ཡིན་ན་ཅིག་དབུ་མའི་ལམ་ཡིན་པའི་ནས་སྲིད་བྱུས་དེ་ཅིག་མ་འོངས་པ་ལ་རྒྱུན་འཁྱོངས་པོ་དང་ཨ་ནི་བརྟན་པོ་ཨ་ནི་མ་འོངས་པ་ལ་མཇུག་འཁྱོངས་པོ་དེ་འདྲའི་གི་སྲིད་བྱུས་ཅིག་ཨ་ནི་ཅིག་ང་ཚོ་གྲོས་འཆར་ཅིག་ཏན་ཏན་འགྱུར་བ་ཞིག་བཏང་པའི་ཐོག་ནས་འཁྱེར་དགོས་འདུག་བསམ་གྱི་འདུག་གྲོས་ཚོགས་ནང་ལོགས་ལ་ཡ། འདི་གིས་རྒྱ་ནག་ལ་ཡ་ད་ལྟ་གཉན་འཕྲང་ཅན་གྱི་དུས་ཚོད་འདི་ལ་ཡ་སྡིགས་ར་ཆེན་པོ་ཅིག་བསྐུལ་ཐུབ་ཡ་གི་ཨ་ནི་ཅིག་ལག་ཆ་གལ་ཆེ་ཤོས་ཅིག་ངས་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་གཉིས་པ་དེ་ངས་ཀྱི་ཨ་ནི་ག་ཟེར་དགོས་རེད། འཛིན་སྐྱོང་ལ་ཨ་ནི་དོ་དམ་གྱི་ལེགས་བཅོས་གཏོང་རྒྱུའི་ཁྲིམས་འཆར་ཟེར་རྒྱུ་རེད་ད། འཛིན་སྐྱོང་གི་ཨ་ནི་དོ་དམ་གྱི་ལེགས་བཅོས་གཏོང་རྒྱུའི་ཁྲིམས་འཆར་ཟེར་ད་འདི་གི་ཁྲིམས་འཆར་ལ་ཡ་ཨ་ནི་ཅིག་ང་ཚོ་འཛིན་སྐྱོང་ལ་ཡ་ཨ་ནི་དོ་དམ་བྱེད་པའི་ཐོག་ནས་ཨ་ནི་ལེགས་བཅོས་ག་འདྲ་ཞིག་གཏང་དགོས་ཟེར་ར་འདི་གི་ཁྲིམས་འཆར་ཅིག་ཏན་ཏན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་གྲོས་ཚོགས་ནང་ང་ལ་སྤྱི་འཐུས་ཡིན་པའི་ནི་འཁྱེར་འགྲོ་ས་རེད་བསམ་འདུག་འཛིན་སྐྱོང་གི་ཨ་ནི་ལས་ཀ་ལ་ཡ་དོ་དམ་ག་འདྲ་ཞིག་དགོས་འདུག་ཟེར་ན་ད་ལྟ་ང་རང་གི་འཆར་སྣང་དུ་ཆ་བཞག་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་བོད་མི་མང་པོ་ཞེ་པོ་ཅིག་རང་ཁ་རང་གསོ་གི་ཐོག་ནས་ད་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡ་མང་ཅིག་ཕྱེད་ཀ་ལྷག་ཅིག་ཕེབས་ཚར་ཡོད་རེད། ད་དངོས་གནས་སྐྱབས་བཅོལ་རང་ཅིག་ད་ག་རེ་ཟེར་དགོས་རེད། རྒྱ་གར་གྱི་RC་ཟེར་བ་ར། ཨ་ནི་ཨེ་འདྲའི་འདྲ་བོ་ཅིག་ཇུས་ཅིག་བྱས་ཏེ་ཨ་ནི་ཕྱི་རྒྱལ་ཁག་གི་ནང་ལོགས་ཡིན་པ་ནས་ད་ཅིག་སྐྱབས་བཅོལ་ཟེར་ད་ཅིག་བོད་མི་རང་གི་ངོ་བོ་ཡིན་པའི་ཐོག་ནས་ཟིན་ནས་བསྡད་མཁན་ད་བོད་པ་ག་ཚོད་རེད་བྱུང་ན། བོད་པའི་གི་མི་འབོར་འབུམ་གཅིག་ལྷག་ཙམ་ཞིག་ཡོད་མ་རེད་བཙན་བྱོལ་སྤྱི་ཚོགས་ནང་། ཡིན་པས་ན་ང་ཚོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ད་ཅིག་སྔོན་མ་60 70་ནང་ལོགས་ལ་ཡ་ད་ཅིག་འཛིན་སྐྱོང་བོད་པ་དེ་ཚོ་ཚང་མ་གཉན་འཕྲང་ཆེ་བའི་དཀའ་སྡུག་ཆེ་བའི་དཀའ་ལས་བརྒྱབ་པའི་སྐབས་ལ་ཡིན་པས་ན་འཛིན་སྐྱོང་རྒྱ་ཆེན་པོ་དེ་ག་ཙམ་ཡོད་མ་རེད་དེ་ལས་ཀ་ཚང་མ་བྱེད་མཁན་ཚོས་ཧུར་ཐག་འབད་ཐག་བྱས་བྱས་བྱས། ལས་ཀ་དེ་ཚོ་ཚང་མ་ཚགས་ཚུད་པོ་འཛིན་སྐྱོང་དེ་ཚོ་ཚང་མ་ཅིག་ཡར་རྒྱས་བཏང་ཡ་ས་ལ་བཏང་ཅིག་ཧ་རུ་བ་རུ་གི་ལས་ཀ་བྱེད་ཐུབ་དགོས་རེད། ད་ཡིན་པས་ནས་ད་ལྟ་ང་ཚོ་མི་འབོར་ཉུང་ཉུང་དེ་འདྲས་ནས་འཛིན་སྐྱོང་རྒྱ་ཆེན་པོ་ཞེ་པོ་ཆགས་འགྲོ་རེད། འཛིན་སྐྱོང་རྒྱ་ཆེན་པོ་ཕྱིན་པ་ལ་དཔག་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་ཀ་ཚགས་ཚུད་པོ་མེད་པ་ཆགས་འདུག་ད་ཅིག་ཡོད་ར། ཨ་ནི་མི་མང་དྲགས་ལས་ཀ་ཉུང་དྲགས། ཨ་ནི་ལས་ཀ་ལ་འཐུས་ཤོར་འགྲོ་ཡ་ལས་ཀ་ལ་ཨ་ནི་ཅིག་ད་ཨ་ནི་ད་ཅིག་ལྷག་བསམ་རྣམ་དག་གི་གཞུང་ཞབས་ནང་ལ་ཕེབས་མཁན་ཧང་སང་ཡ་མང་པོ་ཡོད་རེད་དེ་ཡང་ཅིག་ཁ་ཤས་ཡང་ཅིག་དངོས་གནས་ཁོ་རང་ད་གཞུང་ཞབས་ལབ་ན་ཅིག་རྒྱ་གར་ནང་ལ་བསྡད་ཤུལ་རིང་ག་ཨ་ནི་ཅིག་སོ་སོའི་ལྟོ་གོས་འཚོལ་སའི་གི་རྣམ་པ་འདྲ་ཅིག་བརྩི་མཁན་ཡོང་གི་འདུག་ར། ཨ་ནི་དེ་འདྲ་ཡིན་ཙང་པ་ལ་ཅིག་གཞུང་གི་སྒྲིག་འཛུགས་དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་སྐབས་ཡིན་པའི་ནས་ལས་ད་ང་ཚོ་ཅིག་བཀའ་བློན་གི་ཐུགས་འགན་བཞེས་ཏེ་ཨ་ནི་ལྷན་ཁང་མང་པོ་ཅིག་གི་བཀའ་བློན་ལྷན་ཁང་བཞི་གི་ཐུགས་འགན་ཚང་མ་སྲིད་སྐྱོང་སྤེན་པ་ཚེ་རིང་སྐུ་སྒེར་གྱིས་བཞེས་པ་རེད་ར། འདི་བཞེས་ནས་ཨ་ནི་ཅིག་ལས་ཀ་འདི་གའི་ཚང་མ་ཅིག་ད་ལྟ་ཁོ་ཚོ་མཇུག་འཁྱོངས་པ་རེད། ལས་ཀ་ཚང་མ་ཡག་ཐག་ཆོད་བྱུང་ཡོད་རེད་ར། ད་དེའི་གི་རྐྱེན་པས་བཀའ་བློན་འདི་གའི་ཚང་མ་གི་ཨ་ནི་ཅིག་ས་མིག་འདི་སྟོང་པ་ཆགས་པ་རེད་པས། སྟོང་པ་ཆགས་པ་ནི་སྟོང་པ་ཆགས་པ་འདི་ལ་ཡ་ཅིག་དགེ་དང་སྐྱོན་གཉིས་ཆ་བལྟས་པས་ན་ང་ནི་དགེ་མང་བ་འགྲོ་ཞིག་མཐོང་འདུག་ར། ཨ་ནི་བཀའ་བློན་འདི་ལ་ཡ་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་རེད། ད་དངུལ་གྱི་དངུལ་འབོར་གྱི་ཐོག་ནས་ཆ་བཞག་པ་ནི་ང་ཚོ་བོད་སྒོར་འབུམ་བརྒྱ་ཕྲག་མང་པོ་ཨ་ནི་འགྲོ་སོང་བཏང་དགོས་ཐུག་ཡོད་མ་རེད་བསམ་གྱི་འདུག་ར། ང་དེ་ཚོའི་ཐོག་ལས་ད་དེ་འདྲའི་ཚོ་དེ་འདྲའི་གི་ཆ་ནས་འདི་ནང་བཞིན་གྱི་ཨ་ནི་ཅིག་འཛིན་སྐྱོང་གི་ནང་ལོགས་ལ་ཡ་ང་ཚོ་ལས་ཀ་བྱེད་མཁན་མི་དེ་ཚོ་མི་དེ་སྤུས་དག་པ་དང་གླ་ཕོགས་མཐོ་རུ་བཏང་། ཡིན་པའི་ནས་ལས་ཀ་བྱེད་མཁན་མི་དེ་ཁ་གྲངས་དེ་ཉུང་རུ་བཏང་དགོས་འདུག་བསམ་གྱི་འདུག་ར། ཨ་ནི་ཁ་གྲངས་དེ་ཉུང་རུ་བཏང་པ་ཡིན་ན་ཨ་ནི་ཅིག་ལས་ཀ་དེ་སྤུས་དག་པོ་ཅིག་བྱས། ཨ་ནི་དོ་ནན་པོ་ཅིག་བྱས། ཨ་ནི་འཛིན་སྐྱོང་གི་སྐྱོང་དུས་ཙམ་པ་ཡིན་པའི་ནས་ཅིག་སྒྲིག་འཛུགས་ཀྱི་ཨ་ནི་ཅིག་དོ་དམ་བྱེད་དུས་ཙམ་པ་ནས་བྱེད་བདེ་པོ་བཀར་བདེ་པོ། ཨ་ནི་ཅིག་ལས་བྱེད་ཁོ་རང་ཡིན་པའི་ནས་ཡོད་པ་དེ་གའི་ཐོབ་ཐང་ཆེ་རུ་བཏང་། དེ་འདྲས་བྱས་པ་ན་ཨ་ནི་འཛིན་སྐྱོང་དེ་ཚགས་ཚུད་པོ་རུ་འགྲོ་ཡ་དང་། ཨ་ནི་འཛིན་སྐྱོང་དེ་དོ་དམ་རུ་འགྲོ་ཡ་དང་། ཨ་ནི་འཛིན་སྐྱོང་དེ་རྒྱ་ཅིག་གཏིང་ཟབ་པོ་ཅིག་ཆགས་ཅིག་དངོས་གནས་ཁོ་རང་སྙོབ་ས་ལ་སྙོབ་ཐུབ་མཁན། ཨ་ནི་ལས་ཀ་བྱེད་ས་ལ་དཀའ་ངལ་མཐོང་ས་ལ་མཐོང་ཐུབ་མཁན་དེ་འདྲས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ཅིག་ལས་ཀ་ཆུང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 ་ཨ་ནི་ལས་བྱེད་མང་པོ་ཞེ་པོ་ཅིག་ཕར་བགོ་བཤའ་བརྒྱབ་ཚུར་བགོ་བཤའ་བརྒྱབ་དེ་འདྲས་བགོ་བཤའ་བརྒྱབ་བྱེད་དུས་ཙམ་པ་ལ་ཨ་ནི་ཁོའི་ལས་ཀ་རེད་ངའི་ལས་ཀ་རེད་ཁོའི་ལས་ཀ་རེད་ངའི་ལས་ཀ་རེད་བསམ་ཡ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་ཅིག་དངོས་གནས་ཀྱི་དོ་དམ་པོར་འགྲོ་ཡ་དེ་མེད་པ་བྱས། ཨ་ནི་འཐུས་ཤོར་མང་པོ་ཅིག་འདུག་ཟིན་འགྲོ་མེད་འགྲོ་བསམ་གྱི་འདུག་ར། དེ་ནས་འདི་གི་ཐོག་ལ་ཡ་ཨ་ནི་ཅིག་ཁྲིམས་འཆར་ཅིག་ངས་ཡིན་གཅིག་མིན་གཅིག་གྲོས་ཚོགས་འདི་འདྲའི་འགྲོ་ཅིག་ཁྱེར་ནས་འགྲོ་ས་རེད་བསམ་གྱི་འདུག་ད་ཅིག་འཛིན་སྐྱོང་འདི་དོ་དམ་པོར་བཏང་། ཨ་ནི་ཅིག་ལས་བྱེད་ཉུང་རུ་བཏང་པའི་ཐོག་ནས་ཨ་ནི་ཅིག་འཛིན་སྐྱོང་འདི་ཚགས་ཚུད་རུ་བཏང་ཡ། ཨ་ནི་འཛིན་སྐྱོང་ལས་བྱེད་ཡོད་པ་འདི་གའི་ཚང་མ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་ཨ་ནི་ཅིག་ཐོབ་ཐང་ཆེ་རུ་བཏང་ཡ། ཨ་ནི་ལས་ཀ་ཡིན་པའི་ནས་ལྷག་བསམ་རྣམ་དག་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་ང་ཚོ་གི་བྱེད་ཡ་ལ་ཡ་ཨ་ནི་ཅིག་དོ་སྣང་ཤུགས་ཆེ་རུ་སླེབས་ཐུབ་ཡ། དེ་འདྲའི་གི་ཁྲིམས་འཆར་ཅིག་ངས་གི་ཨ་ནི་ཁྱེར་ནས་གྲོས་ཚོགས་ལ་འགྲོ་ས་རེད་བསམ་གྱི་འདུག་ར། ཨ་ནི་གསུམ་པ་དེ་ངས་གི་གྲོས་ཚོགས་ནང་ལོགས་ལ་ཡ་ལས་འཆར་ག་འདྲ་རུ་ཞིག་ཁྱེར་ཟེར་ན། ཨ་ནི་གྲོས་ཚོགས་ཀྱི་གྲངས་འབོར་ལ་ཡ་འགྱུར་བ་གཏང་རྒྱུའི་གྲོས་འཆར་ཞིག་ཁྱེར་འགྲོ་ས་རེད་བསམ་གྱི་འདུག་ར། གྲོས་ཚོགས་ཀྱི་གྲངས་འབོར་ལ་ཡ་འགྱུར་བ་ཏན་ཏན་ཞིག་གཏང་དགོས་འདུག་བསམ་གྱི་འདུག་ར། ད་ང་རང་གི་མཐོང་སྣང་བྱས་པ་ཡིན་ན་སྤྱི་འཐུས་47་ནང་ན་ཧང་སང་ཡག་གི་མང་དྲགས་ཤག་བསམ་གྱི་འདུག་ང་ད་ང་རང་གི་མཐོང་སྣང་ད་དེ་རྦད་ཁོ་རང་མང་དྲགས་ཤག་བསམ་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོའི་གི་ངོ་བོ་ངོ་ཚབ་པའི་ཨ་ནི་ང་ཚོ་མཚོན་པའི་ཆེད་དུ་ཨ་ནི་སྤྱི་འཐུས་ཆོལ་ཁ་རེ་ནས་10་10་དང་ཨ་ནི་ཆོས་བརྒྱུད་རེ་ནས་གཉིས་གཉིས་བྱས། ཨ་ནི་དེ་ནས་ཨ་ནི་ལྷོ་ཤར་ཨེ་ཤི་ཡ་དང་ཨ་ནི་ཨ་རི་དང་ཡུ་རོབ་དེ་འདྲའི་ཕྱིན་ད་ང་ཚོ་སྤྱི་འཐུས་དེ་ཚོ་བསྐོས་ཡོད་ཟེར་བ་རེད་དེ། ད་ལྟ་སྐབས་སུ་བབས་པའི་ཨ་ནི་ཅིག་ང་ཚོའི་གི་གྲངས་འབོར་དེ་ཧང་སང་ཡང་མང་དྲགས་ཤག་བསམ་གྱི་འདུག་ད་ང་རང་འདྲ་བོ་ཡིན་པ་ཡིན་ན་ངས་ཀྱི་ཆོལ་ཁ་རེ་ནས་སྤྱི་འཐུས་ལྔ་ལྔ། ཆོས་བརྒྱུད་རེ་ནས་སྤྱི་འཐུས་གཅིག་གཅིག་ཨ་ནི་ཨ་རི་ནས་སྤྱི་འཐུས་ལྔ། ཡུ་རོབ་ནས་སྤྱི་འཐུས་ལྔ། ཨོ་སི་ཀྲི་ལི་ཡ་ནས་སྤྱི་འཐུས་གསུམ། ཡ། ཡང་མིན་ན་ཅིག་ཡོད་ར། དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་ཅིག་སྤྱི་འཐུས་ཀྱི་གྲངས་འབོར་དེ་ཉུང་ངུ་ཡོད་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་ལས་དོན་ཚགས་ཚུད་པོ། ཨ་ནི་ཅིག་གྲོས་ཚོགས་དུ་ཚོགས་དུས་ཡིན་ནའི་ལས་ཅིག་མི་འདྲ། མི་ཚང་མ་ནུས་པ་ཡོད་མཁན་དང་མི་ཚང་མ་དངོས་གནས་ཅིག་དོ་སྣང་ཡོད་མཁན་དེ་འདྲའི་རྐྱང་རྐྱང་སླེབས་ཀྱི་རེད་བསམ་གྱི་འདུག་ད་ལྟ་གྲོས་ཚོགས་ནང་ལོགས་ལ་མང་པོ་ཅིག་གིས་དཀའ་ངལ་མང་པོ་ཅིག་འཛིན་སྐྱོང་གི་ནང་ལོགས་ལ་བསམ་ཚུལ་གསར་པ་མ་སླེབས་ཡ། འཛིན་སྐྱོང་ནང་ལོགས་ལ་ཡ་ལས་འཆར་གསར་པ་བཟོ་མ་ཐུབ་ཡ། མང་པོ་ཅིག་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་གསར་པ་མ་སླེབས་ཡ། ལས་འཆར་གསར་པའི་གི་ཐོག་ལ་ཡ་ཨ་ནི་ཅིག་བསམ་ཚུལ་གསར་པ་སྤེལ་མ་ཐུབ་ཡ། ཨ་ནི་ཅིག་བགྲོ་གླེང་གསར་པ་མ་ཡོང་ཡ། དེ་འདྲའི་མང་པོ་ཅིག་གི་རྐྱེན་པས་ཨ་ནི་ཅིག་སྔ་སོང་ད་འགྲོ་རང་ཅིག་ནས་འགྲོ་བསྡད་རྒྱུ་འདྲ་ཅིག་ངས་མཐོང་གི་འདུག་ར། ད་སྔ་སོང་ད་འགྲོ་རང་ཅིག་འདི་འདྲའི་འགྲོ་བསྡད་རྒྱུ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་ཁུངས་འཁྱོལ་པོ་ཅིག་དང་ཚགས་ཚུད་པོ་ཅིག་ཏན་ཏན་ཡོང་མ་རེད། ང་ཚོ་སྤྱི་ཚོགས་དེ་དེ་ནས་དེ་ཚོའི་ཐོག་ལ་ཡང་ང་ཚོ་ཏན་ཏན་དོ་སྣང་བྱེད་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་མཐོང་གི་འདུག་ངས་དེ་ཚོ་ངས་ཀྱི་གྲོས་འཆར་དེ་ཨ་ཅིག་སྤྱི་འཐུས་ཀྱི་གྲངས་འབོར་ཉུང་དུ་བཏང་པའི་ཐོག་ནས་ཨ་ཅིག་གྲོས་ཚོགས་དེ་ཚགས་ཚུད་པོ་ཡོང་ཡ་གི་ཨ་ནི་གྲོས་འཆར་ཅིག་ངས་ཏན་ཏན་ཡ་ཁྱེར་ནས་འགྲོ་ས་རེད་བསམ་འདུག་ར། དེ་ཚོའི་ཐོག་ལ་ཡ་ཅིག་ད་ཞིབ་ཕྲ་བཤད་པ་ཡིན་ན་ཡང་ད་ལྟ་མང་པོ་བཤད་དགོས་ཐུག་ར། དེ་ཚོ་ཡང་ཞིབ་ཕྲ་དེ་ཚོ་ཡང་ཅིག་རྗེས་ལ་རིམ་པས་རིམ་པས་ཡང་དོན་ཚན་དེ་ཚོའི་ཐོག་ལ་ཡང་ང་ཚོ་གྲོས་བསྡུར་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་ད་ཅིག་དེ་ནས་ངས་ཀྱི་ཨ་ནི་ག་རེ་སྐོར་ཟེར་ན། ང་ཚོའི་གི་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་བྱས་ན། འདི་ང་ཚོ་ག་འདྲ་འགྲོ་སྐོར་བསམ་གྱི་འདུག་ལབ་ན། ཆོས་སྲིད་ཟུང་འབྲེལ་མིན་པ་བྱས། ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་ངོ་བོའི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་འདུག་བསམ་གྱི་འདུག་ར། ནི་ད་ལྟ་བར་དུ་ང་ཚོ་ད་ཅིག་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་ང་ཚོ་གི་འཛིན་སྐྱོང་འདི་ལ་འགྲོ་བའི་གི་དགེ་དང་སྐྱོན་བྱེད་པ་ཡིན་ན་ང་ཚོ་སྐྱོན་རྦད་དེ་ཤུགས་ཆེ་ཡོད་པ་ད། ང་ཚོ་ལོ་རྒྱུས་ནང་འདུག་སེ་བལྟས་པ་ཡིན་ན་ཆོས་ལུགས་ཀྱི་བར་ལ་ཡ་འགལ་ཟླ་བྱུང་རྒྱུའི་ལོ་རྒྱུས་མང་པོ་ཡོད་ར། ཆོས་ལུགས་ཀྱི་ནང་ལོགས་ལ་འགལ་ཟླ་གི་དམག་འཁྲུག་པ། ཆོས་ལུགས་ནང་ལོགས་ལ་ཡ་དམག་ཤོར་བའི་ལོ་རྒྱུས་མང་པོ་ཞེ་པོ་ཡོད་རེད། དམག་འདི་གའི་ཚང་མ་དངོས་གནས་ཁོ་རང་ཆོས་ཀྱི་གྲུབ་མཐའ་མ་མཐུན་པ་དང་ཆོས་ཀྱི་ལྟ་བ་མ་མཐུན་པ་དང་ཆོས་ཀྱི་ད་ཅིག་གྲུབ་མཐའ་མ་མཐུན་པའི་ཐོག་ནས་ཨ་ཅིག་དམག་ཤོར་བ་དང་། ཆོས་ ཆོས་བརྒྱུད་ཀྱི་ད་ཅིག་བླ་མ་ཡིན་ནའི་རེད། དཔོན་པོ་ཡིན་ནའི་རེད། དེ་ཚོ་ཚང་མ་ཨ་ནི་ཅིག་སྲིད་ཀྱི་ནང་ལོགས་ལ་ཐེ་ཇུས་བྱས་ནས་ཨ་ནི་དམག་ཤོར་བ་གཉིས་བསྡུར་བ་ཡིན་ན། 90%ལྷག་ཙམ་མང་ཆེ་ཅིག་ཨ་ནི་ཅིག་སྲིད་ཀྱི་ནང་ལོགས་ལ་ཡ་ཆོས་ཀྱི་ཨ་ནི་ཅིག་ཐེ་ཇུས་བྱས་པའི་རྐྱེན་གྱིས། ཆོས་ཟེར་རེད་ད། ཆོས་པས་ཀྱི་ཐེ་ཇུས་བྱས་པའི་རྐྱེན་གྱིས་ཨ་ནི་ང་ཚོ་བཙན་བྱོལ་སྤྱི་ག་སོ་ལོ་རྒྱུས་ནང་ལོགས་དམག་མང་པོ་ཞེ་པོ་ཤོར་ཡོད་རེད། དམག་མང་པོ་ཤོར་ཡོད་རེད་ད་ཡ། དམག་མང་པོ་ཞེ་པོ་ཤོར་ཡོད་རེད། ད་ཅིག་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ཅིག་འགོ་བཙུགས་ནས་ང་ཚོ་འདུག་སེ་དོ་སྣང་བྱས་པ་ཡིན་ན་དེ་ཚོ་ཚང་མ་ད་དགའ་ལྡན་ཕོ་བྲང་ཟེར་དེ་དགེ་ལུགས་གཞུང་འགྲོ་ཆུང་ངོས་འཛིན་བྱེད་དགོས་ར། དེ་ཚོ་ཚང་མ་གྲུབ་མཐའ་ནང་ཁུལ་ལ་དམག་ཤོར་རེད་དེ། ཆོས་ཀྱི་གྲུབ་མཐའ་ལྟ་གྲུབ་མ་མཐུན་ནས་དམག་ཤོར་རེད་མ་རེད། སྲིད་ཀྱི་ལངས་ཕྱོགས་མ་མཐུན་པའི་ཐོག་ནས་ཨ་ནི་ཅིག་དམག་ཤོར། དེ་འདྲའི་གི་དམག་ཤོར་ཅིག་ཕྱིན་ད་གང་ཅིག་དཀའ་ངལ་མང་པོ་འཕྲད། ང་ཚོ་བོད་ནང་ལ་རྒྱལ་བ་སྐུ་ཕྲེང་13པའི་སྐབས་ཡིན་པ་ཡིན་ནའི་ཅིག་དངོས་གནས་ཁོ་རང་ཐུགས་བསམ་རྒྱ་ཆེ་བཞེས་པའི་ཐོག་ནས་བོད་རྒྱལ་ཁབ་ཅིག་གསར་ད་ཅིག་བོད་རྒྱལ་ཁབ་ཀྱི་རང་བཙན་གྱི་ཨ་ནི་ཅིག་མཐུན་རྐྱེན་བསྐྲུན་པའི་ཐོག་ནས་རྒྱལ་ཁབ་ཡར་རྒྱས་བཏང་ནས་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་རང་བཙན་གྱི་རྒྱལ་ཁབ་ཅིག་ད་ངོས་འཛིན་ཐུབ་པ་ཅིག་བཟོ་ཡ་ལ་འབད་བརྩོན་ག་ཚད་གནང་ནས་བཀག་སྡོམ་བྱས་ཅིག་མང་པོ་ཅིག་ཨ་ནི་ཅིག་རྒྱབ་ལ་སྐུ་དྲག་ཚོ་དེ་མདུན་ལ་ཨ་ནི་གདན་ས་ཁག་གི་བླ་དཔོན་བླ་མ་ཚོ་དོན་ཅི་བྱེད་ད་གང་བྱེད་ང་ཚོ་གི་ལས་དོན་མང་པོ་ཅིག་ཚགས་ཚུད་མ་བྱུང་བ་ལ་རྐྱེན་པས་འཐུས་ཤོར་འགྲོ་ཡོད་རེད། དེ་ཙམ་པ་ད་ད་ལྟ་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཏེ་ཆོས་དང་སྲིད་ཟུང་དུ་འབྲེལ་ཏེ་ཡག་པོ་ཁྱོན་ཐུབ་འདུག་ད་ཡིན་ན་ཆོས་དང་སྲིད་གཉིས་ལྡན་པའི་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་ང་ཚོ་100%རེད་ཟེར་ནས་ཆོས་དང་སྲིད་དེ་ཟུང་དུ་འབྲེལ་རྒྱུ་མི་འདུག་ཟེར་ཞོར་འདི་ག་ལ་ཡང་ངས་གྲོས་འཆར་ཏན་ཏན་འཁྱེར་འགྲོ་ཟེར། ཆོས་དང་སྲིད་ཟུང་དུ་འབྲེལ་བའི་སྟེང་གི་ང་ཚོ་རྒྱལ་རབས་ཀྱི་ནང་ལོགས་ཡིན་པ་ཡིན་ནའི་ཅིག་འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་ཡང་བཤད་ག་འགྲོ་དུས་མི་མང་ཚང་མ་ཡིད་མ་ཆེས་ཀྱི་གནས་ཚུལ་མང་པོ་ཞིག་ང་ཚོ་རྒྱལ་རབས་ནང་ཡོད་རེད། ད་ཅིག་ལྷ་དང་བླ་མའི་ལུང་བསྟན་ལབ་འགྲོ་དང་ལྷ་གི་ལུང་བསྟན་ལབ་འགྲོ་དང་འདྲ་དང་ཨ་ནི་ལྷ་གི་ཅིག་སྐད་ཆ་བཤད་རེད་ལབ་འགྲོ་དང་འདི་ཚོའི་སྲིད་མང་པོ་ནང་ཁྱེར་ཡོང་དུས་ཙམ་པ་ཅིག་དེ་ཚོ་རྨོངས་དད་རེད་བ། ད་འཛམ་བུ་གླིང་གཞན་པ་ཅིག་ང་ཚོ་ཅིག་རྨོངས་དད་ཆགས་འགྲོ་ར། དེ་ཚོའི་ཐོག་ལ་ཡང་ཅིག་ང་ཚོ་དོ་སྣང་བྱས་ཏེ་གལ་ཆེན་པོ་མཐོང་འདུག་འདིའི་ཐོག་ལ་ཡང་ད་ཅིག་གཏིང་ཟབ་པོ་བཤད་ནས་མང་པོ་བཤད་དགོས་ཐུག་ས་རེད། དེ་ནི་ཙམ་པ་ལ་ནི་འདིའི་ཐོག་ལ་ཡང་ངས་གྲོས་འཆར་ཅིག་ཏན་ཏན་འཁྱེར་ས་རེད། འདི་ངས་ཀྱི་ང་རང་གི་བསམ་བློ་དང་ད་ཨེ་འདྲའི་འདྲ་ཅིག་འཁྱེར་ནས་འགྲོ་གི་ཡོད་ར། ད་འདི་ངས་ཀྱི་སྤྱི་འཐུས་ཅིག་ཆགས་ཀྱི་ན་ཅིག་ང་རང་གི་ག་འདྲས་ཅིག་ཡིན་པས་ཟེར་ཆོག་ར། འོ་འདི་ཚོ་ཨ་ནི་ངས་ཀྱི་བསམ་ད་གལ་སྲིད་ང་སྲིད་སྐྱོང་ཆགས་པ་ཡིན་ན། ནི་ང་རང་གི་ད་ཅིག་སྲིད་སྐྱོང་གི་ཆགས་ཡ་ད་ག་ཡོད་མ་རེད། ད་སྲིད་སྐྱོང་སུ་ཆགས་པ་ཡིན་ནའི་ང་རང་གི་ད་སྲིད་སྐྱོང་འདི་ལ་ནི་ཅིག་ལས་ཀ་ག་འདྲའི་ཐོག་བྱེད་ཆོག་ག་བསམ་གི་འདུག་བསམ་ཡ་ཆོག་ར། འདི་ཨ་ནི་ངས་ཀྱི་དུམ་མཚམས་ཁ་ཤས་ཞུ་ཡིན། ཨ་ནི་ད་གལ་ཆེ་ཤོས་འདྲ་བོ་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལྟ་བར་སོགས་ཨ་ནི་ཅིག་འཐུས་ཤོར་མང་ཤོས་འགྲོ་ཡ་དེ་ང་རང་གི་མཐོང་སྣང་ག་རེ་མཐོང་འདུག་ཟེར་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན། བོད་པའི་བཙན་བྱོལ་བོད་མིའི་གི་གནས་ས་གསུམ་ཞིག་ཡོད་ར། གཅིག་ག་རེ་ལབ་ན་སོ་ནམ་གཞིས་ཆགས། གཅིག་བཟོ་གཞིས་གཞིས་ཆགས། བཟོ་གཞིས་བཟོ་ལས་གཞིས་ཆགས། གཅིག་ཁ་ཐོར་གཞིས་ཆགས། ང་ཚོ་དེ་འདྲའི་རོ་ཞིག་གནས་སྟངས་གསུམ་གྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་རྒྱབ་བསྡད་ཡོད་ད། ད་སོ་ནམ་གཞིས་ཆགས་འདྲ་རོ་ཡིན་པ་ཡིན་ན་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་གནང་པའི་ཐོག་ནས་གལ་ཆེ་ཤོས་དེ་ག་རེ་ན་སོ་ནམ་གཞིས་ཆགས་དེ་ཆགས་བསྡད་ཡོད་ད། ད་སོ་ནམ་གཞིས་ཆགས་དེ་ཚོའི་ནང་ལོགས་ལ་ཡ་མི་མང་ལ་ཡ་ས་ཆ་ཡོད་རེད། ལས་ཀ་བྱེད་ས་ཡོད་རེད། ཞིང་ཁ་བཏབ་ས་ཡོད་རེད། དེ་གའི་ཆ་ཚང་ཡོད་རེད། ད་ཡིན་པ་ཡིན་ནའི་སོ་ནམ་གཞིས་ཆགས་འདི་ད་ལྟ་ཁོ་ཚོ་མཇུག་སྐྱོང་ཡག་པོ་ཅིག་དང་ཨ་ནི་ང་ཚོས་ཀྱི་སོ་ནམ་གཞིས་ཆགས་དེ་ཚོ་ཚགས་ཚུད་པོ་ག་ཅིག་ཆགས་ཡོད་མེད་ལབ་ཅིག་དཔེ་ཆ་བཞག་ན་རྒྱ་གར་ནང་ལོགས་ནས་མི་དཔལ་འབྱོར་ཆེས་མང་ཆེ་པན་ཇབ་ནང་ཡོད་རེད། ག་ཅིག་ཡིན་ན་ཁོང་ཚང་མ་ཞིང་པ་རེད། རྒྱ་གར་ནང་ལོགས་ལ་མི་ཁ་ལག་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི་ཟ་ཡག་ག་ཚད་མཁོ་སྤྲོད་བྱས་པ་ཡིན་ནའི་རྒྱ་གར་ནང་ལ་དགོས་མཁོ་རེད་ད། འདི་དགོས་མཁོ་ཡོད་པ་སོང་ཙང་ཞིང་པ་དེ་ཚོ་ཚང་མ་ཕྱུག་པོ་ཞེ་པོ་ཆགས་འགྲོ་གི་རེད། ད་ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྦེལ་ཀོབ་གཞིས་ཆགས་རེད། མོན་གྷོ་གཞིས་ཆགས་རེད། དེ་ཚོ་འགྲོ་ཀོ་ལི་གྷལ་དེ་ཚོ་མཚོན་པ་ཡིན་ན་ས་ཞིང་ཧང་སང་ཡ་རྒྱ་ཆེན་པོ་ཡོད་རེད་ད། ཡ་དེ་རྒྱ་ཆེན་པོ་ཡོད་པ་ཙམ་མ་ཚད་ཨ་ནི་ག་རེ་བཏབ་ནས་སྐྱེ་སའི་གི་ས་ཆ་ཡག་པོ་དེ་འདྲའི་ཅིག་ཨ་ནི་སྔོན་མ་རྒན་པོ་ཚོས་སྐུ་ལས་བསྐྱོན། ཨ་ནི་ས་བརྐོ་རྡོ་སློག་ཤིང་བཅད་བྱས་ནས་ཨ་ནི་ས་ཆ་དེ་གི་ཚང་མ་མཁོ་སྤྲོད་བྱས་ཡོད་རེད་ད། རྒྱ་གར་གཞུང་གི་གནང་རྒྱུ་དེ་གི་ཚང་མ་ཡོད་ཅིག་ད་ཡིན་པ་ཡིན་ནའི་འདིའི་སྒང་ལ་ཡ་ད་ཅིག་ང་ཚོས་ཞིང་ལས་བྱེད་ཡ་ལ་སོགས་པ་སོ་ནམ་གྱི་ཨ་ནི་ཅིག་ཕྱུགས་རིགས་གསོ་སྐྱོང་ལ་སོགས་པ་ཕྱུགས་གསོ་ཁང་ལ་སོགས་པ་བ་གསོ་ཁང་ལ་སོགས་པ་དེ་མ་ཡིན་པའི་གི་ད་ཅིག་ས་ཞིང་འདེབས་ལས་ཀྱི་ལས་ཀ་དེ་ང་ཚོ་འཐུས་ཤོར་ཧང་སང་ཡ་ཆེན་པོ་འགྲོ་བསྡད་ཡོད་རེད། དེ་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་བསམ་གྱི་འདུག་ཟེར་ན་ད་ངས་གི་ད་ག་ནང་རེད་ད། ང་རང་སྲིད་སྐྱོང་ཆགས་པ་ཡིན་ན་གལ་ཆེ་ཤོས་འཐུས་ཤོར་ཆེ་ཤོས་འདི་འགྲོ་བསྡད་རེད། དེང་དུས་ཅན་གྱི་སོ་ནམ་ཞིང་ལས་ཀྱི་བྱེད་སྒོ་སྤེལ་རྒྱུ་ཟེར་ཆོག་ལ། ད་ང་ཚོ་དེང་དུས་ཅན་གྱི་སོ་ནམ་ཞིང་ལས་ཀྱི་བྱེད་སྒོ་དེ་ང་ཚོའི་གཞིས་ཆགས་ཁག་ནང་ལོགས་ལ་ཡ་སློབ་སྟོན་བྱེད་མཁན་ཁྱོན་ནས་ཡག་པོ་ཅིག་རག་མི་འདུག་ད་ང་རང་གི་ཡོད་ལོ་རྒྱུས་ནང་བལྟས་པ་ཡིན་ན་འདི་ངས་གཞི་ག་རེ་རེད་བཞག་གི་ཡོད་ཟེར་ན། སྔོན་མ་བར་སྐབས་ཅིག་ལ་ང་ཚོ་རྡ་རམ་ས་ལ་ཡོད་དུས་ཙམ་པ་འདི་ཡོད་རེད། ག་རེ་ཟེར་བ་རེད། ཨི་ཛི་རལ་ལ་ཡང་ཞིང་ལས་སྦྱང་ག་འགྲོ་དགོས་རེད་ཟེར་གྱི་ལས་གཞི་ཅིག་ཡོད་རེད། ཨི་ཛི་རལ་ལ་ཡང་ཞིང་ལས་སྦྱང་ག་འགྲོ་དགོས་རེད་ཟེར་ལས་གཞི་ཅིག་ཡོད་རེད། དེ་ལས་གཞི་དེ་ནང་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་འགྲོ་གི་རེད། ད་ཡིན་ནའི་མི་དེ་ཚོ་ག་འདྲ་འགྲོ་གི་རེད་ལབ་ན། གདམ་ཡས་ག་འདྲ་གདམ་གི་རེད་ལབ་ན། ཡིག་ཚད་འདྲ་བོ་ཞིག་གདམ་གི་རེད། ཨ་ནི་ཐོ་འདྲ་བོ་ཞིག་བརྒྱབ། ཡིག་ཚད་འདྲ་བོ་ཞིག་བཏང་ཡིན་ན་རྒྱན་འདྲ་བོ་གཡུག་ཡིན་ན་ཅིག་གདམ་གི་རེད་ད། དེ་གདམ་དུས་ཙམ་པ་ལ་མི་དེ་ཚོ་ག་ནས་སླེབས་ཀྱི་རེད། མི་དེ་ཚོ་གི་སེམས་ནང་ལོགས་ལ་འཆར་སྣང་ག་འདྲ་ཅིག་འཁྱེར་ནས་འགྲོ་གི་རེད་ལབ་ན། དེ་དུས་མང་ཆེ་ཅིག་གིས་ཞིང་ལས་ཡག་པོ་བཏབ་སྟངས་ཡག་པོ་ཅིག་ཤེས་ན་ངས་ཞིང་ཁ་ཡག་པོ་བཏབ་དགོས་བསམ་པའི་ཚོར་བ་ཡོད་མ་རེད། མི་མང་ཆེ་ག་ལ་ཨི་ཛི་རལ་ལ་འགྲོ་ན་ལོ་2་རིང་ལ་དངུལ་ཡག་པོ་བསགས་ཐུབ་ཀྱི་རེད་ལབ་ཅོ། ཨི་ཛི་རལ་ལ་དངུལ་མང་པོ་བསགས་ཐུབ་རེད། ལས་ཀ་བྱེད་བྱེད་ནས་དངུལ་མང་པོ་བསགས་ཐུབ་རེད། དེ་འདྲའི་གི་བསམ་བློ་ཅིག་འཁྱེར་འགྲོ་དུས་ཙམ་པ་ལ་ཕ་གིར་སླེབས་མཁན་མི་མང་ཆེ་ཅིག་གིས་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ངོས་ནས་ཅིག་དོ་སྣང་བྱས། དངོས་གནས་གཞིས་ཆགས་ཁག་གི་ནང་ལོགས་ལ་ཡང་ཞིང་པ་སོ་ནམ་པ་དངོས་གནས་ཁོ་རང་ལས་ཀ་བྱེད་མཁན་སུ་འདུག་ཞིང་པ་དེ་ཚོ་ཚང་མ་ལ་ཡང་ཨ་ནི་ཅིག་དངོས་གནས་ཁོ་རང་དེང་དུས་ཅན་གྱི་ཨ་ནི་ཅིག་སོ་ནམ་ཞིང་ལས་ཀྱི་ཐོག་ལ་ཡང་ཨ་ནི་ཅིག་སྦྱང་དགོས་ཡ་སུ་འདུག་སུ་བཏང་དགོས་འདུག་དེ་འདྲའི་གི་འདེམས་སྒྲུག་བྱེད་པའི་ཐོག་ནས་བཏང་ཡོད་རེད་པས་ཟེར་ན་བཏང་ཡོད་མ་རེད་ད། མི་གང་བྱུང་མང་བྱུང་འགྲོ་གི་རེད། དེ་དུས་ཙམ་པ་ཡ་ཕ་གིར་འགྲོ། ཕ་གིར་ལོ་2་རིང་ག་ཞིང་ལས་འགྲོ་སྦྱང་གི་ན་ག་སྦྱང་ལས་ཀ་དེ་བྱས་ཚུར་སླེབས་ཚར་ན་ཞིང་པ་མ་རེད་ཁོང་ཚོ། དེ་བ་ཚོང་པ་རྐྱང་རྐྱང་རེད། མང་ཆེ་ཚོང་པ་འགྲོ་དང་ཁ་ཤས་སློབ་ཕྲུག་འགྲོ་དང་དེ་འདྲའི་རྐྱང་རྐྱང་བྱས་དངུལ་ཟ་ཡ་རང་གི་ལྟ་བར་འགྲོ་དགོས་མ་ཤོག་ཞིང་ལས་ཀྱི་ལྟ་གྲུབ་ཀྱི་ཐོག་ནས་འགྲོ་དགོས་ཡོད་མ་རེད། དེ་འདྲའི་གི་དཀའ་སྡུག་ཅིག་གི་རྐྱེན་པས་དེ་གི་འཐུས་ཤོར་དེ་འདྲའི་འགྲོ་ཅིག་མཐོང་པའི་གི་གཞི་བཞག་པའི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་སོ་ནམ་གྱི་ཞིང་གཞིས་ཆགས་དཔེ་མང་པོ་ཡོད་རེད། དེ་ཡིན་ནའི་སོ་ནམ་ཞིང་ལས་ཀྱི་ཐོག་ལ་ཡ་དེང་དུས་ཅན་གྱི་ཨ་ནི་ཅིག་སོ་ནམ་ཞིང་ལས་ཀྱི་སློབ་སྦྱོང་སྤྲད་ཡ། གཞོན་སྐྱེས་ཚོ་ལ་ཡ་ཅིག་གོ་རྟོགས་སྤེལ་ཡ། ཨ་ནི་ཅིག་སོ་ནམ་ཞིང་ལས་ཀྱི་ཐོག་ལ་དེང་དུས་ཅན་གྱི་འཕྲུལ་ཆས་བེད་སྤྱོད་བཏང་པའི་ཐོག་ནས་ཞིང་པ་ཚོ་ཨ་ནི་འཚོ་བ་ཡར་རྒྱས་ག་འདྲས་སུ་འགྲོ་དགོས་འདུག་འགྲོ་སྟངས་འགྲོ་ལུགས་ག་འདྲས་སུ་འགྲོ་དགོས་འདུག་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་དོ་སྣང་ཧང་སང་ཡས་ཆུང་ཆུང་ཅིག་ཡིན་པ་སོང་ཙང་ཨ་ནི་ང་ཚོ་གཞིས་ཆགས་ཁག་གི་ནང་ལོགས་ཡིན་ནའི་ཞིང་པ་ཞིང་ཁ་བཏབ་མཁན་ཉུང་རུ་འགྲོ་ཡ། ད་དེང་སང་ཡིན་པ་ཡིན་ན་དེ་ཞིག་ད་གང་ཟག་རེ་ཟུང་ཡིན་ཨ་ནི་འགན་འཁྱེར་བའི་ཐོག་ནས་ཅིག་ཞིང་ཁ་བཏབ་ཀྱི་ཡོད་རེད་དེ། ཡང་མང་པོ་ཅིག་གིས་ཡང་ཅིག་ཞིང་ཁ་དེ་ཚོ་འཆར་གཞི་མེད་པའི་ཐོག་ནས་བཏབ་ཀྱི་འདུག་སྒ་སྨུག་མ་སྐྱེས་ས་ལ་སྒ་སྨུག་བཏབ་ཡ་ཐབས་ཤེས་བྱས། ཨ་ནི་འདི་ནང་རྫས་ལུད་མང་པོ་ཅིག་བླུགས་དུས་ཙམ་པ་ཨ་ནི་ཅིག་སྒ་སྨུག་དེ་ཚོ་ཡིན་ནའི་སྤུས་དག་པོ་མ་ཐོན། གྱོང་མང་པོ་རག་ཡ། ཨ་ནི་ཅིག་ས་བོན་བཏབ་བཏབ་ནས་སྐྱེ་ས་འདི་ལ་ས་བོན་འདི་མ་བཏབ་བྱས་ཨ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ཁེ་ཕན་ཆེན་པོ་ཞིག་རག་ཡ་མ་ཤོག་ཨ་ཅིག་ས་ཞིང་དང་འདི་ཚོར་དོ་སྣང་བྱེད་ཨ་ནི་ཅིག་བསམ་ཤེས་མེད་པ་དེ་འདྲའི་ཆགས་ཡ། ཨ་ནི་དེ་མ་ཡིན་པའི་གི་ཞིང་ཁ་མང་པོ་ཅིག་ནང་ཤིང་ནགས་རྐྱང་རྐྱང་བཏབ་བཞག་ཡ། དེ་འདྲའི་གི་ལྟ་བ་དེ་ཚོ་ཁྱེར་ཙམ་ཨ་ནི་ཤིང་ནགས་དེ་ཚོ་ཆུ་མང་པོ་ཞེ་པོ་ཞེ་པོ་ཡིན་ན་མ་འོངས་པ་གཞིས་ཆགས་ཁག་ནང་ལོགས་ཆུ་གི་དཀའ་ངལ་འཕྲད་སྲིད་ར། དེ་འདྲ་སོང་ཙང་དེ་འདྲའི་གི་ཨ་ནི་འཆར་གཞི་མེད་པའི་ལས་ཀ་མང་པོ་བྱེད་དུས་ཙམ་པ་ད་དངོས་གནས་སོ་ནམ་ཞིང་ལས་ཀྱི་ཐོག་ལ་ལས་ཀ་ག་འདྲ་བྱེད་དགོས་འདུག་ཨ་ནི་ཅིག་ཕྱུགས་རིགས་གསོ་སྐྱོང་གི་ཐོག་ལ་ལས་ཀ་ག་འདྲ་བྱེད་དགོས་འདུག་ཨ་ནི་ད་ལྟ་བྱེད་བཞིན་པའི་སོ་ནམ་ཞིང་པ་དེ་ཚོ་ལ་ཡང་ཨ་ནི་ཅིག་དེང་དུས་ཅན་གྱི་ཨ་ནི་སོ་ནམ་ཞིང་ལས་ཀྱི་ཨ་ནི་མཐུན་འགྱུར་ག་རེ་བསྐྲུན་དགོས་འདུག་མཁོ་སྤྲོད་ག་རེ་བྱེད་དགོས་འདུག་ཁོང་ཚོ་ལ་ཡང་མཐུན་འགྱུར་བསྐྲུན་པའི་ཐོག་ནས་ཨ་ནི་ཅིག་གི་ད་ང་ཚོ་དཔེ་བཞག་ན་ཡེས་ཀྱི་པྲོ་ཇེཀ་ལབ་ཡ་འདྲ་བོ་དེ་འདྲ་དང་ད་ཅིག་ང་ཚོ་ད་ལྟ་ཕྱི་རྒྱལ་གྱི་རྒྱབ་སྐྱོར་རོགས་དངུལ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ར། རོགས་དངུལ་དེ་ཚོ་མང་པོ་ཅིག་དེ་འདྲའི་སྒང་ལ་ཡང་ཨ་ནི་ཅིག་རོགས་པ་བྱེད་ཡ་ལ་ཡ་ཁ་ཕྱོགས་བསྒྱུར་ཐབས་ག་འདྲ་བསྒྱུར་དགོས་འདུག་ཨ་ནི་ཅིག་རོགས་ཚོགས་མ་དངུལ་གནང་མཁན་ཚོ་ལ་ཡ་ཨ་ནི་ཅིག་འབྲེལ་བ་བྱེད་པའི་ཐོག་ནས་དེ་འདྲའི་སྒང་ལ་ཡ་ལས་ཀ་ག་འདྲ་བྱེད་དགོས་འདུག་དེ་འདྲའི་སྒང་ལ་ཡ་ཅིག་དངོས་གནས་བསྟན་བྱས་ཐོག་ནས་སོ་ནམ་ཞིང་ལས་དང་ཨ་ནི་ཅིག་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་དཔེ་ཆ་བཞག་ན་ཤིང་ཏོག་འདེབས་ལས་བྱེད་མཁན་འདུག་ཨ་ནི་ག་རེ་ཟེར་དགོས་རེད། གསོལ་རས་བསྩལ་ཡས་ཙམ་མ་ཡིན་པ། ད་ཞིང་པ་ཡག་ཤོས་རེད་ན་བསྟོད་བསྔགས་གནང་ཡས་ཙམ་མ་ཡིན་པ། ཞིང་པ་རང་ལ་ཡ་ཅིག་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་འདི་སྒང་ནས་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་ཞིག་སྤྱིར་བཏང་ཡང་ཅིག་སོ་ནམ་ཞིང་ལས་ཀྱི་རྩེ་ཕུད་ཀྱི་ཞིང་པ་ལ་ཡ་གསོལ་རས་སྤྲད་འགྲོ་དེ་ཚོ་ད་ལམ་ལུགས་སྲོལ་དེ་ད་འཛིན་སྐྱོང་གནང་དགོས་ར། ཡིན་པས་ནི་ད་དངོས་གནས་ཁོ་རང་ཞིང་ཁ་བཏབ་ཡ་ལ་ཡ་དབྱིངས་སླེབས་ཡ་ལ་བཟོས་ར། འོ་དེ་ག་འདྲ་བཟོ་དགོས་འདུག་དེ་སྒང་ལ་ཡ་ཤུགས་ཧ་ཅང་ཆེན་པོ་ཞིག་རྒྱག་དགོས་འདུག་བསམ་གྱི་འདུག་ད་ང་ཚོ་དངུལ་ཕོན་ཆེན་པོ་ཞེ་པོ་ཅིག་རོགས་ཚོགས་དངུལ་མང་པོ་ཅིག་སླེབས་ཀྱི་ཡོད་རེད་དེ། ད་མང་པོ་ཞེ་པོ་ཅིག་ངས་ཀྱི་འགྲོ་སོང་བཏང་དུས་ཙམ་པ་ལ་བཏང་ས་ཞིག་འདུག་དེ་ཅིག་མཚམས་མཚམས་འཐུས་ཤོར་འགྲོ་རྒྱུ་འདྲ་ཞིག་མཐོང་གི་འདུག་ཅིག་རྐང་རང་གི་དངོས་གནས་མིག་དཔེ་ཟིན་ས་དང་དངོས་གནས་གཞིས་ཆགས་སྲ་བརྟན་འཚོ་རོགས་ཚོ་ཅིག་བཙན་བྱོལ་བོད་མིའི་གི་སྤྱི་ཚོགས་གནས་བབ་གནས་སྟངས་གནས་བརྟན་དེ་འདྲའི་སྒང་ལ་ཡ་ཅིག་འགྲོ་སོང་ཞེ་པོ་མ་འགྲོ་ཅིག་སྤྱིར་བཏང་མཁའ་དབྱིངས་ལ་འགྲོ་སོང་མང་པོ་ཞེ་པོ་འགྲོ་ཡ་ཅིག་ར། དེ་འདྲའི་འགྲོ་ཅིག་ངས་ཀྱི་མཐོང་གི་འདུག་ད་ཡ་ཅིག་དེ་གང་འདུག་བ་ཅིག་ཡོད། དཀྱིལ་མ་འདུག་བ་ཅིག་ཡོད། ཨ་ནི་ཅིག་དེང་དུས་ཅན་གྱི་ཤེས་ཡོན་དང་དེ་འདྲའི་སྒང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་གཞན་པ་གི་ཨ་ནི་ཅིག་ལས་ཀ་བྱེད་བསྡད་འགྲོ་དེ་འདྲ་དང་རང་བཙན་ཡོད་པའི་རྒྱལ་ཁབ་དེ་ཚོའི་ཨ་ནི་ཅིག་བསམ་བློའི་འཆར་སྣང་དང་དེ་འདྲའི་སྒང་ལ་ཡ་འགྲོ་སོང་བཏང་ཡ་འགྲོ་ཅིག་ར། དེ་ཚོ་ཤུགས་ཆེ་ཡ་འགྲོ་མཐོང་གི་འདུག་ར། དེ་འདྲ་ཡིན་ཙང་དེ་ཚོའི་སྒང་ལ་ཡ་ད་ངས་ཀྱི་གནས་ཚུལ་དང་པོ་དེ་ཨ་ནི་ཅིག་དེང་དུས་ཅན་གྱི་སོ་ནམ་ཞིང་ལས་ཡར་རྒྱས་བཏང་ཡ་གི་ཐོག་ལ་ཡ་ཨ་ནི་ཅིག་འབད་བརྩོན་བྱས་ཅིག་ར། འདི་ངས་གལ་ཆེན་པོ་གཅིག་མཐོང་གི་འདུག་ཨ་ནི་དེ་འདྲ་ཡོད་ན་ཨ་ནི་དེང་སང་དབྱིངས་ཡོད་མཁན་ཞིང་པ་དེ་ཚོ་ཡིན་ནའི་ལས་རྒྱ་སྐྱེད་འགྲོ། དེ་འདྲའི་ཁོང་ཚོ་ཡར་རྒྱས་ཕྱིན་པ་ཡིན་ན་རང་བཞིན་གྱིས་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཡ་ཅིག་ཞིང་ཁ་བཏབ་ཡ་ཡིན་ནའི་དེ་ཚོ་ཚང་མ་ལ་དབྱིངས་སླེབས་ཡིན་ན་རང་བཞིན་གྱིས་ཨ་ནི་ག་ལེ་ག་ལེ་ཨ་ནི་རྒྱ་གར་ལ་མགོ་མ་བཏང་བའི་ཞིང་པ་དེ་ཚོ་ཚུར་འདེམས་སོ་སོས་བཏབ་ཡ་ལ་སོགས་པ་རེད། ཨ་ནི་བ་སོ་ར་བ་འདྲ་བོ་འདྲ་བཙུགས་ཡ་ལ་སོགས་པ་རེད། ཨ་ནི་ཅིག་ དངོས་གནས་ཁོ་རང་ད་འོ་མའི་གི་ཐོན་རྫས་ཀྱི་ཐོག་ནས་ཨ་ནི་ཅིག་མང་པོ་མར་བཟོ་ཡ་ཡོད་རེད། ཕྱུར་ར་བཟོ་ཡ་ཡོད་རེད། དེ་ཚོ་ཚང་མ་ཅིག་འགོ་བཙུགས་པ་ཡིན་ན་ཨ་ནི་ཅིག་ང་ཚོས་རྒྱ་མིས་ཀྱི་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གཏོར་བཤིག་བཏང་པའི་ད་ཅིག་ལས་ཀ་མང་པོ་ཅིག་ཡོད་ར། དེ་གའི་ཚང་མ་ཨ་ནི་ཅིག་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་ཅིག་ཡར་རྒྱས་བཏང་དགོས་ཡ་ཅིག་ཡོད་ར། དེ་ཚོ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། ད་དེ་ནས་གཉིས་པ་དེ་ཨ་ནི། གཞུང་དང་ཚོགས་པའི་སྒྲིག་འཛུགས་ཁག་ལ་ཨ་ནི་མཉམ་རུབ་ཀྱི་སྤྱི་ཚོགས་ཀྱི་གོང་འཕེལ་བཏང་ཡས་ཟེར་ར། གཞུང་དང་ཚོགས་པའི་སྒྲིག་འཛུགས་དེ་ཚོ་ཚང་ཚོགས་པ་སྒྲིག་འཛུགས་དེ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་སྤྱི་ཚོགས་གོང་འཕེལ་བཏང་ཡས། ད་དེ་རྗེས་ངས་གོང་དུ་རོབ་ཙམ་ཞུས། ད་འདི་ངས་གལ་ཆེ་ཤོས་ནང་ནས་ཆེ་ཤོས་མཐོང་འདུག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཆ་བཞག་པ་ཡིན་ན། འདི་ཧང་སང་ཡ་ཤུགས་ཆེན་པོ་འདུག་ག་རེ་ཟེར་དགོས་རེད། འཛིན་སྐྱོང་རེད། ཚོགས་པ་རེད། སྒྲིག་འཛུགས་རེད། དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་པ་བྱས། དེ་ཚོ་ཚང་མ་ད་ཅིག་ཕྱིའི་གི་རོགས་སྐྱོར་རེད། དེ་མ་ཡིན་པའི་གི་ད་ཅིག་རྒྱ་གར་གཞུང་གི་རོགས་སྐྱོར་རེད། དེ་འདྲའི་རོགས་སྐྱོར་མང་པོ་ཞེ་པོ་ཅིག་ལ་བལྟས་བྱས་ཨ་ནི་ང་ཚོ་དེ་འདྲའི་ནི་མཐུན་འགྱུར་མང་པོ་ཞེ་པོ་ཅིག་ང་ཚོར་འདུག་ར། ད་ཡིན་མིན་ནས་མཐུན་འགྱུར་འདི་གའི་ཚང་མ་ལག་ལེན་དང་ལག་བསྟར་བཏང་ཡ་ལ་ཡ་ད་ཅིག་གཅིག་སྒྲིལ་ཁྱོན་ནས་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མངའ་ཁོངས་ཀྱི་ཅིག་ཁེ་ཕན་མང་པོ་ཞེ་པོ་ཅིག་བདག་པོ་བརྒྱབ། དབུས་བོད་སློབ་ཀྱི་ད་ཅིག་སྒྲིག་འཛུགས་འོག་ལ་སླེབས་འོག་ས་ཆ་མང་པོ་ཞེ་པོ་ཅིག་བདག་པོ་བརྒྱབ། ད་ངས་དཔེ་ཆུང་ཆུང་བཞག་ར། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་སློབ་གྲྭ་མང་པོ་ཞེ་པོ་ཅིག་སྒོ་བརྒྱབ་འགྲོ་གི་རེད། སློབ་གྲྭ་མང་པོ་ཞེ་པོ་ཅིག་སྒོ་བརྒྱབ་འགྲོ་དུས་ཙམ་པ་ལ། སློབ་ཕྲུག་རྦད་ཉུང་རུ་འགྲོ་གི་རེད། ད་སློབ་གྲྭ་ཁ་ཤས་ནང་ལ་སློབ་ཕྲུག་གཅིག་ལས་མེད་རྒྱུ་དེ་འདྲའི་ང་ཚོ་མཐོང་སོང་། སྔོན་མ་སློབ་གྲྭ་སྐད་གྲགས་ཚ་པོ་ཞེ་པོ་རེད། ད་དཔེར་ན་ཌལ་ཧོ་སི་འགྲོ་ཡིན་ན་ཁ་སང་ང་ཚོ་གཏམ་བརྗོད་སྟོན་ག་འགྲོ་དུས་སློབ་གྲྭ་དེ་ནང་སློབ་ཕྲུག་ཕྲུ་གུ་གཅིག་མ་ཞུགས་མི་འདུག་ལས་བྱེད་མང་བ་འདུག་དེ་དཔེ་ཆ་བཤད་ན་འགྲོ་མཁན་གཅིག་ཡོད་རེད་ས། སྒོ་བཀག་མཁན་ད་དཔེ་བཤད་ན་སྒོ་སྲུང་བ་དེ་འདྲ་གཉིས་སུ་ཡོད་རེད་ས། དགེ་རྒན་གཅིག་ཡོད་ས། ལས་བྱེད་བཞི་འདུག་སློབ་ཕྲུག་གཅིག་མ་ཞུགས་ཡོད་མ་རེད། དེ་མ་ཡིན་པའི་གི་སྤོན་ཊ་གཞིས་ཆགས་ཀྱི་སློབ་གྲྭ་འགྲོ་ཡིན་ན་ཧང་སང་གི་རྒྱ་ཆེན་པོ་རེད་ཡ། སྔོན་མ་ཡིན་ན་ད་དེ་ཚོ་ཚང་མ་ནང་སློབ་ཕྲུག་ཧང་སང་ཉུང་ཉུང་འཛིན་གྲྭ་གཅིག་ནང་ཕྲུ་གུ་གཅིག་གཅིག་ཡོད་དེ་འདྲ་འདུག་ར། ད་དེ་མ་ཡིན་པའི་བོད་ཁྱིམ་ལ་ཅིག་ཆ་མཚོན་པ་ཡིན་ན་ད་རང་དབང་ཅན་གྱི་སྡེ་ཚན་ཞིག་ར། བོད་ཁྱིམ་ལ་སློབ་གྲྭ་ཡན་ལག་དེ་འདྲ་མང་པོ་ཡོད་རེད། ག་ཅི་ན་སྔོན་མ་ཡིན་པ་ནི་བོད་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་བཙན་བྱོལ་སླེབས་ཀྱི་ཡོད་སོང་ཙང་ཕྱི་རྒྱལ་གྱི་རོགས་ཚོགས་ཁག་ལ་ཡ་ད་ཅིག་བོད་ནས་ཕྲུ་གུ་མང་པོ་སླེབས་ཀྱི་ཡོད་པ་དང་ཅིག་ང་ཚོ་བོད་ནང་ལོགས་ལ་སློབ་སྦྱོང་བྱེད་དཀའ་སྡུག་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་འདྲའི་གི་ལོ་རྒྱུས་དང་དཀའ་སྡུག་མང་པོ་ཅིག་བཤད་བྱས་ད་སློབ་གྲྭ་དེ་གི་ཚང་མ་ཅིག་མང་པོ་ཞིག་བརྒྱབ་ཡོད་རེད་ར། སློབ་གྲྭ་མང་པོ་ཞིག་བརྒྱབ་རེད། ད་དེང་སང་སློབ་ཕྲུག་མང་པོ་མེད་པ་བྱས་སློབ་གྲྭ་མང་པོ་བྱས་སློབ་གྲྭ་མང་པོ་ཡོད་དུས་ཙམ་པ་འཛིན་སྐྱོང་རང་བཞིན་གྱི་རྒྱ་ཆེན་པོ་ཞིག་བྱེད་དགོས་ཀྱི་ཡོད་བྱས་འཛིན་སྐྱོང་འདི་ལ་ཡང་ཅིག་སློབ་ཕྲུག་མེད་ན་ཡོང་ཁུངས་ཡོད་མ་རེད། དེ་མ་ཡོང་གི་དུས་ཙམ་པ་ལ་ཨ་ནི་འཛིན་སྐྱོང་ཨ་མ་རང་གི་ཨ་ནི་ཅིག་མ་རྩ་ལ་དཀའ་ངལ་འཕྲད་ཡ་ཨ་ནི་ཅིག་འཛིན་སྐྱོང་བྱེད་ཡ་ལ་དཀའ་ངལ་འཕྲད་ཡ་ཁྱབ་ཆེན་པོ་ཞིག་དེ་འདྲའི་མང་པོ་ཅིག་གྲམ་བསྡད་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་ར། ད་དེ་འདྲའི་ཅིག་སྤྱི་ཚོགས་ནང་ལ་གྲམ་ནས་བསྡད་བསྡད་ར། ད་ཡིན་པས་ནི་དེ་ཚོ་ཚང་མ་ལ་ཡ་ཨ་ནི་ཅིག་དོ་སྣང་སུས་བྱེད་དགོས་རེད་ལབ་ཡོད་ར། འདི་ལ་ཡ་ཅིག་མཉམ་རུབ་ཀྱི་ཐོག་ནས་དོ་སྣང་བྱེད་ཡོད་ར། དཔེ་ཆ་བཞག་ན་དཀའ་ངལ་ཅིག་ག་ལབ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བོད་ནས་སླེབས་རྒྱུ་རྗེས་འབྱོར་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཁ་སང་ཉེ་ཆར་རང་ད་སྦེལ་ཀོབ་གཞིས་ཆགས་ལ་ཡ་ས་ཆ་གནང་སོང་ཨ། ད་དེ་ནང་བཞིན་གྱི་དེ་འདྲའི་རྗེས་འབྱོར་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཁོང་ཚོ་མང་པོ་ཞེ་པོ་ཅིག་ས་ཆ་མང་པོ་ཞེ་པོ་ཅིག་ལ་ཡ་ཁང་གླ་ལེན་བསྡད་ཡོད་རེད་ཡ། དེ་མ་ཡིན་པའི་ཁ་ཐོར་གཞིས་ཆགས་མང་པོ་ཞེ་པོ་ཅིག་ནང་ཁང་གླ་སྤྲད་བསྡད་མཁན་མི་དཔེ་མང་པོ་ཡོད་རེད་ཡ། དེ་ཚོ་ཚང་མ་ལ་ཡ་དངོས་གནས་ཁོ་རང་སློབ་གྲྭ། སློབ་གྲྭ་གི་ས་ཆ་སྟོང་པ་འདི་གི་ཚང་མ་སློབ་གྲྭ་ཚང་མ་ཟླ་སྒྲིལ་དང་ས་ཆ་སྟོང་པ་དེ་ཚོ་ད་དངོས་གནས་གཞུང་དང་མཉམ་ལས་བྱེད་པའི་ཐོག་ནས་བཙན་བྱོལ་སྤྱི་ཚོགས་དེ་ཚགས་ཚུད་པོ་ཡོང་ཡག་གི་ཆེད་དུ་ད་དེ་ཚོ་ཚང་མ་དངོས་གནས་ཁོ་རང་མི་དེ་ཚོ་ལ་ཁང་པ་བརྒྱབ་སའི་ས་ཆ་སྤྲད་ན་འགྲིག་གི་འདུག་ད་ར་སྔོན་མ་སློང་དུས་ཙམ་པ་བོད་ནས་སླེབས་རྒྱུ་གི་སློབ་ཕྲུག་ཆེད་དུ་སློང་རེད། ད་བོད་ནས་སླེབས་རྒྱུ་སློབ་ཕྲུག་དེ་ཚོ་ཚང་མ་ད་ལྟ་ཆེན་པོ་ཆགས་ནས་འགྲོ་ས་མེད་པ་ལྷག་བསྡད་ཁོང་ཚོ་ལ་ས་ཆ་སྤྲད་བཞག་ན་འགྲིག་གི་འདུག་ར། དེ་མ་ཡིན་པའི་གི་CST་གི་སློབ་གྲྭ་དེ་ཚོ་ཡིན་པས་ནི་ད་ཅིག་དངོས་གནས་ཁོ་རང་སྔོན་མ་རྒྱ་གར་གཞུང་གི་ད་མཐུན་རྐྱེན་ཅིག་སྤྲད་ཅིག་སྤོན་ཊ་ནང་ལོགས་འགྲོ་ཆ་མཚོན་པས་ནི་སློབ་གྲྭའི་ས་ཆ་ཧང་སང་ཡང་མང་པོ་འདུག་ཡོད། ནི་སློབ་གྲྭའི་ས་ཆ་མང་པོ་ཞེ་པོ་ཅིག་དཔེ་ཁང་རུལ་རང་རེད་ཤག་ད་ཁང་པ་སྟོང་པ་འདི་འདྲ་མང་པོ་ལྷག་བསྡད་ཤག་ད་སློབ་གྲྭའི་ས་ཆ་རེད། སློབ་གྲྭའི་ས་ཆ་རེད། བེད་སྤྱོད་བྱས་མི་འདུག་བདག་པོ་ཅིག་ཡིན་མིན་དོ་སྣང་བྱེད་མཁན་ཁོ་རང་མི་འདུག་ཡ། ད་དེ་ཚོ་ཚང་མ་ལ་ཡང་ལེགས་བཅོས་བྱས་ཉམས་གསོ་བྱས་ཅིག་དངོས་གནས་ངོ་རང་མི་འདུག་ཡོད་པ་དེ་ཉམས་ལེགས་བཅོས་ཡོད་པ་དེ་ལེགས་བཅོས་བྱས་པའི་ཐོག་ནས་མེད་པ་དེ་གསར་གཏོད་བྱས་ཏེ་ད་གལ་ཆེ་ཤོས་ཤིག་མཐོང་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མཐུན་འགྱུར་ཧང་སང་ཡང་མང་པོ་ཅིག་གྲམ་བསྡད་བཞག་ཡོད། ག་ས་ག་ལ་གྲམ་བསྡད་བཞག་སྟེ་མཐུན་འགྱུར་འདི་གའི་ཚང་མ་སྡེ་ཚན་དང་ཚོགས་པ་སོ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 ས་མགོ་ནང་མ་འཁོར་ནས་བདག་པོ་བརྒྱབ་ཅིག་བྱས་ཨ་ནི་ཅིག་དངོས་གནས་སྤྱི་ཡོངས་ལ་མཉམ་སྤུངས་ཀྱི་ཐོག་ནས་ལས་ཀ་བྱས་ཤག་འདི་མེད་པའི་རྐྱེན་གྱིས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཐོབ་ཐང་མང་པོ་ག་ས་བ་ཐོབ་ཐང་རེད། མཐུན་རྐྱེན་མང་པོ་ཞེ་པོ་ཅིག་བེད་མེད་ཆགས་འགྲོ་འདུག་ཡ། བེད་མེད་ཆགས། བེད་སྤྱོད་མེད་རྒྱུ་ཆགས། མཐུན་རྐྱེན་ཡོད་རེད་པས་ཟེར་ན་ཡོད་རེད། བེད་སྤྱོད་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འདྲའི་གི་མཐུན་རྐྱེན་ཡོད་རྒྱུ་འདི་གའི་ཆ་ཚང་ཅིག་ ཚོགས་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། དེ་མ་ཡིན་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། ཡང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་དེ་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཡོད། ད་ང་ཚོ་དངོས་གནས་བཙན་བྱོལ་སྤྱི་ཚོགས་འདི་ཚགས་ཚུད་ག་འདྲས་བཏང་དགོས་འདུག་ཚོགས་འདུ་ཚོགས་ར། ང་ཚོ་ས་ཡོད་པ་ཚོས་ས་བཏོན། དཔལ་འབྱོར་ཡོད་པ་ཚོས་དཔལ་འབྱོར་བཏོན། མཐུན་རྐྱེན་ཡོད་པ་ཚོས་མཐུན་རྐྱེན་བཏོན་བྱས་གང་བྱས་ཡོད་པ་འདི་གའི་ཚང་མ་ཁྲ་རོག་རོག་རུག་རུག་བཟོས་ར། མཐུན་རྐྱེན་ཡོད་པ་འདི་གའི་ཚང་མ་བེད་སྤྱོད་བཏང་པའི་ཐོག་ནས་མེད་པ་འདི་གའི་གསར་གཏོད་བྱས་བྱས་ཅིག་ཁྲ་རོག་རོག་ཅིག་མཉམ་པོ་ཡོད་རྒྱུ་བཟོ་ཐུབ་པ་ཡིན་ན། འདི་གི་དངོས་གནས་ང་ཚོ་མ་འོངས་པའི་གི་བཙན་བྱོལ་བོད་མི་ཚོའི་གི་གནས་སྟངས་ཡིན་ནའི་རེད། སློབ་ཕྲུག་ཚོའི་གི་ཤེས་ཡོན་ཡིན་ནའི་རེད། གང་ཅིའི་ཐད་ལ་ཡང་ཧང་སང་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ར། མང་པོ་ཞེ་པོ་ཅིག་དངོས་གནས་སོ་སོའི་གི་ད་ཅིག་ཁང་པ་དང་བསྡད་ས་དང་དེ་འདྲ་གཞིས་ཆགས་ནང་ག་མེད་དུས་ཙམ་ས་ཆ་ག་ས་ག་ལ་བསྡད་ག་འགྲོ་དུས་སྤུ་གུ་དེ་ཚོ་ཡིན་ནའི་རྒྱ་གར་སློབ་གྲྭར་བཏང་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་རྐྱེན་པས་སྤུ་གུ་དེ་ཚོ་ཡིན་ནའི་མ་འོངས་པའི་གི་སྐད་ཡིག་དང་དེ་ཚོ་ཐོག་ལ་ཡང་ཅིག་འཐུས་ཤོར་འགྲོ་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་འདུག་ར། དེ་ཚོ་ཐོག་ལ་ཡང་དངོས་གནས་དོ་སྣང་བྱེད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ད་འདི་ངས་ཀྱི་ད་ཅིག་གནད་དོན་གལ་ཆེ་ཤོས་གཉིས་པ་འདྲ་ཅིག་ད་སྲིད་སྐྱོང་བྱིན་པ་ཡིན་ན་དེ་འདྲ་ཅིག་བྱེད་རོགས་བྱེད་ན་བསམ་གྱི་ད་ཅིག་ངས་ཀྱི་འདི་དུ་མཐོང་གི་ཡོད་རེད་ད། མཉམ་རུབ་ཀྱི་ཐོག་ནས་ད་ལས་ཀ་བྱེད་དགོས་འདུག་ཟེར་ཆོག་ར། ཚང་མས་མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་ལ་ཡོད་པའི་མཐུན་རྐྱེན་དེ་ཚོ་ཚང་མ་བེད་སྤྱོད་བཏང་བྱས་ཡོད་པ་དེ་ལེགས་བཅོས་བྱས་ནས་མེད་པ་དེ་གསར་གཏོད་བྱེད་དགོས་འདུག་ཟེར་ཆོག་ར། འདི་གཉིས་ཀ་ནི་དམིགས་ཡུལ་གཉིས་ཀ་དེ་འདུག་ཤེས་ཡོད། ད་དེ་ནས་སྲིད་སྐྱོང་བྱིན་པ་ཡིན་ན་བོད་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་གྱི་ལས་གཞི་གསར་གཏོད་བྱེད་རྒྱུ་ཟེར་ཆོག་ར། ད་བོད་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་བྱེད་ལ་ཡང་ནི་གསར་གཏོད་ག་འདྲ་ཞིག་བྱེད་དགོས་འདུག་ཟེར་ཆོག་ར། འདི་སྒང་ལ་ཡང་ད་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཡ། འདི་ག་རེ་བྱས་ནས་གལ་ཆེན་པོ་མཐོང་གི་འདུག་ཟེར་ན། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་ཡང་ད་ཅིག་དངོས་གནས་ལྷག་བསམ་རྣམ་དག་གི་བསམ་བློ་བཏང་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡོད་པ་རེད་དེ། ཡིན་པ་ཡིན་ནའི་ད་འདི་ལ་ཡང་ཅིག་འཐུས་ཤོར་ག་འདྲས་འགྲོ་གི་འདུག་ཟེར་ན། འདི་ལ་ཡང་ཅིག་སྟངས་འཛིན་དང་འཛིན་སྐྱོང་ཡག་པོ་ཞིག་མེད་པའི་ཐོག་ནས་འཐུས་ཤོར་མང་པོ་ཞེ་པོ་འགྲོ་གི་རེད་ད། འདི་ཡིན་དུས་ཙམ་པ་ལ་ད་འདི་ལ་ཡང་གསར་གཏོད་རང་བཞིན་ག་འདྲས་ཅིག་དགོས་འདུག་ཟེར་བ་ཡིན་ན། ད་ལྟ་ངའི་གི་སེམས་ནང་ལོགས་ལ་ཡང་སེམས་ཁྲལ་ཆེ་ཤོས་འགྲོ་ངས་ག་རེ་འདྲ་ཞིག་མཐོང་གི་འདུག་ཟེར་ན། ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་ར་འདི་ད་ཅིག་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་རྐྱེན་པས་བརྟེན་པས་ཅིག་གི་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་སྟོང་ས་རེད་པས་ཟེར་ན་སྟོང་ས་མ་རེད། ད་ཡིན་ནའི་བོད་ཀྱི་རིག་གཞུང་དང་སྐད་ཡིག་ཟེར་དེ་བོད་པ་ནས་སྟོང་ཡག་གི་དཔེ་ཉེན་ཁ་ཆེན་པོ་འདུག་ད་ལྟ་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་དགོན་པ་མང་ཆེ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སེར་མང་པོ་ཞེ་པོ་ཅིག་དགོན་པ་ནང་སློབ་གྲྭའི་ཁག་ནང་ལ་ཡིན་ནའི་རེད། ཧི་མ་ལ་ཡའི་རི་རྒྱུད་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྤྱིར་བཏང་བྱས་ན་ད་རིགས་དང་རུས་ཀྱི་ཐོག་ནས་བཤད་ན་ཁོང་ཚོ་ཚང་མ་བོད་པ་རིགས་གཅིག་པ་རེད་དེ། ཡིན་པ་ཡིན་ནའི་ད་ཅིག་ང་རང་ཚོ་བོད་རྒྱལ་ཁབ་ཅིག་གི་ངོ་བོའི་ཐོག་ནས་བཤད་ན་ད་ང་རང་ཚོ་བོད་པ་དེ་གས་དེ་ད་ཅིག་ང་རང་ཚོ་རྒྱལ་ཁབ་ལོགས་ཀ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་སོང་ཙང་། དེ་འདྲའི་ཐོག་ཆ་མཚོན་ན་ང་རང་ཚོ་བོད་མི་ཚོ་ད་དགོན་པ་ཁག་ལ་འཛུལ་མཁན་གྱི་དགེ་འདུན་པ་ཡིན་ནའི་ཧ་ཅང་ཉུང་རུ་འགྲོ་གི་འདུག་སློབ་གྲྭ་ཁག་ལ་ཡིན་ནའི་སློབ་ཕྲུག་ཧ་ཅང་ཉུང་རུ་འགྲོ་གི་འདུག་ད་མང་ཆེ་ཅིག་ད་ཅིག་ཕྱི་རྒྱལ་ཁག་གི་ཨ་ནི་ཅིག་ཆོས་ཀྱི་ཐོག་ལ་ནང་ཆོས་ཀྱི་ཐོག་ལ་ཡང་སློབ་སྦྱོང་བྱེད་མཁན་ཕྱི་རྒྱལ་མང་རུ་མང་རུ་ཨ་ནི་ཅིག་ཧི་མ་ལ་ཡའི་རིགས་ལ་དེ་ཚོ་བོད་ཀྱི་ནང་ཆོས་དང་ཆོས་རིག་གཞུང་དེ་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ཐུགས་ཀྱི་དགོངས་པ་ལ་སྔོན་མ་གསུངས་པ་ནང་བཞིན་མ་འོངས་པ་ལ་ང་ཚོའི་བོད་ཀྱི་བསྟན་པ་ཆོས་དང་རིག་གཞུང་འདི་གའི་ཚང་མ་ཨ་ནི་ཅིག་ཁྱེད་རང་ཚོ་གི་ཉར་ཚགས་བྱེད་དགོས་ད་ལ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་སྔོན་མ་ཅིག་གསུངས་ཡོད་རེད་ར། བཀའ་སློབ་ཅིག་ཡོད་ར། དེ་བཀའ་སློབ་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ཧི་མ་ལ་ཡའི་རི་རྒྱུད་སློབ་ཕྲུག་བཅུག་ཡས་ལ་སོགས་པ་དེ་མིན་དགོན་པ་ཁག་གི་ནང་ལོགས་ལ་ཡ་སྐུ་ཞབས་བཅུག་ཡས་ལ་སོགས་པ་དེ་འདྲའི་གི་ཨ་ནི་ལས་དོན་དེ་གསུངས་པའི་ཐོག་ནས་ད་ད་ལྟ་ཅིག་དངོས་གནས་དར་སྤེལ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད། ད་ཅིག་ལྷོ་མོན་ནས་ཅིག་བྱང་ལ་དྭགས་བར་ཚོ་ཡོད། མེད་ཞེ་པོ་ཅིག་ཨ་ནི་ང་ཚོ་ནུབ་ལ་དྭགས་བར་ཚོ་ད་ཅིག་ཞེ་པོ་ཅིག་འགྲོ་བསྡད་ཡོད་ར། ད་ཨ་ནི་དར་སྤེལ་ཞེ་པོ་འགྲོ་རེད། བལ་ཡུལ་ནང་ལ་ད་དར་སྤེལ་ཞེ་པོ་འགྲོ་བ་བོད་རིག་གཞུང་དེ་འདྲ་ཚོ་བོད་པ་ལས་བོད་པའི་སྐད་ཡིག་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྦྱང་མཁན་བོད་པ་ལས་མང་ང་ཧི་མ་ལ་ཡའི་རི་རྒྱུད་ཡོད་རེད་ད། ད་ཡིན་ནའི་ལས་ང་རང་ཚོ་གི་རིག་གཞུང་དེ་བརླག་པའི་སེམས་ཁྲལ་མི་འདུག་ད་ཡ། ཡིན་ནའི་དཀའ་ངལ་ག་རེ་འདུག་ལབ་ན། ང་ཚོའི་རིག་གཞུང་དེ་ང་རང་ཚོ་བོད་པ་རང་ལ་བསྡད་ས་མ་རེད་ཟེར་ཆོག་ར། དེ་དཀའ་ངལ་ཆེ་ཤོས་རེད་ཤག་ད་ང་ཚོ་མང་པོ་ཅིག་ཕྱི་རྒྱལ་ཕར་གནས་སྤོས་བྱེད་དགོས་རེད། ད་ཡིན་མིན་ནས་ཕྱི་རྒྱལ་གནས་སྤོས་བྱེད་དུས་ད་སྲིད་སྐྱོང་ཅིག་ཡིན་ན་ངེད་ཀྱི་རེ་བ་ཆེ་ཤོས་དེ་ག་རེ་རེད་ཟེར་ན། མཐུན་རྐྱེན་གསར་པ་བསྐྲུན་དགོས་འདུག་ར། མི་མང་གིས་ཡིན་ནའི་དེ་ལ་ཡང་མཉམ་ལས་ཞུ་དགོས་འདུག་ཟེར། ང་ཚོ་སྔོན་མ་བོད་ནང་ལོགས་ད་ང་ཚོ་དེང་སང་ཅིག་ཕྱི་རྒྱལ་བཞུགས་མཁན་ཚོའི་ནང་ལོགས་ལ་ཡང་སེམས་ཤུགས་ཆེན་པོ་མང་པོ་ཞིག་བོད་ནང་ལོགས་ལ་རང་སྲོག་བློས་བཏང་དགོས་རེད། བོད་ནང་ལོགས་ལ་རྒྱ་མི་གིས་རྦད་དེ་ཁོ་རང་ད་ཅིག་ང་ཚོའི་སྐད་ཡིག་ལ་རྦད་དེ་ཁོ་རང་མཐོང་ཆུང་བཏང་དགོས་རེད། ང་ཚོའི་སྐད་ཡིག་ཚང་མ་སྦྱང་ཡ་ལ་ཡང་བཀག་སྡོམ་བྱེད་དགོས་རེད། སློབ་གྲྭ་གཏན་འཇགས་སློབ་གྲྭ་གསར་འཛུགས་རྒྱག་དགོས་རེད། ད་ང་ཚོ་འཛམ་བུ་གླིང་གི་གུས་སྐྲག་ཡོད་ན་མེད་ན་བྱེད་བསྡད་ཡ་ཞིག་ལས་འཆར་ཆགས་བསྡད་རེད། ད་ལྟའི་ཆ་ལ་ཡ། ད་ཡིན་ནའི་ང་ཚོ་བཙན་བྱོལ་ནང་ག་རེ་བྱེད་ཀྱི་ཡོད་ཟེར་ཆོག་ར། དེ་ང་ཚོ་དྲི་བ་ཚུར་བཏང་ཡོད་ཆོག་ར། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་ འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ཁག་གི་ནང་ལོགས་ཡིན་མིན་ནས་ད་ཅིག་ང་ཚོ་ཤེས་དགོས་ར། ད་བོད་ནང་ལོགས་ལ་རིག་གཞུང་རྩ་མེད་བཏང་གི་འདུག་རྒྱ་མིས་སྦྱང་བཅུག་མི་འདུག་རྒྱ་མིས་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་བཤད་དེ། ད་ཡིན་མིན་ནས་དེ་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་བརྒྱུད་བསྒྲགས་བརྒྱུད་སྤེལ་བྱེད་དུས་ཙམ་པ་ལ། བརྒྱུད་སྤེལ་བྱེད་མཁན་དེ་གིས་བོད་སྐད་ཡག་པོ་ཅིག་དང་བོད་ཡིག་ཡག་པོ་ཅིག་མ་ཤེས་ན་ཨིན་ཇི་མ་ཤེས་རྒྱ་མ་ཤེས་མཁན་ཅིག་ཡིན་པ་ཡིན་ན། དཀའ་ངལ་ག་རེ་ཆགས་ཟེར། ད་གཞོན་སྐྱེས་ཚོ་གི་ལྷག་པར་དུ་ཨ་ནི་བརྒྱུད་སྤེལ་བྱེད་དུས་ཙམ་པ་ཨིན་ཇི་སྐད་མ་ཤེས་མཁན་ཅིག་གིས་ཨ་ནི་ཅིག་བོད་ནང་ལ་བོད་ཡིག་བསླབ་དགོས་མ་རེད། བོད་ཡིག་ཚང་མ་གཏོར་རྩ་མེད་འགྲོ་གི་རེད། སོ་སོ་བོད་སྐད་ཤེས་ཀྱི་མེད་ན། དེ་བརྒྱུད་བསྒྲགས་བྱེད་མཁན་ཁོ་རང་ཡིན་ན་འདི་ལྷག་བསམ་རྣམ་དག་རེད། དཀའ་ངལ་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་གནང་དགོས་རེད། དངོས་གནས་ཁོ་རང་རྩ་དོན་ཡོད་རེད། ཡིན་ནའི་ལས་ནོར་འཁྲུལ་དེ་ག་ནས་ཤོར་ཡོད་ན་ང་ཚོ་གི་ལམ་ལུགས་ནས་ནོར་འཁྲུལ་ཤོར་རེད། ཕ་མས་ཀྱི་སྤུ་གུ་གསོ་སྐྱོང་བྱེད་སྟངས། འཛིན་སྐྱོང་གི་སྤུ་གུ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མཐུན་འགྱུར་བསྐྲུན་སྟངས། དེ་ཚོའི་ཐོག་ལ་ཡ་ཅིག་ལམ་ལུགས་འགྲོ་སྟངས་སྔོན་ནས་ང་ཚོའི་འཆར་གཞི་བརྟན་པོ་ཅིག་མེད་པའི་ཐོག་ནས་ད་འཐུས་ཤོར་དེ་འདྲའི་འགྲོ་བའི་རྐྱེན་གྱིས་ད་ངས་ཀྱི་དུས་རྒྱུན་ནས་ལབ་བསྡད་ཡོད། ང་ཚོས་ཀྱི་རྩ་བ་བཅད་བྱས་ཡལ་ག་གར་བསྡད་ན་ཉི་མ་གཅིག་ཤིང་སྡོང་དུ་རུལ་གྱི་རེད་ཟེར། ང་ཚོས་རྩ་བ་བཅད་བྱས་ཡལ་ག་ལ་ག་དུས་ཙམ་པ་ཕྱི་ལོགས་ཡལ་ག་ལྟ་ཚུལ་ལྟ་དུས་ཙམ་པ་ཤིང་སྡོང་དེ་སྟོབས་ཆེ་མདོག་ཁ་པོ་ཡལ་ག་མང་པོ་རུ་ཅིག་རྒྱ་ཆེན་པོ་རུ་ཅིག་ཞེ་པོ་ཅིག་མཐོང་གི་རེད་དེ། དེང་གི་རྩ་བ་དེ་རུལ་འགྲོ་བ་ཡིན་ན་ཆོ་མི་འདུག་ར། རྩ་བ་བཅད་བཅད་བཅད་ཨ་ནི་ཤིང་སྡོང་དེ་ཉི་མ་གཅིག་རྩ་བ་རུལ་འགྲོ་ར། རྩ་བ་མེད་པ་ཆགས་ན། དེ་འདྲ་ཙམ་པ་ད་ཅིག་ང་ཚོ་བཤད་དུས་ཙམ་པ་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་ནང་ད་བོད་ནང་ལོགས་ལ་ཡ་ཅིག་ག་རེ་ཐོག་ནས་ནས་སོ་ནམ་ཞིང་ལས་ཡིན་པ་ཡིན་ནའི་ད་ཅིག་ཞིང་འབྲོག་གི་འཚོ་བ་དེ་གའི་ཚང་མ་མེད་པ་བཟོས་པའི་ཐོག་ནས་སྲོལ་རྒྱུན་གྱི་གོམས་གཤིས་ཚང་མ་རྒྱ་མིས་མེད་པ་བཟོས་ནས་ད་དངོས་གནས་ཁོ་རང་མི་འབྲོག་པ་ཚང་མ་གྲོང་ཁྱེར་ནང་ལ་དབོར་དགོས་རེད་ཟེར་ལ་སོགས་པ་དང་ཅིག་བཅའ་སྡོད་སློབ་གྲྭ་བཙུགས་ནས་བོད་ཀྱི་སྐད་ཡིག་རིག་གཞུང་གཏོར་ཡས་ལ་སོགས་པ་དང་དེ་ཚོ་རྒྱ་ནག་གི་ངན་ཇུས་ཀྱི་སྲིད་ཇུས་སྤེལ་རྒྱུ་ཚང་མ་ང་ཚོ་འཛམ་གླིང་བརྒྱུད་བསྒྲགས་བྱེད་བསྡད་ཡོད་རེད་ར། ད་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བརྒྱུད་བསྒྲགས་བྱེད་དུས་ཙམ་པ་ལ་སོ་སོས་སོ་སོར་དྲི་བ་རེ་རེ་སླེབས་ཡ་ཆོག་ཨོ། ང་ག་རེ་བྱེད་འདུག་བསམ་ཡ་ཆོག་ངས་ག་རེ་བྱེད་འདུག་ངའི་སྤུ་གུ་ག་རེ་བྱེད་འདུག་ངའི་སྤུ་གུ་ངས་ག་པར་བཏང་གི་ཡོད། ངའི་སྤུ་གུ་ལ་ངས་ག་རེ་ལབ་ཀྱི་ཡོད་ཟེར་ཆོག་ར། དེ་གཅིག་དངོས་གནས་པོ་རོ་པ་གན་ཌ་རང་གི་བསམ་བློ་མིན་པ་ཡ་གཅིག་ཆབ་སྲིད་ཀྱི་བརྒྱུད་བསྒྲགས་རང་གི་བསམ་བློ་མིན་པ་ཐོག་ནས་གཅིག་ཡོད་ར། དངོས་བྱུང་གི་གནས་ཚུལ་འདི་གའི་ཚང་མ་འགྲོ་བཞིན་པ་བོད་ནང་འགྲོ་བ་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ང་རང་ཚོ་ལག་བསྟར་ག་འདྲ་བྱེད་དགོས་འདུག་ཟེར་དུས་སྒང་ལ་ཡ་ཨ་ནི་ཅིག་དཔེ་ཆ་བཞག་ན་ང་ཚོ་བོད་ནས་ཉི་མ་སློབ་གྲྭར་བཏང་དུས་ཙམ་པ་ད་ཅིག་ཕ་མ་ཚོས་ཀྱི་དངོས་གནས་ཁོ་རང་ང་ད་མ་རེད། ད་ང་རང་ལ་བོད་ལ་ཡོད་ར། གནད་དོན་གཞན་པ་ཅིག་གི་རྐྱེན་པས་ཆབ་སྲིད་ཀྱི་དངོས་དཀའ་ངལ་དེ་ག་མ་རེད། ད་ཡིན་མིན་ནི། ཕ་མ་90%ལྷག་ཙམ་སྤུ་གུ་རྒྱ་གར་བཏང་དུས་ཙམ་པ་ད་ཅིག་རྒྱ་ནག་གི་སྲིད་ཇུས་ཀྱི་འོག་ལ་ཅིག་སྤུ་གུ་དེ་འཚར་ལོངས་བྱས་པ་ཡིན་ན་ཅིག་བོད་ཀྱི་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་ཚང་མ་བརླག་ས་རེད་བསམ་བྱས་ད་ཅིག་སྲོག་འབེན་ལ་བཙུགས་བྱས་སོ་སོ་གཅེས་པའི་སྤུ་གུ་དེ་ད་མི་ཚེ་འདི་ལ་ཐུག་དང་མ་ཐུག་གི་གནས་སྟངས་ཅིག་རེད་དེ་ད་དུང་བློ་ཁོག་བཙོང་བྱས་བྱས་ད་རྒྱ་གར་བཏང་དགོས་ར་ར། ཕྱི་རྒྱལ་ལ་ཡོད་པའི་སྤུ་གུ་ཚོ། ཕྱི་རྒྱལ་ལ་ཡོད་པའི་ཕ་མ་ཚོ་སྤུ་གུ་རྒྱ་གར་བཏང་མ་ཐུབ་ག་རེ་རེད་ད། བསམ་བློ་གཅིག་བཏང་ན་རེད་ད། དངོས་གནས་ལྷག་བསམ་རྣམ་དག་གི་སེམས་ཤུགས་དང་མི་རིགས་ལ་ལ་རྒྱ་ཅིག་ཡོད་ན་ར། ཕ་གིའི་རེས་གཟའ་ཉི་མའི་གི་བོད་ཡིག་སློབ་ས་དེ་ལ་ཡ་གཅིག་པོ་གཅིག་ལ་གཅིག་སྟོན་མ་བསྡད་ཅིག་རྒྱ་གར་ལ་བཏང་ད། དེང་སང་དངོས་གནས་ཁོ་རང་རྒྱ་གར་ལ་བཏང་རྒྱུ་སྤུ་གུ་དཔེ་མང་པོ་འདུག་ང་སློབ་གྲྭ་དེ་བར་འགྲོ་དུས་ཙམ་པ་སྤུ་གུ་མང་པོ་མཐོང་སོང་། དངོས་གནས་ཁོ་རང་ང་དཔེ་དགའ་བོ་བྱུང་སོང་། དངོས་གནས་ཕ་མ་དེ་ཚོ་ལ་རྒྱ་དང་ཞེན་ཁོག་ཤ་ཞེན་ཡོད་མཁན་མང་པོ་ཞིག་འདུག་བསམ་ཡས་བྱུང་ར། འདི་བར་སྤུ་གུ་ཟླ་བ་གཅིག་གཉིས་ཙམ་མ་ཡིན་པ་ཡོད། སློབ་གྲྭ་ཁོ་རང་བོད་ཁྱིམ་སློབ་གྲྭར་བཏང་ད། དཔེ་ཆ་བཞག་ན། སྤུ་གུ་བོད་ཁྱིམ་སློབ་གྲྭར་བཏང་མཁན་ཕྱི་རྒྱལ་ལ་ཡོད་ཕ་མ་དཔེ་མང་པོ་རེད། བོད་ཁྱིམ་སློབ་གྲྭ་ཡིན་ནའི་རེད། དེ་བ་ལ་སམ་བྷོ་ཊ་ཡིན་ནའི་རེད། དེ་བ་བཏང་ད། དངོས་གནས་ཁོ་རང་ལོ་འཛིན་གྲྭ་བདུན་པ་བརྒྱད་པ་བར་དུ་བཞག་ད། སྤུ་གུ་གི་རྨང་གཞི་ཁོ་རང་ནང་ལོགས་ལ་བོད་སྐད་དང་བོད་ཡིག་དང་འདི་གའི་ཚང་མ་ཅིག་ཡག་པོ་ཅིག་ཆགས་པ་ཡིན་ན། ཁོ་གི་སེམས་ནང་ལོགས་ལ་རང་བཞིན་གྱི་ཅིག་ཡོད་པ། མི་རིགས་དང་རིག་གཞུང་དེ་ཡོད་པ་ག་དུས་ནས་སེམས་ནང་ལོགས་ལ་ཅིག་བག་ཆགས་ལྷག་དེ་ཡོད། ད་སྤུ་གུ་དེ་ཚོ་ལ་ཡ་ཅིག་ཡོད། གཅིག་ནི་ང་ཚོ་བོད་ནང་ལོགས་ལ་དཀའ་ངལ་ད་ཅིག་དེ་མང་པོ་བཤད་འདུག་རང་སྲོག་བློས་དགོས་ཡ་དང་དེ་འདྲའི་མང་པོ་ཅིག་བཤད་བསྡད་པ་རེད། གཉིས་ནི་སོ་སོའི་སྤུ་གུ་དེ་སོ་སོའི་གི་སྐད་ཡིག་དང་རིག་གཞུང་སྦྱང་སའི་གི་གནས་ཅིག་ལ་ཡ་བཏང་ཐུབ་དགོས་མ་རེད་ད། ཕྱི་རྒྱལ་ལ་ཡོད་ཕ་མ་ཚོས་སྤུ་གུ་རྒྱ་གར་བཏང་ན་ག་རེ་རེད་ད། ད་ཅིག་ཕ་མ་ཚོས་གི་མཐུན་འགྱུར་དགོས་ཡོད་ལ་ལ་ནི་བོད་ཁྱིམ་འདྲ་བོ་ཡིན་ན་ཕྱི་རྒྱལ་གི་མཐུན་འགྱུར་མང་པོ་ཞིག་སློབ་གྲྭའི་ནང་བསྐྲུན་ཡ་གི་ཐབས་ཤེས་གང་ཐུབ་ཐུབ་ཅིག་བྱེད་ད། ད་ཡིན་ནའི་སོ་སོ་འཚར་ལོངས་བྱས་ནས་ཡོང་རྒྱུ་ར། ང་ཚོ་ཚང་མ་འཚར་ལོངས་བྱས་ནས་ཡོང་རྒྱུ་ར། ཆུང་ཆུང་ནས་སོ་སོའི་སྐབས་ལ་སློབ་གྲྭའི་སྐབས་ལ་འཚར་ལོངས་བྱེད་དུས་ཙམ་པ་ག་འདྲ་ཡོད། སྤུ་གུ་དེ་ལ་བག་ཆགས་ཅིག་དང་ཅིག་སློབ་གསོ་ཞིག་ཐེབས་འགྲོ་ར་ར། ཅིག་ང་རང་ཚོའི་སྤྱི་ཚོགས་ནང་སློབ་སྦྱོང་བྱེད་བཅུག་ན། ཨ་ནི་སྔོན་མ་ང་ཚོ་ལ་དཀའ་ངལ་ཡོད་པ་ནང་བཞིན་ཕ་མ་ཚོ་ལ་དཀའ་ངལ་ཡོད་མ་རེད། སྤུ་གུ་ཐུག་ག་ཡོང་སྙིང་སྤྲོ་ན་ནི་ཟླ་བ་གཉིས་གུང་སེང་དང་དེ་ཚོ་ཐུག་ག་ཡོང་ཡས་དང་དེ་ཚོ་སྒང་ལ་ནི་བཏང་ཐུབ་རེད། ཕྱི་རྒྱལ་ལ་སློབ་སྦྱོང་སྤྲད་རྒྱུ་ནང་བཞིན་རྒྱ་གར་ལ་སློབ་སྦྱོང་ནི་སྤྲད་ཐུབ་ཀྱི་རེད། སྤུ་གུ་དེ་ཚོ་ལ་ཡ། ཅིག་སྤུ་གུ་དེ་ཚོའི་མ་འོངས་པའི་ཕུགས་བསམ་དང་མདུན་ལམ་དང་ཞེ་པོ་ཅིག་བསམ་བློ་བཏང་བྱས་ཅིག་ད་གང་ཅི་བོད་ཀྱི་རྩ་དོན་དང་མི་རིགས་ལ་དངོས་གནས་བསམ་བློ་ང་རང་ཚོ་བཏང་གི་མི་འདུག་ར། དེ་ཚོའི་སྒང་ལ་ཡ་ཅིག་དངོས་གནས་ང་ཚོ་བསམ་བློ་བཏང་ཡ་རེད། ཨ་ནི་ཅིག་ང་རང་སྲིད་སྐྱོང་ཅིག་ཡིན་པ་འདྲ་བོ་ཅིག་ཆ་བཞག་ན་ངས་ཀྱི་འོ་འདྲ་འདྲ་བོ་ཅིག་བྱེད་རོགས་བྱེད་ན་བསམ་གྱི་འདུག་ར། ད་དཔེ་ཆ་བཞག་ན་ཕྱི་རྒྱལ་ཁག་ལ་ཡ་ད་ཅིག་སྤྱིར་བཏང་མ་གནང་བ་མ་རེད། ད་གནང་གི་ཡོད་རེད། ད་ཅིག་རེ་བ་སྐྱོན་གྱི་ཡོད་རེད། དངོས་གནས་སློབ་གྲྭ་ཁག་ལ་བཅུག་གི་འདུག་ཟེར་བཀའ་སློབ་ཕེབས་པ་ད་ཕ་མ་ཚོས་དང་དེ་ཚོ་ཚང་མས་འགན་འཁྱེར་བའི་ཐོག་ནས་དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ཨ་ནི་ང་ཚོའི་མི་རིགས་འདི་ བརྟན་པོ་གནས་ཐུབ་ས་རེད་བསམ་གྱི་འདུག་ར། ཅིག་ད་ཆོས་དད་རང་མོས་ཡིན་ཙང་དགོན་པའི་ཁག་ལ་ནང་ལོགས་ལ་ཡ་ད་ཅིག་སྐུ་ཞབས་བཏང་དགོས་འདུག་ལབ་ན་ངས་བཤད་ཆོག་གི་མ་རེད་ལ། བཤད་ནས་འགྲིག་མ་རེད་དེ་ཚོ་ཡ། ད་ཡིན་པས་ནས་ད་དགོན་པའི་ཁག་ནང་ལོགས་ལ་ཡ་ང་རང་ཚོ་བོད་པའི་གི་ད་ཅིག་བོད་ནང་ལོགས་ལ་ཡིན་ན་ང་ཚོས་ད་ཅིག་ཆོས་དད་རང་དབང་མི་འདུག་ཅིག་བཤད་དགོས་འདུག་བཙན་བྱོལ་ནང་ལོགས་ལ་རང་དབང་ཡོད་རེད་དེ། ཡིན་ནའི་ལས་ཡང་ཅིག་འཛུལ་ཞུགས་གནང་མཁན་ཡོད་མ་རེད་ད། འོ་དེ་ང་ཚོ་དཀའ་ངལ་གཅིག་རེད་ཞུ་ཡིན་ད། ད་འོ་དེ་འདྲའི་དེ་འདྲ་ཕྱིན་ད་དཀའ་ངལ་ད་སྐད་ཡིག་དང་དེ་འདྲ་དང་། ད་བོད་ཀྱི་སྲོལ་རྒྱུན་རིག་གནས་དང་འཚོ་བ་གོང་འཕེལ་གཏོང་དགོས་ཟེར་རེད་ད། ད་འདི་སྒང་ལ་དངོས་གནས་ཤུགས་རྒྱག་གལ་ཆེན་པོ་རེད་ཤག་དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་མི་གིས་ད་ཅིག་འབྲོག་པའི་གི་འཚོ་བ་འདི་གའི་ཚང་མ་རྩ་མེད་བཏང་པའི་ཐོག་ནས་ཨ་ནི་གྲོང་ཁྱེར་ཅན་ལ་གྱུར་ནས་འབྲོག་པ་དེ་ཚོ་ཚང་མ་གྲོང་ཁྱེར་ནང་མར་སྤོ་བཅུག་ཁང་པ་བརྒྱབ་བྱས་ནས་ཨ་ནི་ཅིག་དངོས་གནས་ང་རང་ཚོའི་འབྲོག་པའི་གི་སྲོལ་རྒྱུན་དང་གོམས་གཤིས་འདི་གའི་ཚང་མ་བརླག་འགྲོ་འདུག་ཟེར། ད་ང་ཚོ་འཛམ་བུ་གླིང་ལ་ཡ་ཁྱབ་བསྒྲགས་མང་པོ་བྱེད་དགོས་རེད་ར། ད་ཅིག་ང་ཚོ་ད་ཅིག་འབྲོག་ས་མེད་པ་བཟོ་འདུག་ཟེར། ད་ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་རང་དབང་ཅིག་ཡོད་སོང་ཙང་ད་ཅིག་ད་ལྟ་ང་ཚོ་ལ་དྭགས་ཁག་རེད་འདུག་ལ་དྭགས་དང་འདི་བར་འབྲོག་པ་མང་པོ་ཞེ་པོ་ཅིག་ཡོད་རེད་ར། དེ་ཚོ་ལ་ཡང་ང་ཚོས་ཀྱི་ད་ཅིག་གཞིས་ཆགས་ཁག་གི་ནང་ལོགས་ལ་མར་ཁང་པ་རྒྱག་ཡག་གི་ཅིག་ཁང་པ་བརྒྱབ་ཅིག་ཅིག་འབྲོག་པ་དེ་ཚོ་ཞིང་ཡུལ་ལ་མར་སྤོ་ཡག་གི་མཐུན་རྐྱེན་བསྐྲུན་པ་ལས་ད་ང་རང་གི་སེམས་ནང་ག་རེ་བསམ་གྱི་འདུག་ན། འབྲོག་པ་དེ་ཚོ་ལ་ཡང་འབྲོག་པ་བྱེད་ཡ་ལ་ཡང་སེམས་ཤུགས་སྤར་ཅིག་འབྲོག་པ་ཁོ་རང་རང་ལ་ཡང་མཐུན་འགྱུར་ག་རེ་གསར་པ་བསྐྲུན་དགོས་འདུག་ད་ཅིག་གློག་དེ་འདྲའི་ཉི་འོད་ཀྱི་གློག་དེ་འདྲའི་མཐུན་འགྱུར་བསྐྲུན་དགོས་འདུག་ཨ་ནི་དེང་དུས་ཅན་གྱི་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་ཅིག་འོ་མ་བཞོ་ཡ་དང་འོ་མ་དཀྲོག་ཡ་དང་དེ་འདྲའི་སྒང་ལ་ཡང་མཐུན་འགྱུར་བསྐྲུན་དགོས་འདུག་གང་ཅི་འབྲོག་པ་གི་ཨ་ནི་འཚོ་བ་དེ་ལས་སླ་རུ་བཏང་བྱས་ཡོད། འབྲོག་པའི་གི་འཚོ་བ་དེ་ལས་སླ་རུ་བཏང་བྱས་ཨ་ནི་འབྲོག་པ་རང་གནས་ཐུབ་ཡ་ལ་ཡང་ཨ་ནི་ཅིག་ང་ཚོས་འབད་བརྩོན་ཅིག་ཞུ་ཐུབ་པ་ཡིན་ན། ཨ་ནི་ཅིག་བོད་ནང་ལོགས་ལ་རྒྱ་མི་གིས་དངོས་གནས་ང་ཚོའི་འབྲོག་པའི་གི་ཅིག་འཚོ་བ་དང་སྲིད་ཇུས་དེ་ཚོ་ཚང་མ་རྩ་མེད་བཏང་གི་ཡོད་པ་ཡིན་ནའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འབྲོག་པའི་གི་འཚོ་བ་དེ་ཚོ་མུ་མཐུད་ནས་གནས་ཐུབ་ཡ་རྒྱུན་འཁྱོངས་ཐུབ་ཡ་དར་སྤེལ་ཐུབ་ཡ་གཞིས་ཆགས་ཁག་གི་ནང་ལོགས་ལ་ཡིན་ནའི་བ་སོ་ར་བ་དང་དེ་འདྲའི་མང་པོ་ཞིག་ཚུགས་ཅིག་ཡང་ཅིག་སོ་ནམ་ཞིང་ལས་རང་གི་ཨ་ནི་ཅིག་ལས་འགུལ་ཐོག་ལ་ཡང་ཅིག་མཇུག་སྐྱོང་བྱེད་ཐུབ་ཡ་ལ་ཡ་ད་ཅིག་ང་ཚོ་མཐུན་འགྱུར་ག་རེ་བསྐྲུན་དགོས་འདུག་མཐུན་འགྱུར་ག་འདྲས་བསྐྲུན། དེང་དུས་ཀྱི་མཐུན་འགྱུར་བསྐྲུན་པའི་ཐོག་ནས་ཨ་ནི་ལས་ཀ་དེ་ལས་སླ་རུ་བཏང་བྱས་མི་མང་ལ་ཇི་ག་འདྲས་སེ་བཅུག་དགོས་འདུག་དེ་འདྲའི་སྒང་ལ་ཡང་ང་ཚོ་དངོས་གནས་ཁོ་རང་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་བསམ་གྱི་འདུག་ཨ་ནི་ང་ཚོ་དངོས་གནས་བོད་རྒྱ་ནག་གི་སྲིད་ཇུས་དེ་ལ་ཡང་ཁ་གཏད་བཅག་རྒྱུ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོའི་མི་དེ་ཁ་ནས་རྒྱ་མིས་དེ་འདྲའི་ཅིག་འདུག་དེ་འདྲ་བཤད་དེ་རང་ང་ཚོ་རང་དབང་ལུང་པ་ལ་ཡོད་པ་དེ་ཚོ་ང་ཚོ་བྱེད་བསྡད་རྒྱུ་དེ་ཚོ་ང་རང་ཚོའི་ངོས་ནས་འཐུས་ཤོར་བཏང་བྱས་མེད་པ་བཟོས་པ་ཡིན་ན། འདི་རྒྱ་མི་དང་གཅིག་པ་ཆགས་བཞག་བསམ་གྱི་འདུག་ར། དེ་ཚོའི་ཐོག་ལ་ཡང་ཅིག་དངོས་གནས་དོ་སྣང་དང་གྲ་སྒྲིག་བྱེད་དགོས་ཡ། ཅིག་མཐུན་འགྱུར་བསྐྲུན་དགོས་ཡ། དེ་ཚོ་སྒང་ལ་ཡང་དངོས་གནས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་འདི་ངས་མང་པོ་བཤད་དེ་ནི་རྒྱུན་རིང་པོ་ཆགས་ཀྱི་འདུག་ད་དེ་ཚོ་གནས་ཚུལ་རྒྱ་ཆེན་པོ་སོང་ཙང་ཨ་ནི་ད་རིང་པོ་ཆགས་འགྲོ་འདུག་དེ་བཞིན་ངས་ད་དེ་འདྲའི་འདྲ་བོ་ཅིག་སྒང་ལ་ཡང་ཅིག་མ་འོངས་པ་ལ་ཡང་ཅིག་སྐད་ཆ་མང་པོ་ཡོང་གི་ར། དེ་འདྲ་དེ་ཚོ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་ལྟ་ང་ཚོ་ཅིག་ད་དཔེ་ཆ་བཞག་པ་ཡིན་ན་ང་ཏོག་ཙམ་ང་རང་འོ་དེ་ཅིག་ཚོར་སྣང་འདྲ་བོ་བྱུང་། དཔེ་བཞག་ན་ལ་དྭགས་ཀྱི་སོ་ནམ་འབྲོག་པ་དེ་ཚོ་མང་ཆེ་ད་ལ་དྭགས་ཁོ་རང་གི་ནང་ལོགས་ལ་ཡ་ཁ་སང་དགའ་ལྡན་རིན་པོ་ཆེ་གི་ས་གནང་བྱས་ཨ་ནི་ཁང་པ་རྒྱག་ཡ་རེད་འགྲོ་གསུང་དུས་ཙམ་པ་ད་ཨ་ཁ་ད་དངོས་གནས་བོད་ནང་ལོགས་རྒྱ་མི་གི་འབྲོག་ས་དེ་ག་ཚང་མ་མེད་པ་བཟོས་ནས་ཨ་ནི་ཅིག་ཞིང་ཡུལ་མར་སྤོ་ཡ་དེ་བཙན་ཤེད་ཀྱི་ཐོག་ནས་བྱེད་དགོས་རེད། ད་ང་ཚོ་བཙན་བྱོལ་ཚོ་ནང་ལོགས་ཡིན་པ་ཡིན་ན་ད་ཅིག་སོ་སོ་རང་མོས་ཀྱི་ཐོག་ནས་བྱེད་ཀྱི་ཡོད་པ་སོང་ཙང་གནས་སྟངས་འདྲ་བོ་འདྲ་བོ་འདྲ་བོ་ཆགས་བཞག་འགྲོ་བསམ་ཡ་བྱུང་། ང་ཚོར་སྣང་སླེབས་ཡ་བྱུང་། འོ་འདྲ་འགྲོ་ང་རང་ལ་ཚོར་སྣང་ཞིག་སླེབས་སོང་། ད་ཡིན་པ་ཡིན་ན་ང་ཚོ་སྲིད་བྱུས་དེ་ཚོ་ཡང་ཅིག་འབྲོག་པ་རང་ལ་ཕར་སྐུལ་མ་བྱེད་བཞིན་ཁྱེད་རང་ཚོ་འབྲོག་པ་རང་བསྡད་དགོས་འདུག་འབྲོག་པའི་ག་ང་རང་ཚོ་སྲོལ་རྒྱུན་གོམས་གཤིས་ཡུལ་སྲོལ་དེ་ག་ཚང་མ་སྐྱོང་དགོས་འདུག་འདི་ཚོ་ལ་ཡང་ང་ཚོའི་ངོས་ནས་མཐུན་འགྱུར་དེ་འདྲ་དེ་འདྲ་བསྐྲུན་གྱི་ཡིན། མཐུན་འགྱུར་དེ་འདྲ་དེ་འདྲ་བསྐྲུན་པའི་ཐོག་ནས་ཅིག་ཚོགས་པའི་གི་འཚོ་བ་ལས་སླ་རུ་བཏང་ཡ་ཡག་རུ་བཏང་ཡ། འོ་དེ་སྒང་ལ་ཡང་ཤུགས་རྒྱག་ཡ་དེ་ཚོ་སྒང་ལ་ཡང་ཅིག་འགྲོ་སོང་བཏང་ཡ་དེ་འདྲ་བྱུང་བ་ཡིན་ན་ཡང་ཏོག་ཙམ་ཡག་ག་དང་སྙིང་རྗེ་འདྲ་བོ་ཅིག་ཆགས་མ་ཡོང་ངས་བསམ་པའི་སོ་སོའི་གི་ཅིག་ཡ་འཆར་སྣང་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་བསམ་གྱི་འདུག་ར། ཨ་ནི་དེ་མ་ཡིན་པའི་ངས་ད་ལྟ་གོང་དུ་ཞུས་པའི་གཞིས་ཆགས་ཁག་གི་ནང་ལོགས་ལ་ཡ་ད་ཅིག་དངོས་གནས་ད་ཅིག་ད་ལྟ་སྦེལ་ཀོབ་ཁག་ནང་ལོགས་དེ་བ་ཡིན་ན་ད་བ་སོ་ར་བ་ཆེན་པོ་བཙུགས་ནས་ཅིག་དངོས་གནས་བཙུགས་མཁན་དེ་འདྲའི་ཁ་ཤས་འདུག་ཨ། གཞིས་ཆགས་ནང་ལ་ཡ་དེ་ཚོ་དངོས་གནས་སྙིང་རྗེ་པོ་ཞེ་པོ་མཐོང་འདུག་ང་དངོས་གནས་ཁོ་རང་གཞིས་ཆགས་ནང་ལ་སྔོན་མ་ནང་བཞིན་ཅིག་ཞིང་འབྲོག་གི་འཚོ་བ་དེ་ཤུགས་ཆེན་པོ་སླེབས་ཡ་ཅིག་ར། བ་ཕྱུགས་གསོ་ཡ་རེད། ཞིང་ཁ་བཏབ་ཡ་རེད། ཨ་ནི་ལུད་བཟོས་ནས་བཙོང་ཡ་རེད། ཨ་ནི་ཚོང་རྐྱང་རྐྱང་འདུག་དེ་ཚོ་ཚང་མ་དཔལ་འབྱོར་གྱི་ཡོང་ཁུངས་རྐྱང་རྐྱང་རེད་ཤག་གལ་སྲིད་བ་ཕྱུགས་40 50་གསོས་པ་ཡིན་ན་དེ་གའི་ཚང་མ་གི་ལུད་དེ་ཀོ་ཀོ་ནཊ་གི་བེ་ཏའི་གི་ཤིང་གི་ད་དེ་རྩྭ་དེ་ཚོ་ཚང་མ་མཉམ་པོ་སྤྲད་ནས་བརྔས་ནས་ཨ་ནི་དེ་ཚོ་ཚང་མ་ལུད་བཟོས་པ་ཡིན་ན་ལུད་དེ་གའི་ཚང་མ་དེང་སང་ནི་མ་གཏོགས་རང་གྲོང་ཁྱེར་ཁག་གི་ནང་ལོགས་ལ་ཡ་ཅིག་མེ་ཏོག་དང་དེ་འདྲའི་བཏབ་ཡ་གི་གོམས་གཤིས་མང་པོ་ཞིག་ཡོད་པ་དེ་ཚོ་གི་ཨ་ནི་ལུད་ཞེ་པོ་ཉོ་འགྲོ་གི་འདུག་ར། ལུད་ཞེ་པོ་ཉོ་འགྲོ་གི་འདུག་ལུད་ཉོ་འགྲོ་དུས་ཙམ་པ་ལུད་ཀྱི་ཨ་ནི་ཅིག་ཚོང་ཁོ་རང་ཧང་སང་ཡག་པོ་ཆགས་ཀྱི་འདུག་དེ་ནས་འོ་མ་ཚོང་ཡོད་རེད། མར་ཚོང་ཡོད་རེད། ཕྱུར་ར་ཚོང་ཡོད་རེད། ཨ་ནི་ཅིག་གཞིས་ཆགས་ཁག་གི་ནང་ལོགས་ལ་དེང་སང་འོ་མ་མ་རག་པའི་དཀའ་ངལ་རེད་ཤག་མ་ཤོད། ཕྱུར་ར་མར་དེ་ཚོ་སོས་པོ་སོས་པོ་མ་རག་པའི་དཀའ་ངལ་མ་ཤོད། མེད་པའི་དཀའ་ངལ་མི་འདུག་ཨ། ཨ་ནི་དེ་འདྲའི་ཙམ་པ་དེ་འདྲའི་གི་ཚོང་དེ་ཚོ་སྤེལ་ཡ་རེད། ཨ་ནི་ཅིག་རྒྱ་ཆེན་པོ་ཞེ་དྲག་བྱུང་ན་ཨ་ནི་ཅིག་གྲོང་ཁྱེར་ཁག་གི་ནང་ལོགས་ལ་འོ་མ་ཉོ་མཁན་ཡོད་རེད། རྒྱ་གར་གི་དངོས་གནས་འོ་མའི་བཟོ་གྲྭ་ཆེན་པོ་དེ་འདྲ་རེད། དེ་ཚོ་གི་འོ་མ་ཉོ་འགྲོ་གི་རེད། དེ་ཚོ་ཚང་མ་དངོས་གནས་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ར། ཨ་ནི་ད་དེ་ནས་མཐའ་མ་དེ་ཨ་ནི་བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་སྟངས་འཛིན་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཤག་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་ད་སྤྱིར་བཏང་བྱས་པ་ཡིན་ན་ང་ཚོས་དོ་སྣང་བྱས་པ་ཡིན་ན་ཞེ་དྲག་ཅིག་ཤུགས་ཆེན་པོ་ཞེ་དྲག་མེད་རྒྱུ་རེད། དོ་སྣང་མེད་རྒྱུ་རེད་མཐོང་། བོད་མིའི་སྤྱི་མཐུན་མཉམ་འབྲེལ་ལབ་དེ་སྤྱིར་བཏང་བྱས་པ་ཡིན་ན་གལ་ཆེ་ཤོས་ཅིག་ཆགས་ཡོད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ནའི་བོད་མིའི་སྤྱི་མཐུན་མཉམ་འབྲེལ་དེ་Tibetan Cooperative Society ལབ་ད་2014ནས་ཅིག་རྒྱ་ནག་2014རེད་ཅིག་ནས་རྒྱ་གར་གྱི་ད་ལྟ་དེ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྒང་ལ་ཨ་ནི་ཅིག་2004ནས་རེད་ཅིག་རེད། ད་ག་ཚོད་དེ་འདྲའི་འགྲོ་ཅིག་ནས་ཨ་ནི་ད་དེ་བོད་མིའི་སྤྱི་མཐུན་མཉམ་འབྲེལ་གཅིག་པོ་མ་རེད། ད་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟ་Cooperative Society ལབ་ཅིག་ར་དེ་ཚོགས་པ་དེ་ཡ་ཨ་ནི་ཅིག་རྒྱ་གར་གཞུང་གི་འོག་ལ་ཡ་ད་ཅིག་དེབ་སྐྱེལ་བྱས་པའི་ཐོག་ནས་ཨ་ནི་ཅིག་རྒྱ་གར་གཞུང་གི་མི་མང་ལ་ཡ་མཐུན་འགྱུར་དཔེ་བྱས་ན་ཞིང་པ་ལ་ཡ་ད་ཅིག་སོན་ཡ་སོན་གནང་ཡ་ལ་སོགས་པ་རྫས་ལུད་གནང་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ལས་ཀ་དེ་ཚོ་ཚང་མ་འགན་འཁྱེར། དེ་མ་ཡིན་པའི་སྤྱི་ཚོགས་ཀྱི་མཉམ་ལས་ཀྱི་བྱེད་པའི་ཐོག་ནས་ཨ་ནི་སྤྱི་ཚོགས་མཉམ་ལས་བྱེད་པའི་ཐོག་ནས་སྤྱི་ཚོགས་མཉམ་མཐུན་གྱི་ཐོག་ནས་ཨ་ནི་ལས་ཀ་བྱེད་ཐུབ། ད་ལྟ་འདི་ཚོ་མང་པོ་ཅིག་གཞིས་ཆགས་ཁག་གི་ནང་ལོགས་ལ་ཡ་ཧང་སང་ཡ་མཉམ་འབྲེལ་ཧང་སང་ཡ་ཐབས་སྐྱོ་བོ་རེད་ཤག་ང་རང་གི་མཐོང་སྟངས་ཨེ་འདྲ་འདྲ་ཞིག་མཐོང་སོང་ཡ། དངོས་གནས་ཁོ་རང་གཞིས་ཆགས་ནང་ལོགས་ལ་མཉམ་འབྲེལ་དེ་ཚོ་ཚགས་ཚུད་པོ་མེད་པ། འཛིན་སྐྱོང་ཚགས་ཚུད་པོ་མེད་པ། དེ་འདྲའི་གི་རྐྱེན་པས་མི་མང་གི་དངུལ་མང་པོ་ཅིག་ཨ་ནི་ཁ་བསླུས་ཤོར་ཡ་ལ་སོགས་པ་དེ་འདྲའི་མང་པོ་ཞིག་དེ་ཚོ་ཚང་མ་ཅིག་གཅིག་ནས་མཉམ་འབྲེལ་ལ་རང་དབང་སྤྲད་ཡ་མང་དྲགས་ནས་རེད་བསམ་གྱི་འདུག་ར། དངོས་གནས་ཁོ་རང་མཉམ་འབྲེལ་ལ་རང་དབང་སྤྲད་ཡ་མང་དྲགས་དུས་ཙམ་པ་ཨ་ནི་མི་ཁ་ཤས་ཅིག་གིས་ཨ་ནི་ཅིག་དངོས་གནས་ཁོ་རང་འགན་ཡག་པོ་ཅིག་འཁྱེར་མ་ཐུབ་པ་ཡིན་ན་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཅིག་སྤྱི་དམངས་ལ་ཡ་གྱོང་རག་འདུག་གཞིས་ཆགས་ཁ་ཤས་ནང་མཉམ་འབྲེལ་ཡོད་དེ་མཉམ་འབྲེལ་ལ་ཅིག་ད་འཛིན་སྐྱོང་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་ནའི་རེད། སྟངས་འཛིན་དང་དོ་སྣང་ཡག་པོ་མེད་པ་སོང་ཙང་མཉམ་འབྲེལ་ཡོད་པ་ཙམ་ཅིག་མ་གཞི་མཉམ་འབྲེལ་གྱི་ལས་ཀ་དེ་ཚོ་ཚང་མས་ཨ་ནི་ཅིག་མཁོ་འདོན་བྱས་པའི་ཐོག་ནས་གཞིས་ཆགས་དེ་ལ་ཡ་ཅིག་མཐུན་འགྱུར་བསྐྲུན་ཡ་རེད། གཞིས་ཆགས་འདིའི་ནང་ལོགས་ལ་ཡ་ཅིག་ཞིང་ལས་ཀྱི་ཐོན་སྐྱེད་གོང་འཕེལ་བཏང་ཡ་རེད། བཟོ་ལས་ཀྱི་ཐོན་སྐྱེད་གོང་འཕེལ་བཏང་ཡ་རེད། དེ་འདྲའི་སྒང་ལ་ཡ་མཉམ་འབྲེལ་ཤུགས་ཞེ་པོ་ཅིག་རྒྱབ་ཐུབ་མི་འདུག་ར། ད་ཁ་ཤས་ད་དངོས་གནས་ཡག་པོ་འདུག་ར། ཁ་ཤས་ད་ཡང་གཞིས་ཆགས་ཁ་ཤས་ད་མཉམ་འབྲེལ་ལས་ཀ་ཡག་པོ་བྱེད་དགོས་རེད། ཁ་ཤས་འདི་འདྲ་མ་བྱེད་པའི་རྐྱེན་གྱིས་ཨ་ནི་འཛིན་སྐྱོང་གི་སྟངས་འཛིན་ཡག་པོ་མེད་དུས་ཙམ་པ་མཉམ་འབྲེལ་དེ་ཡག་པོ་མེད་པ་ཆགས། མཉམ་འབྲེལ་ཡག་པོ་མེད་པ་ཆགས་ན་ཨ་ནི་ཅིག་དངོས་གནས་ཁོ་རང་གཞིས་ཆགས་ནང་ལོགས་དཀའ་ངལ་ཧང་སང་ཆེན་པོ་རེད། མཉམ་འབྲེལ་འདྲ་བོ་ཡིན་པས་ནི་རྒྱ་གར་གཞུང་གི་ཐོབ་ཐང་ཆེ་ཤོས་ཅིག་སྤྲད་བཞག་ཡོད་ཤག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་མཉམ་འབྲེལ་གྱི་ཚོགས་པ་དེ་ཡོད་ན་མ་འོངས་པ་ལ་ཨ་ནི་ཅིག་ང་ཚོ་བོད་པ་ཚང་མ་རྒྱ་གར་མི་སེར་འདྲ་བོ་ཆགས་བྱས་གཞིས་ཆགས་ཀྱི་ས་ཆ་དེ་ཚོ་ཚང་མ་ང་ཚོ་ར་ད་ཅིག་རྒྱ་གར་མི་སེར་ཡིན་གནང་དང་ལ་ནི་རྒྱ་གར་གཞུང་གིས་སྤྲད་ཡག་ལ་མཐུན་རྐྱེན་བསྐྲུན་ས་ཡོད་པ། ད་གང་ཅི་མཉམ་འབྲེལ་ཟེར་དེ་ཧང་སང་ཤུགས་ཆེན་པོ་རེད་དེ། དེ་ཚོ་དང་ཨ་ནི་ཅིག་མཉམ་འབྲེལ་ལ་ཡ་དོ་དམ་ཡག་པོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གནང་ཐུབ་མི་འདུག་ཡ། འདི་དངོས་གནས་གལ་ཆེན་པོ་ཞེ་པོ་རེད་ཤག་བསམ་གྱི་འདུག་གནང་ཡ། ད་དེ་ཚོ་ཅིག་བཤད་དེ་ནི་གཏིང་རིང་པོ་ཞེ་པོ་བཤད་ཡོད། ད་ང་དེ་ད་ལྟ་ངས་ཀྱི་ད་ཅིག་རོབ་ཙམ་འདྲ་བོ་བཤད་པ་ཡིན་ན་ཨ་ནི་མགོ་ཚོས་མཁན་ཚོས་དང་མཁྱེན་རྟོགས་ཡོད་མཁན་ཚོས་དོ་སྣང་གནང་གི་ར། དེ་ཅིག་ནི་ངས་ཅིག་བཤད་ཀྱི་ཡོད་ཞུ་ཡིན། དེ་ནས། མ་འོངས་བོད་ཀྱི་འཐབ་རྩོད་རྒྱུན་སྐྱོང་ཡོང་ཐབས་ཀྱི་ཆེད་དུ་འཆར་གཞི་འདིང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་ངས་གོང་དུ་བཤད་པ་རེད་ཤག་ད་ཅིག་མ་འོངས་བོད་ཀྱི་འཐབ་རྩོད་དེ་རྒྱུན་སྐྱོང་ཡོང་ཡ་ལ་ཡང་འཆར་གཞི་གསར་པ་དེ་འདྲ་བཏིང་དགོས་འདུག་ར། ད་ང་ཚོ་ལོ་བོད་རང་བཙན་ཤོར་རྗེས་ལོ་མང་པོ་ཞེ་པོ་འགྲོ་དེ་ང་ཚོ་ཆབ་སྲིད་ཀྱི་ནང་ལོགས་ལ་ཡང་ཅིག་འགྱུར་ལྡོག་ཞེ་དྲག་འགྲོ་གི་ཡོད་མ་རེད། དཔེ་ཆ་བཞག་ན་ཆབ་སྲིད་ཀྱི་འགྱུར་ལྡོག་དེ་འགྲོ་ཡ་དེ་ཧང་སང་གལ་ཆེན་པོ་རེད། རྒྱལ་བ་སྐུ་ཕྲེང་13པའི་སྐབས་ཡིན་པ་ཡིན་ན་1895ནས་ཕྱིན་ནས། ད་1913བར་ཁོ་རང་རྒྱལ་བ་སྐུ་ཕྲེང་13པའི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ལ་ཡ་འགྱུར་བ་མང་པོ་ཞེ་པོ་བཏང་ཡོད་ར། དེ་བྱས་ནས་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ད་མི་མང་པོ་ཞེ་པོ་ཅིག་རྒྱལ་བ་སྐུ་ཕྲེང་13པ་དེ་ཆབ་སྲིད་པ་ཧང་སང་གི་མཁས་པ་ཅིག་ལ་ངོས་འཛིན་བྱེད་དགོས་ར། ད་དེ་རིང་ངས་རྒྱལ་བ་སྐུ་ཕྲེང་13པ་བེད་སྤྱོད་མང་པོ་ག་ཚོད་བཏང་བ་རེད། ད་དེ་རིང་གི་ཉི་མ་དེ་ཁྱད་པར་ཅན་ཅིག་ཡིན་པ་སོང་ཙང་ངས་བེད་སྤྱོད་བཏང་དགོས་ར། ད་རྒྱལ་བ་སྐུ་ཕྲེང་13པ་གི་ཨ་ནི་ཅིག་ཐབས་ཇུས་དེ་ཚོ་ལུང་དྲངས་པའི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ད་ལྟ་འགྲོ་དགོས་འདུག་ཟེར་བརྗོད་ར། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ད་དཔེ་ཅན་དེ་རིང་ཆབ་སྲིད་ཟེར་ད་ག་རང་རེད། ད་དེ་རིང་ཁོ་དང་ཕན་གྲོགས་འགྲིག་གི་འདུག་བསམ་དེ་རིང་འགྲིག་གི་རེད། འགྲིག་གི་རེད། ཁོ་མཉམ་པོ་འགྲོ་གི་འགྲིག་ཨ་ནི་ཧ་ཧུ་ལབ་འདྲ། སང་ཉིན་ཡང་ཁོ་ཡ་ཅེ་ཞེ་པོ་འགྲིག་གི་འདུག་བསམ་ཕར་འགྲོ་ཡ་རེད། འགྲིག་གི་རེད། ཧ་ཧུ་འདི་ཆབ་སྲིད་ཁོ་རང་གི་འགྲོ་སྟངས་རེད། ཁོ་མི་འདི་མི་འདི་ལ་རྒྱུ་དག་མི་འདུག་མི་འདི་ལ་ལྟ་བ་མི་འདུག་ལབ་ཆབ་སྲིད་ནང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཆོས་དང་སྲིད་གཉིས་དེ་མཉམ་པོ་འབྲེལ་མི་འདུག་ལབ་ད་ག་རང་རེད། ད་ཆོས་ཀྱི་ནང་ལོགས་དེ་ཡོང་གི་མ་རེད། སྲིད་ཀྱི་ནང་ལོགས་ད་རང་འགྲོ་ཡ་རེད། རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡ་སི་ཀྲུ་ཌི་པོ་ལི་ཊི་ཤན་ལབ་རེད། རྒྱལ་བ་སྐུ་ཕྲེང་13པ་ལ་ཅིག་ཧང་སང་ཡ་ཨ་ནི་ཆབ་སྲིད་ཀྱི་ཨ་ནི་ཅིག་ཆབ་སྲིད་པ་ཧང་སང་ཡ་མཁས་དབང་ཅིག་རེད་ཟེར་གྱི་ར། དུས་དང་འགྱུར་བ་ལ་བསྟུན་བྱས་ཆབ་སྲིད་གནས་སྟངས་འགྱུར་བ་གཏང་དགོས་འདུག་ཟེར་གྱི་ར། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ཅིག་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་རེད་ལབ་དེ་འགན་ཚང་མ་རྒྱལ་བ་རིན་པོ་ཆེ་ལ་བསྐུར། ཨ་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་རེད་ལབ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བསྐུར། ཨ་སོ་སོ་རང་གི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡ་ཨ་ཅིག་ཆབ་སྲིད་ཀྱི་ཨ་ཅིག་དུས་དང་གནས་བབ་ལ་བབ་པའི་འགྱུར་བ་ག་འདྲ་བཏང་དགོས་འདུག་ག་རེ་འགྲོ་དགོས་འདུག་དེ་འདྲའི་སྒང་ལ་ཡང་ང་ཚོ་ད་ལྟ་ཁོ་ཚོ་དོ་སྣང་བྱེད་མཁན་ད་ཅིག་བོད་ཀྱི་སྲིད་དབང་མ་སླེབས་པའི་ཚོར་སྣང་འདྲ་བྱུང་། ང་རང་ཤེས་སོང་། དེ་འདྲའི་དེའི་སྒང་ལ་ཡང་ཅིག་ང་ཚོས་ དོ་སྣང་སྤྲད་བྱས་མ་འོངས་པའི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ག་འདྲས་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་ཡང་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་ག་འདྲས་འཁྱེར་དགོས་འདུག་ད་ད་ཅི་ངས་གོང་དུ་ཞུ་ཡ་ཞུས་ཡིན། དེ་འདྲའི་འདྲ་བོ་དེ་འདྲའི་སྒང་ལ་ཡང་ཅིག་འཆར་གཞི་དང་རྨང་གཞི་བཏིང་ཡག་པོ་བཏིང་ཐུབ་མཁན་ཅིག་བཏིང་ཡས་དེ་ཧ་ཅང་གལ་ཆེན་པོ་རེད་ཤག་བསམ་འདུག་དེ་སྒང་འཆར་གཞི་བཏིང་དང་བཏིང་གི་ཡོད་ཀྱི་རེད། ད་ང་ཚོ་དེ་པ་ལ་ཡ་ད་ཅིག་ག་ཚོད་རེད། བདེ་འཇགས་འཆར་འགོད་ཚོགས་ཆུང་དེ་འདྲ་ཡོད་རེད། ཚོགས་འདུ་ཁ་སང་སྦེལ་ཀོབ་ཚོགས་ཚར་ས་རེད། དེ་འདྲ་ཡོད་ཡོད་རེད། ད་ཡིན་ནའི་ལས་དེ་ཚོ་སྒང་ལ་ཡ་ཅིག་གཏིང་ཟབ་པོ་གཏིང་ཅིག་ཆབ་སྲིད་ལ་ཡ་སྲིད་བྱུས་ལངས་ཕྱོགས་ལ་ཅིག་དངོས་གནས་ཁོ་རང་འགྱུར་བ་བཏང་ཡ་དུས་ཚོད་ཞིག་ད་ད་ལྟ་སླེབས་ཤག་བསམ་གྱི་འདུག་ར། རྒྱ་ནག་གི་གནས་སྟངས་དང་དེ་གའི་ཚང་མ་ལ་ཡ་གཞི་བཞག་པའི་ཐོག་ནས་འོ་དེ་ཅིག་ལབ་ཡིན་ར། ད་མཐའ་མ་ར་དེ་ཅིག་ངེད་ཀྱི་རོགས་ཚོགས་ཀྱི་མ་དངུལ་འགྲེམས་སྤེལ་ལ་ཡ་ལེགས་བཅོས་བྱེད་རྒྱུ་དང་གོ་སྐབས་གང་ཡིན་དགོས་མཁོ་ལ་བསྟུན་མཁས་བྱས་སོ། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་རོགས་ཚོགས་ཀྱི་དངུལ་མང་པོ་ཞེ་པོ་ཅིག་ད་ལས་དཔེ་ཆ་བཞག་ན་ཁ་སང་ཉེ་ཆར་ར་ཨ་རི་གི་ད་ས་ཡ་23་གནང་ཡ་ཅིག་ད་ལྟ་ང་ཚོ་ཁས་ལེན་ཐབས་བྱས་ད་ང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་ཡོད་རེད་ར། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་མ་ཡིན་པའི་ད་ཨ་རིའི་གཞུང་གཅིག་པོ་མ་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་རོགས་ཚོགས་གཙོ་བོ་རྒྱ་གར་གཞུང་རེད། དེ་མ་ཡིན་པའི་རོགས་ཚོགས་ཀྱི་ཚོགས་པ་མང་པོ་ཞེ་པོ་ཅིག་གིས་ད་ང་ཚོ་རྒྱབ་སྐྱོར་ཞེ་པོ་གནང་གི་ཡོད་རེད་ར། དེ་འདྲ་ཡིན་པ་ན་ཡིན་ནའི་ལས་དངུལ་མང་པོ་ཞེ་པོ་ཅིག་ག་འདྲས་སེ་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་ན། དངུལ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཕར་ཚུར་འབྱོར་ཡ་ལ་ཡ་ལམ་ཁ་མང་པོ་ཅིག་བཏོད་འགྲོ་དགོས་ཀྱི་རེད། དེ་ལམ་ཁ་དེ་ཚོ་ཚང་མ་ལ་འཛིན་སྐྱོང་རེ་རེ་ཡོད་རེད། འཛིན་སྐྱོང་དེ་ཚོ་གི་ཨ་ནི་འགྲོ་སོང་མང་པོ་ཞེ་པོ་ཅིག་འགྲོ་གི་རེད། ད་དཔེ་ཆ་བཞག་ན་འཛིན་སྐྱོང་གི་འགོ་ཁྲིད་ཀྱི་ལས་བྱེད་གླ་ཆ་མཐོན་པོ་ཡིན་ཡ་ལ་སོགས་པ། འཛིན་སྐྱོང་དེ་ཚོ་ཚང་མ་གི་འགོ་ཁྲིད་དེ་ཚོ་ཚང་མའི་བར་ལ་ལས་བྱེད་ཀྱི་གླ་ཆ་མཐོ་པོ་ཡིན་ཡ་ལ་སོགས་པ། དེ་འདྲའི་གི་རྐྱེན་པས་ཨ་ནི་བརྒྱུད་རིམ་འདིའི་ནང་ལོགས་ནས་མི་འདྲ་ད་དཔེ་ཆ་ས་ཡ་23་ཡོད་པ་ཡིན་ན་ས་ཡ་23་ནས་ད་ཅིག་ལོ་ལྔ་གི་ནང་ལོགས་ས་ཡ་23་གནང་གི་ཡོད་ན། བརྒྱུད་རིམ་ཁོ་རང་ལ་ས་ཡ་15 20་15་རྫོགས་འགྲོ་གི་འདུག་ཡ། ས་ཡ་10 15་བརྒྱུད་རིམ་ནང་རྫོགས་འགྲོ་གི་འདུག་ར། མི་མང་རང་ལ་དངོས་གནས་དགོས་མཁོ་ཡོད་པའི་གི་ལས་ཀ་སྒང་ལ་ཡ་ས་ཡ་ག་ཚོད་སླེབས་ཀྱི་འདུག་ལ་དེ་དྲི་བ་བྱེད་ཀྱི་འདུག་དེ་འདྲའི་ཡིན་པ་ད་ཅིག་མ་འོངས་པ་ལ་རོགས་ཚོགས་ཀྱི་མ་དངུལ་གནང་པ་ནང་བཞིན་གྱི་ཨ་ནི་བརྒྱུད་རིམ་འདི་ཚོའི་སྒང་ལ་ཡ་དངོས་གནས་ཁོ་རང་ད་རོགས་ཚོགས་ལ་ཡར་ཞུས་བྱས་ཨ་ནི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ལ་དངུལ་ག་ག་ཙམ་མ་ཅིག་ཨ་ནི་སྒྲིག་འཛུགས་རང་ལ་ཨ་ནི་སྙོབ་ཀྱི་མེད་པ་དང་ཨ་ནི་དེ་དཀྱིལ་མ་ལ་ཡ་ཨ་ནི་ཅིག་དངུལ་མང་པོ་ཅིག་ཨ་ནི་བེད་མེད་ལོངས་སྤྱོད་འགྲོ་གི་ཡོད་པ་དེ་ཚོའི་སྒང་ལ་ཡང་ཅིག་ཡར་ཞུ་ས་ཡོད་ས་ལ་ཞུས་བྱས་གང་ཅིག་དེ་ཚོའི་གི་ཨ་ནི་ཅིག་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཚོའི་སྒང་ལ་ཡང་ཅིག་བསྐྱར་ཞིབ་ཅིག་གནང་པའི་ཐོག་ནས་ཨ་ནི་ཅིག་མ་དངུལ་དེ་གའི་ཚང་མ་གང་མང་མང་ཅིག་ཨ་ནི་མི་མང་ལ་སྙོབ་ཐུབ་ཡ་ཅིག་བཟོ་ཐུབ་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ང་རང་ད་ཅིག་རྡ་རམ་ས་ལ་ལ་རྒྱུན་རིང་པོ་བསྡད་རེད། ཨ་ནི་དེ་མ་ཡིན་པའི་ཨ་ནི་ཅིག་མ་དངུལ་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་སོ་སོའི་གི་ལས་འཆར་དེ་འདྲ་བཏང་བྱས་ང་ཚོའི་ལས་ཀ་མང་ཆེ་ད་ག་རང་རེད། ད་མ་དངུལ་རང་ལ་སྐྱབས་འཇུག་ཞུས་བྱས་མ་དངུལ་རང་གི་ཨ་ནི་ཅིག་ལས་ཀ་དེ་ཚོ་ལ་ཡ་མ་དངུལ་རག་པའི་ཐོག་ནས་ང་ཚོ་ལས་ཀ་བྱེད་བསྡད་ཡོད་ར། དེ་ཙམ་པ་ད་སོ་སོའི་གི་ཅིག་སོ་སོ་ཡིན་ནའི་ཅིག་མ་དངུལ་དེ་ཚོ་ཚང་མ་ཅིག་ཞུས་བྱས་ཅིག་མ་དངུལ་དེ་ཚོ་གི་གཞི་བཞག་པའི་ཐོག་ནས་ལས་ཀ་བྱེད་བསྡད་མཁན་མི་ཅིག་ཡིན་དུས་ཙམ་པ་མ་དངུལ་གྱི་འགྲོ་སྟངས་དེ་ཚོ་ཉམས་ཞིབ་བྱེད་དུས་དངོས་གནས་འཐུས་ཤོར་ཆེན་པོ་ཞེ་པོ་འགྲོ་གི་འདུག་བསམ་གྱི་འདུག་ར། དེ་ཚོ་སྒང་ལ་ཡང་ང་ཚོ་དངོས་གནས་ཁོ་རང་ད་ངས་གོང་དུ་ཞུས་པའི་ལས་འཆར་དེ་ཚོ་རེད། ད་ཅིག་སོ་ནམ་ཞིང་ལས་སྒང་ལ་ཡ་ཡར་ཐོན་ཆེད་དུ་ཨ་ནི་མ་དངུལ་འགྲོ་སོང་བཏང་ཡ། འདི་མིན་པའི་གི་ཨ་ནི་ཅིག་འབྲོག་ལས་ཐོན་སྐྱེད་ཀྱི་ཡར་རྒྱས་བཏང་ཡ་ཆེད་དུ་མ་དངུལ་འགྲོ་སོང་བཏང་ཡ། སློབ་ཕྲུག་གི་དགོས་མཁོ་དང་དེ་ཚོ་སྒང་མ་དངུལ་འགྲོ་སོང་དང་དེ་ཚོ་སྒང་ལ་ཡ་ཅིག་ཡ་འཆར་གཞི་དང་ལམ་ལུགས་དང་ལུགས་སྲོལ་དང་ཨ་ནི་ཅིག་ཡོང་ཁུངས་དང་དེ་ཚོ་ཚང་མ་བརྟན་པོ་མེད་པ་ཡིན་ན་ཨ་ནི་ཅིག་འདུག་ལྟ་ན་ང་ཚོ་ཨ་རི་གི་ས་ཡ་23་སྤྲད་པ་རེད་ཟེར་དུས་ཙམ་པ་ཅིག་རྫིག་པོ་རུ་ཞེ་པོ་མཐོང་གི་རེད་དེ། དངོས་གནས་ང་རང་ཚོ་རང་གི་ལག་པའི་ནང་ལ་ག་ཚོད་སླེབས་ཀྱི་ཡོད་མེད་བརྗོད་ར་དེ་དྲི་བ་རེད་ད། ས་ཡ་7་སླེབས་ཀྱི་ཡོད་ན་8་སླེབས་ཀྱི་ཡོད་ན་10་སླེབས་ཀྱི་ཡོད་ན། དངོས་གནས་ཁོ་རང་ལག་ལེན་བསྟར་ས་ལ་སླེབས་དུས་ཙམ་པ་ཌོ་ལར་ག་ཚོད་སླེབས་ཀྱི་ཡོད་ན་ཡ་དཀྱིལ་མ་ནས་ཨ་ནི་ཅིག་ད་དེ་བ་ལ་ཡ་ལམ་ཁ་ལ་ཡོང་དུས་ཙམ་པ་ལམ་ཁ་ལ་ད་ཅིག་འཛིན་སྐྱོང་མང་པོ་ཞེ་པོ་ཅིག་བརྒྱུད་ནས་ཡོང་དགོས་དུས་ཙམ་པ་དེ་གའི་ཚང་མ་གི་འཛིན་སྐྱོང་གི་དོ་དམ་ལས་བྱེད་ཚང་མ་ལ་གླ་ཆ་སྤྲད་ཡ་དང་དེ་ཚང་མང་པོ་ཞེ་པོ་དུས་ཙམ་པ་འགྲོ་སོང་མང་པོ་ཞེ་པོ་ཅིག་ད་ག་རང་ཐིམ་འགྲོ་གི་རེད་ཡ། དེ་འདྲའི་འདུག་པ་དཀའ་ངལ་ཞིག་ཏན་ཏན་འཕྲད་ཀྱི་ཡོད་རེད་ཞུ་ཡ་ཡིན། ཡང་འདིའི་ཐོག་ལ་ཡ་ད་ཅིག་སྲིད་སྐྱོང་གི་ཡིན་ནའི་ལས་སྐུ་ངལ་སྐྱོན་གྱི་ཡོད་རེད། དེ་སྒང་ལ་ཡ་ང་རང་གོ་ཡ་བྱས་ན་སྐུ་ངལ་མང་པོ་སྐྱོན་གྱི་འདུག་དེའི་ཐོག་ལ་ཡ་ཅིག་ལམ་ལུགས་ཅིག་དངོས་གནས་ཡག་པོ་ཞིག་བྱུང་བ་ཡིན་ན་མ་འོངས་པ་ལ་ཡ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཆགས་ཡ་དང་ཅིག་ང་ཚོའི་མ་དངུལ་དེ་ཚོ་ཚང་མ་མི་མང་གི་དགོས་མཁོ་དང་བསྟུན་པའི་ཐོག་ནས་རག་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ར། དེ་ཚོ་ཡང་ངས་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་འདི་ཚོ་ཚང་མ་ཡང་ཅིག་ངས་ད་གིན་གོང་ནང་བཞིན་རེད། ཡོད་པ་དེ་ཚོ་བསྐྱར་གསོ་བྱེད་པའི་ཡོད་པ་དེ་ཚོ་ཅིག་ཡོད་པ་མཐུན་རྐྱེན་ཡོད་པ་དེ་ཚོ་ཨ་ནི་ལེགས་བཅོས་བྱེད་པའི་ཐོག་ནས་མེད་པ་དེ་ཚོ་གསར་གཏོད་བྱེད་དགོས་རེད་ཟེར་རྒྱུ་ར། དེ་ཚོ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ད་དེ་འདྲའི་འདྲ་བོ་ཅིག་བྱས་ཨ་ནི་ཞིང་འབྲོག་མི་མང་གི་འཚོ་བ་དེང་དུས་ཅན་དུ་འགྱུར་བར་རོགས་རམ་བྱེད་རྒྱུ་ཟེར། ད་འདི་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ཞིང་འབྲོག་མི་མང་གི་ འཚོ་བ་དེ་ཚོ་དེང་དུས་ཅན་དུ་བསྒྱུར་དགོས་འདུག་ཟེར་གྱི་ར། ཞིང་འབྲོག་མི་མང་གི་འཚོ་བ་དེ་ཚོ་དེང་དུས་ཅན་དུ་བསྒྱུར་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱི་ཁ་ཐོར་མི་མང་དེ་ཚོ་མང་པོ་ཅིག་ཨ་ནི་ཞིང་འབྲོག་མི་མང་གི་སྤྱི་ཚོགས་ནང་ལོགས་ལ་ཡང་མཉམ་རུབ་ཐུབ་ཡ་ཅིག་ཡོད་ར། ཨ་ནི་མཉམ་རུབ་ཐུབ་ཡ་ལ་ཡང་ཨ་ནི་ཅིག་ད་ལྟ་ང་ཚོ་ས་སྟོང་བེད་མེད་ལ་ལྷག་པ་མང་པོ་ཞེ་པོ་ཅིག་ཡོད་ར། ཨ་ནི་དེ་ཚོ་ཨ་ནི་ཅིག་བེད་སྤྱོད་བཏང་པའི་ཐོག་ནས་ད་ས་སྟོང་བེད་མེད་ལ་ལྷག་པ་མང་པོ་ཞེ་པོ་འདུག་གཞིས་ཆགས་ནང་ལོགས་དཔེ་ཆ་བཞག་ན་སློབ་གྲྭ་མང་པོ་ཞེ་པོ་ཅིག་སྒོ་བརྒྱབ་འགྲོ་གི་རེད། སློབ་ཕྲུག་མང་པོ་ཞེ་པོ་ཅིག་ཟླ་སྒྲིལ་བཏང་དགོས་འདུག་སློབ་གྲྭ་ཉུང་རུ་བཏང་དགོས་འདུག་སློབ་གྲྭ་ཉུང་རུ་བཏང་ནས་ཚགས་ཚུད་རུ་བཏང་དགོས་འདུག་ལས་བྱེད་ཉུང་རུ་བཏང་ནས་ཚགས་ཚུད་རུ་བཏང་དགོས་འདུག་ཚགས་ཚུད་རུ་བཏང་ཡག་ཁོ་རང་དཔེ་མང་པོ་འདུག་དེ་གའི་ཚང་མ་ཚགས་ཚུད་རུ་བཏང་ན་ས་སྟོང་བེད་མེད་ལ་ལྷག་པ་མང་པོ་ཞེ་པོ་ཅིག་ང་ཚོ་ལ་ལོངས་སུ་སྤྱོད་རག་ས་རེད། ལོངས་སུ་སྤྱོད་རག་པ་ཡིན་ན་ཁ་ཐོར་མི་མང་ནང་ལོགས་ལ་ལྷག་བསྡད་མཁན་མི་དེ་གའི་ཚང་མས་ཀྱི་ཅིག་མཉམ་ལས་བྱེད་པའི་ཐོག་ནས་ད་ཡང་ཅིག་སླར་གསོ་ཅིག་སླེབས་བྱས་ཅིག་གཞིས་ཆགས་བསྐྱར་གསོ་ཅིག་ཆགས་བྱས་ཅིག་གཞིས་ཆགས་ནང་ལོགས་ལ་ཡ་སོ་ནམ་ཞིང་ལས་ཐོག་ལ་ཡར་རྒྱས་འགྲོ་ཡ་རེད། དེ་མ་ཡིན་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབྲོག་ལས་ཐོན་སྐྱེད་ཀྱི་ཐོག་ལ་ཡར་རྒྱས་འགྲོ་ཡ་རེད། དེ་ཚོ་ཚང་མའི་སྒང་ལ་འགྲོ་བ་ཡིན་ན་ཨ་ནི་རང་བཞིན་གྱི་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ད་གཞིས་ཆགས་སྲ་བརྟན་ལབ་རྒྱུ་རེད། འོ་དེ་ཨ་ནི་ཏན་ཏན་ཡོང་ས་རེད་བསམ་གྱི་འདུག་གཞན་པ་ང་ཚོ་གཞིས་ཆགས་སྲ་བརྟན་དང་མ་འོངས་བཙན་བྱོལ་བོད་མིའི་གནས་སྟངས་དང་དེ་ཚོ་མི་འདྲ་ཅིག་རྒྱལ་སྤྱིའི་སྡིངས་ཆ་དང་ཅིག་མི་འདྲ་སྡིངས་ཆ་ཆེན་པོའི་སྒང་ལ་ཁ་སྟོང་གཏམ་བཤད་འགྲོ་དེ་འདྲ་རྐྱང་རྐྱང་བགྲོ་གླེང་བྱེད་དེ་རེད། དངོས་སུ་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོང་ནས་དཀའ་ངལ་ག་རེ་འདུག་ག་རེ་འདུག་དོ་སྣང་ག་རེ་བྱེད་དགོས་འདུག་དེ་ཚོ་སྒང་ལ་ཡང་དོ་སྣང་བྱེད་མཁན་ཉུང་ཉུང་ཞེ་པོ་སོང་ཙང་ཨ་ནི་དཀའ་ངལ་འདི་འཕྲད་ཀྱི་འདུག་ཞུ་ཡིན་ར། ད་མཐའ་སྡོམ་མཇུག་སྡོམ་འདི་ག་འདྲའི་འདྲ་བོ་ཅིག་རྒྱག་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ཉམས་ཞིབ་པ་ཡིན་ནའི་རེད། ང་ཚོ་ཕྱི་རྒྱལ་ཁག་ལ་ཡ་སློབ་སྦྱོང་བྱས་བྱས་ད་ཅིག་ཉམས་མྱོང་བསགས་ག་ཡོང་མཁན་གྱི་བོད་པ་ཡིན་ནའི་རེད། མང་པོ་ཅིག་རྡ་རམ་ས་ལ་སླེབས་ཡོད་རེད། རྡ་རམ་ས་ལ་གཅིག་པོ་སླེབས་ནས་ཕན་ཐོགས་ཡ་ཅི་ཡང་མི་འདུག་དངོས་གནས་འགྲོ་དགོས་ས་དེ་ཁྱེད་རང་ཚོ་གཞིས་ཆགས་ཁག་ལ་འགྲོ་དགོས་ས། ད་གཞིས་ཆགས་ཁག་ལ་འགྲོ། བོད་གཞུང་ཡིན་པ་ཡིན་ནའི་དངོས་གནས་དེ་འདྲའི་ཅིག་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ཡ་ཅིག་ད་ཅིག་ཉམས་མྱོང་སྤེལ་ནི་རེད། དང་བླངས་བྱེད་མཁན་ནི་རེད། ཕྱི་རྒྱལ་ཁག་ནས་སླེབས་དུས་ཙམ་པ་ལ་གཞིས་ཆགས་ཁག་ལ་བཏང་དགོས་མཐོང་ནས། གཞིས་ཆགས་ཁག་ལ་བཏང་། གཞིས་ཆགས་ཀྱི་གནས་སྟངས་དེ་ཚོ་མཐོང་། གཞིས་ཆགས་ལ་དགོས་མཁོ་དེ་ཚོ་མཐོང་ན་ཨ་ནི་བསམ་བློ་གསར་པ་ཅིག་སླེབས། མདུན་ལམ་གསར་པ་ཅིག་མཐོང་། དེ་འདྲའི་ཅིག་ནི་མ་འོངས་པའི་ཅིག་འཛུགས་སྐྲུན་གསར་པ་ཅིག་ཡོང་གི་རེད་བསམ་གྱི་འདུག་ར། གཞན་རྡ་རམ་ས་ལར་རྐྱང་རྐྱང་སླེབས་བསྡད་ན་ཆབ་སྲིད་ཀྱི་དཀྱིལ་འཁོར་ཟོར་པོ་དེ་མཐོང་བསྡད་ཀྱི་རེད། ཆབ་སྲིད་ཀྱི་དཀྱིལ་འཁོར་དེ་ནང་ལོགས་ལ་ཡ་ད་ཅིག་དངོས་གནས་མགོ་བདེ་པོ་ག་འདྲའི་འཁྲབ་དགོས་འདུག་མ་རབས་ག་འདྲའི་བཤད་དགོས་འདུག་དེ་འདྲའི་འགྲོ་འདྲི་མང་ང་ཤེས་པ་ཡིན་ན་ཨ་ནི་ཆོས་ཞེ་དྲག་མི་འདུག་དེ་འདྲའི་ཙམ་པ་དེ་ཚོའི་ཐོག་ལ་ཡ་ཅིག་ང་ཚོ་དོ་སྣང་བྱེད་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ང་རང་གི་ཡ་གཞིས་ཆགས་ཁག་ལ་སྤུ་གུ་དེ་ཚོ་ཕྱི་རྒྱལ་ནས་སླེབས་རྒྱུ་སྤུ་གུ་དེ་ཚོ་འགྲོ་བ་ཡིན་ན་ཁོ་ཚོས་ཅིག་མཐོང་གི་ར། གཞིས་ཆགས་ཀྱི་གནས་སྟངས་ག་འདྲ་རེད་ཤག་གཞིས་ཆགས་ལ་ཡར་རྒྱས་ག་རེ་བཏང་དགོས་འདུག་གཞིས་ཆགས་ལ་མཐུན་རྐྱེན་མ་ཚང་བ་ག་རེ་འདུག་གཞིས་ཆགས་ཀྱི་ངོས་ནས་མཐུན་རྐྱེན་ཡོད་པ་ག་རེ་འདུག་མཐུན་རྐྱེན་ཡོད་པ་བེད་མེད་ལོངས་སྤྱོད་བེད་མེད་ས་སྟོང་ལ་ལྷག་པ་ག་རེ་འདུག་དེ་གའི་ཚང་མ་མཐོང་གི་ར། མཐོང་དུས་ཙམ་པ་ཅིག་དངོས་གནས་བསམ་བློ་གསར་པ་རྙེད། ཕུགས་བསམ་གསར་པ་རྙེད། མདུན་ལམ་གསར་པ་རྙེད་པའི་ཐོག་ནས་ཅིག་ཕྱི་རྒྱལ་དེ་བ་འགྲོ་བ་ཡིན་ན་ཁོ་ཚོ་ཕར་འགྲོ་དུས་ཙམ་པ་ཨོ་ང་ཚོ་བཙན་བྱོལ་སྤྱི་ཚོགས་གནས་སྟངས་དེ་འདྲ་འགྲོ་ཞིག་འདུག་བསམ་པའི་དེ་མཐོང་གི་རེད་ར། ཨ་ནི་གཉིས་པ་དེ་ད་ཅིག་བཙན་བྱོལ་ནང་ལོགས་ལ་ང་ཚོ་གི་ཅིག་འགོ་དབུ་ཁྲིད་ཚོའི་རེད། གཙོ་བོ་འགོ་དབུ་ཁྲིད་ཚོའི་ད་ཅིག་མཐོང་སྣང་ཁྱད་མཚར་ཤོས་དེ་ག་རེ་ལབ་ན། ཕྱི་རྒྱལ་ཁག་ནས་ཅིག་མི་འདི་ཅིག་སློབ་སྦྱོང་ཐོན་རྒྱུ་འགྲོ་དང་དེ་འདྲའི་འགྲོ་ཞིག་སླེབས་ཡིན་ན་འདི་ལ་ཧང་སང་དོག་པོ་ཞེ་པོ་རུ་ཅིག་ནས་ཅིག་དཔེ་ཐོག་མཐོང་འགྲོ་ཞུ་རེད། རྒྱ་གར་ནང་ལོགས་ལ་དངོས་གནས་དཀའ་ངལ་བརྒྱབ་ཅིང་དཀའ་ལས་བརྒྱབ་ཅིང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་སོ་སོའི་ངོས་ནས་ལས་ཀ་གང་ཨ་ཐུབ་བྱེད་ཨ་ཐུབ་བྱེད་ནས་བསྡད་མཁན་དེ་ཚོ་མཐོང་ཞེ་དྲག་མ་དྲན་ཅིག་བཞག་བཞག་ཡོད་ར། དེ་འདྲའི་གི་མི་མང་པོ་ཅིག་སེམས་ཤུགས་ཆེ་བོ་རེད་ཡ། དེ་ཚོ་སྒང་ལ་ཡང་ཡང་དངོས་གནས་དོ་སྣང་དང་དོ་སྣང་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་རེད་ཤག་ར། དེ་ཚོ་དོ་སྣང་བྱས་པ་ཡིན་ན་ཨ་ནི་ཅིག་དངོས་གནས་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་སྐད་ཡིག་ཡར་རྒྱས་བཏང་ཡ་ལ་བོད་ཡིག་གི་དགེ་རྒན་དེ་ཚོ་ལ་ཡ་ཆེ་མཐོང་དགོས་པ་སྤྲད་དགོས་རེད། ང་ཚོ་ཡ་སློབ་གྲྭ་གཞན་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་སྐད་ཡིག་ཡར་རྒྱས་བཏང་ཡ་ཆེད་དུ་བོད་ཡིག་སོ་སོའི་གི་སྐད་ཡིག་གི་དགེ་རྒན་དེ་ཚོ་ཡིན་ན་སོ་སོའི་སྐད་ཡིག་དེ་ཚོ་ལ་ཡ་སྲུང་སྐྱོབ་བྱེད་ཡ་གི་ལས་གཞི་ཐོག་ལ་ཡ་ཆེ་མཐོང་ཞེ་པོ་སྤྲད་དགོས་རེད། ང་ཚོ་བཙན་བྱོལ་ནང་ཆེ་མཐོང་ག་རེ་རེད་ད་ར། སྐུ་ལས་ཧང་སང་ཡས་སྐྱོན་མཁན་དགེ་རྒན་དངོས་གནས་ཁོ་རང་བོད་པའི་གི་སྤུ་གུ་ལ་ཡ་ཧང་སང་ཡས་རོགས་པ་བྱེད་མཁན་དགེ་རྒན་དེ་འདྲའི་བཙན་བྱོལ་སྤྱི་ཚོགས་ནང་ངོ་ཤེས་མེད་ར། དེ་ཚོ་དངོས་གནས་ཁོ་རང་ཐབས་སྐྱོ་པོ་རེད་བསམ་འདུག་ར། ཅིག་ཕྱི་རྒྱལ་སྡེ་བ་ནས་ཅིག་སླེབས་ནས་ཅིག་འབུམ་རམས་པ་རེད་ཅིག་རེད་ལབ་དེ་ཚོ་ཅིག་ཁྱུག་ཁྱུག་ཟེར་ར་ཞིག་སླེབས་དུས་ཧང་སང་དོག་པོ་ཞེ་པོ་བྱས་ཏེ། ངས་དེ་ཡག་པོ་ད་ཡིན་གྱི་རེད་དེ་ཞེ་པོ་ཧ་ལས་ཀྱི་མི་འདུག་དེ་ཚོ་ཡ་དེ་ཚོ་གལ་ཆེན་པོ་རེད་ཤག་བསམ་འདུག་ང་ཚོ་ཡ་ཅིག་སྤྱི་ཚོགས་ཡར་རྒྱས་གཏོང་དགོས་ཀྱི་ཡོད་ན། དེ་ཚོ་སྒང་ལ་ཡ་དོ་སྣང་རྒྱ་ཆེ་ཙམ་ཞིག་བསམ་བློ་རྒྱ་ཆེ་ཙམ་ཞིག་བཏང་དགོས་འདུག་བསམ་གྱི་འདུག་ར། ཨ་ནི་ཅིག་སློབ་གྲྭ་ཐོན་ཡས་དེ་ཚོ་ཡིན་པ་ཡིན་ནའི་ཅིག་དངོས་གནས་ང་ཚོ་དོ་སྣང་ཡག་པོ་བྱས་པ་ཡིན་ན། སློབ་གྲྭའི་སྐབས་ཡིན་པ་ཡིན་ན་ཅིག་ང་ཚོ་སློབ་སྦྱོང་ཡག་ག་ར་དེ་ཚོ་ལ་དཔེ་བཟང་རག་གི་རེད། ཅིག་སློབ་ཡོན་རག་གི་རེད། སློབ་སྦྱོང་ཞིག་རེད། ཡིན་ནའི་ཁོ་ཚོ་སློབ་སྦྱོང་ཡག་ག་དེ་ཚོ་མང་ཆེ་ཅིག་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ཡིན་ནའི་སྤྱི་ཚོགས་ནང་ལོགས་བསྡད་ནས་ཞབས་ཕྱི་ཞུ་མཁན་ཡོད་རེད་ཡོད་མ་རེད། མང་ཆེ་ཅིག་ཕྱི་རྒྱལ་ལ་ཡོད་རེད། སོ་སོ་སོའི་འཚོ་བ་རང་སྐྱོང་ཅིག་བསྡད་ཡོད་རེད། ད་དངོས་གནས་སློབ་སྦྱོང་གི་དང་མཉམ་དུ་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུས། སྤྱི་ཚོགས་ཀྱི་ནང་དོ་སྣང་བྱས། སྤྱི་ཚོགས་ཀྱི་འགན་འཁྱེར་ནས་སློབ་གྲྭ་ནས་འགྲོ་བསྡད་མཁན་སྤུ་གུ་དེ་ཚོ་མང་ཆེ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་ལྷག་བསྡད་ཡོད་རེད། ཁོ་ཚོ་ལ་མཐོང་ཞེ་དྲག་ཡོད་མ་རེད། ད་ཞེ་པོ་ཅིག་གི་མི་འདི་མཐོང་སྤྲད་ས་དེ་མང་པོ་ཅིག་ཨ་ནི་རྦད་དེ་ཁོ་རང་ག་རེ་ལབ་དགོས་རེད་ད། དེང་དུས་ཀྱི་སྐུ་དྲག་ལབ་ར། ད་དེང་དུས་ཀྱི་སྐུ་དྲག་གི་རྣམ་པ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཤུགས་ཆེན་པོ་ཞེ་པོ་ཅིག་དར་སྤེལ་འགྲོ་གི་ཡོད་པ་སོང་ཙང་། ང་ཚོའི་སྤྱི་ཚོགས་དེ་མང་པོ་ཞིག་ཚགས་ཚུད་པོ་མ་འགྲོ་ཡ། ཨ་ནི་གཞོན་སྐྱེས་དེ་ཚོ་མང་པོ་ཅིག་གིས་ཨ་ནི་དེང་དུས་སྐུ་དྲག་གི་ཨ་ནི་ཅིག་ལམ་ལུགས་ལ་ཡ་འཇུག་ཡ་ལ་འབད་བརྩོན་བྱེད་ཡ། ཨ་ནི་དེ་འདྲའི་གི་ཨ་ནི་ཅིག་ལམ་ལུགས་སྡུག་ཅག་དེ་ང་ཚོ་རྒན་པ་ཚོས་གི་ལམ་སྟོན་དང་གསར་སྐྲུན་བྱེད་ཡ་མི་འདུག་ཞུ་ཡ། དེ་འདྲའི་གསར་སྐྲུན་མང་པོ་བྱས་པ་ཡིན་ན་ཨ་ནི་གཞོན་པ་མང་པོ་ཅིག་འཕྲོ་བརླག་འགྲོ་ས་རེད། ད་དེ་དེ་རིང་རིང་པོ་ཞེ་པོ་ཆགས་སོང་། ད་གནད་དོན་རྒྱ་ཆེན་པོ་ཞེ་པོ་ཅིག་སྒང་འགྲོ་བ་སོང་ཙང་ཨ་ནི་ད་སྐད་ཆ་ད་ག་ཞིག་བཤད་ཅན་བྱ་ཡ་ཡིན། ཨ་ནི་དེ་ཚོ་ཚང་མ་ད་ཅིག་ངས་གི་ད་བཙན་བྱོལ་བོད་མི་ལ་སོ་སོའི་མིག་ནང་ལ་བཙན་བྱོལ་བོད་མི་མཐོང་པ་དེ་དེ་འདྲའི་འདྲ་བོ་ཅིག་ཡིན། དེ་འདྲའི་ཙམ་པ་འདིའི་ཐོག་ལ་ཡང་ཅིག་རྣམ་པ་ཚོས་གི་གལ་ཆེན་པོ་འདྲ་བོ་མཐོང་པ་ཡིན་ན་བརྒྱུད་སྤེལ་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན་ར། དེ་རིང་ཅིག་ཐད་གཏོང་གཟིགས་མཁན་ད་ཞེ་དྲག་བྱུང་མི་འདུག་དེ་ཡིན་མིན་ནས་ད་ཅིག་བརྒྱུད་སྤེལ་གང་མང་མང་ཞིག་གནང་རོགས་གནང་། ཅིག་མང་པོ་ཅིག་གི་བསམ་པ་ལ་ཡང་ཅིག་གཟུགས་པོ་དང་བློ་ལ་འཇུག་པོ་བྱུང་པ་ཡིན་ན། འདིའི་གི་བསམ་བློ་འདི་སྤྱི་ཚོགས་ནང་སླེབས་པ་ཡིན་ན་རང་བཞིན་གྱི་སྤྱི་ཚོགས་འདི་ནང་ལོགས་ལ་ཡང་ཅིག་ཡར་རྒྱས་བཏང་ཡ་དང་དགོངས་པ་བཞེས་ནས་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་དེ་རིང་འདུག་སེ་བཤད་ད་ག་ཙམ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྤྲོ་པོ་ཡོང་བ་ཤོག་ཕྱི་རྒྱལ་ལ་བཞུགས་པ་ཚང་མ་གཟིམ་འཇག་གནང་དགོས། རྒྱ་གར་ལ་ཡོད་པ་ཚང་མ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་གི་ཉིན་མོ་འདི་ད་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་སྐུ་ཕྲེང་13་པའི་གི་ཨ་ནི་1895ལོ་ལ་ཡ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཨ་ནི་ཅིག་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཡ་ཨ་ནི་ཅིག་མ་འོངས་པའི་གི་འཆར་གཞི་དོན་ཚན་ལྔ་བཏོན་པ་དེ་ཨ་ནི་ཅིག་ཕྱག་བསྟར་གནང་མ་ཐུབ་པ་ཅིག་1913་བར་དུ་ལྷག་རྗེས། ཨ་ནི་1913་གི་ཨ་ནི་ཅིག་བོད་ཟླ་དང་པོའི་ཚེས་8་དང་སྤྱི་ཟླ་2་པའི་ཚེས་13་འདི་འདྲ་འདྲ་བོ་ཅིག་ལ་ཨ་ནི་ཅིག་སྦུག་དམ་གྱི་སྤང་བླང་གི་བྱེད་སྒོའི་སྦུག་དམ་རྩ་ཚིག་དོན་ཚན་ལྔ་ཟེར་ཏེ་འདུག་སེ་གནང་རོགས། སྤང་བླང་ཟེར་ཏེ་ག་རེ་གསུངས་པ་ཡིན་ན། སྤང་དགོས་ཡ་དེ་ག་རེ་ཟེར་ན་བོད་ནང་ལོགས་ལ་ཡ་རྒྱལ་བ་སྐུ་ཕྲེང་13་པ་གི་ཆབ་སྲིད་ཀྱི་ཨ་ནི་ཅིག་གུང་ཁུངས་མ་ཤེས་པའི་སྔོན་ལ་ཡ་ཨ་ནི་ཅིག་བོད་ནང་ལོགས་ལ་ད་ཅིག་ལམ་ལུགས་མང་པོ་ཞེ་པོ་ཅིག་སྐོར་ལ་ཡ་ཨ་ནི་ཅིག་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཤོར་བསྡད་པ་དེ་གའི་ཚང་མ་ཨ་ནི་སྤང་བྱས་བྱས། ཨ་ནི་བླང་དགོས་པ་དེ་གའི་བླངས་བྱས། ཨ་ནི་ལས་ཀ་བྱེད་ཕྱོགས་དེ་གའི་ཚང་མ་ཨ་ནི་ཅིག་ཡག་གི་ཁ་ཕྱོགས་ག་འདྲ་ཞིག་བསྒྱུར་དགོས་འདུག་ཟེར་ན་ད། ཐུགས་འགན་བཞེས་པའི་ཐོག་ནས་དོན་ཚན་ལྔ་ཞིག་བཏོན་གནང་བ་རེད་ར། ཅིག་ཡང་མི་མང་པོ་ཅིག་གི་འཆར་སྣང་ལ་ཡ་རང་བཙན་གྱི་ཉིན་མོ་རེད་གསུངས་སོང་བས། རྒྱལ་བ་སྐུ་ཕྲེང་13་པས་དེའི་ཉིན་མོ་དེ་བོད་རང་བཙན་གྱི་ཡིན་པའི་ཐོག་ལ་ཡ་ཅིག་གསལ་བསྒྲགས་ཞིབ་གནང་བ་འདྲ་བོ་ཅིག་ངོས་འཛིན་གནང་མཁན་མང་པོ་འདུག་དེ་འདྲའི་རང་ད་མ་རེད། ད་འདི་ཅིག་བོད་ནང་ལོགས་ལ་ཡ་འཐུས་ཤོར་མང་པོ་ཞེ་པོ་ཅིག་འགྲོ་བསྡད་པ་དེ་ཅིག་རང་དབང་ཐོག་ནས་རྒྱལ་བ་སྐུ་ཕྲེང་13་པས་ཀྱི་བསྒྱུར་བཅོས་བཏང་ཡ་ལ་ཡ་ཅིག་འཆར་གཞི་སྤེལ་ཡ་ལ་ཡ་རང་དབང་ཆ་ཚང་ཡོད་པ་སོང་ཙང་ཅིག་བོད་དེ་རང་བཙན་གཙང་མ་ཡིན་པ་གི་ངོ་བོ་ཅིག་མཚོན་ཐུབ་ཡོད་རེད། ད་ལྟ་འདི་ནས་ཡོད་དཔེ་ཆ་བཞག་པ་ཡིན་ན་ད་ཅིག་དོན་ཚན་དང་པོ་གཉིས་པ་དེ་ངས་གོང་དུ་ཞུས་པ་དང་བཞིན་ཨ་ནི་ཆོས་དང་ཨ་ནི་ཅིག་དགོན་པ་ཁག་ཡར་ཉམས་གསོ་བྱས་རེད། དོན་ཚན་དང་པོ་གཉིས་པ་ཡིན་ན་ཨ་ནི་དགེ་འདུན་ཁག་གི་ངོས་ནས་ཆོས་ཀྱི་ཨ་ནི་བཀའ་ཁྲིམས་འདི་གའི་ཚང་མ་སྲུང་སྟངས་འདིའི་ཐོག་ལ་ཡར་ལེགས་བཅོས་གནང་ཡ་རེད། དོན་ཚན་གསུམ་པ་དེ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་གི་ལས་བྱེད་ཚོས་ཨ་ནི་འཛིན་སྐྱོང་གི་ཨ་ནི་ཅིག་བྱེད་སྒོ་རྣམ་གཞག་གི་ཐོག་ལ་ཡང་སྔོན་ལ་ནོར་འཁྲུལ་ཤོར་བ་དེ་གའི་ཚང་མ་ཡོ་བསྲང་བྱེད་པའི་ཐོག་ནས་ཨ་ནི་ཡར་རྒྱས་ག་འདྲས་གཏང་དགོས་ཀྱི་ཡོད་པ་རེད། དོན་ཚན་བཞི་པ་འདྲ་བོ་ཡིན་པ་ཡིན་ན་ཅིག་བདེ་སྲུང་གི་ཐོག་ནས་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ལ་ཨ་ནི་དམག་གི་ཨ་ནི་ཅིག་སྟོབས་ཤུགས་ཆེ་རུ་བཏང་པའི་ཐོག་ནས་ཨ་ནི་ཅིག་འཛིན་སྐྱོང་དམག་ཤུགས་ཆེ་རུ་བཏང་པའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་བདེ་སྲུང་ལ་ཡ་ཨ་ནི་ཅིག་ཐུགས་འགན་ག་འདྲས་བཞེས་དགོས་ཀྱི་ཡོད་པའི་ཐོག་ལ་རེད། དོན་ཚན་ལྔ་པ་འདྲ་བོ་ཆ་བཞག་པ་ཡིན་ན་དཔལ་འབྱོར་ཡར་རྒྱས་བཏང་པའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་འཛམ་གླིང་ནང་ལ་ཡ་ཨ་ནི་ཅིག་ངོས་འཛིན་ཐུབ་པའི་རྒྱལ་ཁབ་དཔལ་འབྱོར་གྱི་ཐོག་ནས་བཟོ་སྟངས་རེད། དེ་འདྲའི་གི་ཨ་ནི་ཅིག་དོན་ཚན་ལྔ་བཏོན་པའི་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་ལེགས་བཅོས་གནང་ཡས་ཀྱི་ཨ་ནི་ཅིག་དགོངས་པ་ཅིག་གསལ་བསྒྲགས་བྱས་པའི་ཉིན་མོ་ཅིག་རེད་བ། དེ་ཡང་ཅིག་ང་ཚོ་ཚང་མས་མགོ་ཚོས་དགོས་ཡ་གལ་ཆེན་པོ་རེད་མ་ཞུ། ཡང་འདི་རང་བཙན་ཉིན་མོ་ཅིག་གསལ་བསྒྲགས་བྱས་པའི་ཉིན་མོ་རེད་ཟེར་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ཡང་ཅིག་བོད་དེ་ཉི་མ་དེ་རིང་ནས་ང་ཚོ་བོད་རང་བཙན་ཡིན་ལབ་གསལ་བསྒྲགས་བྱས་པའི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་དེ་འདྲའི་ཁྱོན་ནས་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་གལ་སྲིད་ཡང་ཅིག་དོ་སྣང་གནང་ཡ་དང་དེ་འདྲའི་འདོད་པ་ཡོད་པ་ཡིན་ན། དེ་རིང་སྦུག་དམ་རྩ་ཚིག་ལྔ་དེ་ག་རེ་ག་རེ་ཡིན་པ་དེ་ཨ་ནི་རྣམ་པ་ཚོས་དོ་སྣང་གནང་དང་གཞི་ནས་མཁྱེན་གྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།